སངས་རྒྱས་ཆོས་ལ་མོས་པ་ལ་ཨ་ཀྱེ་ཞིང་སོགས་ཀྱི་པ་ལ། སངས་རྒྱས་ཆོས་ལ་མོས་པ་ལ། ཨ་ཀྱེ་ཞིང་སོགས་ཀྱི་པ་ལ། སངས་རྒྱས་ཆོས་ལ་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ང་ཚོ་སློབ་གསོ་ཞུས་ན་ད་རིང་ཡང་མུ་མཐུད་ནས་བགྲོ་གླེང་ཞུས་ཡོད་པ། ཁྱོད་རང་ཚར་བ་དེ་དལ་འབྱོར་དང་འདིའི་སྐོར་ལ་ཡང་ཚར་བ་རེད་ག་ས། རོ་དལ་འབྱོར་དང་འཁོར་བའི་སྡུག་བསྔལ། དེ་གཉིས་སྐོར་ལ་ཡང་ང་ཚོ་བགྲོ་གླེང་ཟིན་པ་རེད། ད་དེ་རིང་དེ་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་གཉིས་སྐོར་ལ་ཡང་ཨ་ནི་འདི་ང་ག་ས་དབང་ཕྱུག་བླ་མ་ལགས་དང་ཕུན་ཚོགས་ལགས་གཉིས་བགྲོ་གླེང་གནང་ཡོད་པ། ད་ལྟ་འདི་སུ་རེད། དང་པོ་ཕུན་ཚོགས་ལགས་དབང་ཕྱུག་བླ་མ་ལགས་པ། ཨ་ནི་དབང་ཕྱུག་བླ་མ་ལགས་དབང་ཕྱུག་བླ་མ་ལགས། ལགས། ཞི་ལགས་དང་གཙོ་སྐྱོང་བ་བཅས་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་ཚོ་དེ་ཞི་ལགས་དང་གཙོ་སྐྱོང་བའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཨ་ནི་དགེ་བཤེས་ལགས་ཁོང་གིས་གློག་ཀླད་ནང་ལ་བཅུག་ཡས་དང་ཨ་ནི་མོ་བལ་ནང་ལ་བཞག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དུང་ད་ཡང་གི་ཞུ་ཡས་སྐབས་སུ་ངོ་སྤྲོད་དང་ཨ་ནི་དེ་མང་པོ་ཅིག་ཡོང་སྲིད་མེད་འདུག་དེ་སོང་ཙང་འདི་ལ་དང་པོ་བོད་དང་ནི་དེ་དགོངས་པ་དེ་འདྲ་ཡོད་རེད་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐད་འབོད་གནང་ཐུབ་ཡོད་ན་ག་རེ་གནང་ཐུབ་ཡོད་ན། ཡང་། འདི། ཧེ་ལོ། ལོ་ལོ། ཕལ་ཆེར་ད་སླེབས་ཡོད་ཟེར་འདུག་ཁོང་ཁོ་རེ་ཕལ་ཆེར་ནང་སླེབས་ཡོད་ཟེར། ལགས་སེ། ཨ་ནི། ད་ལྟའི་ངས་ཞུ་ཡས་དེ་ཚེ་ལ་ལོང་མེད་པའམ་འཆི་བ་མི་རྟག་པ་སྒོམ་གང་ཐུབ་བཏང་དགོས་རེད་ཟེར་ཞུ་ཡས་དེ་ཡིན། དེ་ལ་ད་ཁ་པར་རྣམ་པ་དེ་རིགས་ང་བཤད་དགོས་ན་རྣམ་པ་གསུམ་ནང་ལ་ཡོད་ནས་ཞུ་ཡས་ཡིན་ཞུ་ཡས་ཡིན། དང་པོ་དེ་ལ་ཚིགས་བཅད་ཀྱི་སྐོར། ཚིག་ལྟ་ཅིག་གི་བཤད་པའི་ཐུང་ཐུང་རེ་དང་ཨ་ནི་དེའི་རྗེས་ལ་སྡེ་ཚན་རེ་དང་ཨ་ནི་དེའི་རྗེས་ལ་དགེ་སྐྱོན་དེ་ག་རེ་ཡོད་པ་ཅིག་མ་ཞུ་ཡིན་ཞུ་ཡིན། ད་དང་པོ་ཚིགས་བཅད་ལ་ད་འཆི་བ་ཟེར་གྱི་འདུག་ག་རེ་བསམ་པ། ད་འཆི་བ་ཟེར་དེ་ནི་སྲོག་གི་བ་པོ་འགག་པའམ་ཤི་བ་ལ་ཟེར། ད་ཤི་བ་དང་འཆི་བ་དང་དེ་ཟེར་ཡོད་རེད། ཨ་ནི་འཆི་བའི་རྒྱུ་དེ་ག་རེ་བྱེད་པ་ཡིན་དགོས་རེད། འཆི་བའི་རྒྱུ་དེ་ལ་ནི་གསུམ་ཡོད་ཀྱི་སྐོར་ཆགས་དགོས་རེད། འཆི་བ་འཆི་བའི་དང་པོ་ཨ་ནི་དེ་ལ་ཚེ་ ག་རེ་བྱས་ནས་གཅིག་པ་ཟེར་ན་ཚེ་རྫོགས་པ་དང་ཨ་ནི་ཁོང་རྫོགས་པ་དང་ལས་ཟད་པ། དེ་གསུམ་འཛོམས་བྱས་ཨ་ནི་འཆི་བ་དེ་ཤི་ཡས་ཀྱི་གཞན་ལ་ཆགས་ཡོད་རེད། ད་ཡང་འདི་ལ་ནི་དེ་ད་མང་པོ་ཆོས་མང་པོ་ཞིག་འདུག་ཨ་ནི། ད་ལྟ་ཡང་མ་བྱས་ལ་བྱས་ལ་ཟེར་ན་དུས་ཚོད་དེ་བྱུང་སོང་ན་མ་བྱས་ཡིན། ད་བསོད་ནམས་ཟེར་ན་བསོད་ནམས་ཟེར་ན་གོ་མའི་ཚིག་ཙམ་མ་ད། ད་གོང་དུ་ཚིགས་བཅད་ཆེན་མོ་ནས་མར་ཅིག་བཏུས་བྱ་དུས་ཙམ་པ་བསོད་ཟེར་དུས་ཙམ་པ་བཟང་པོ་ཡང་ལེགས་པོ་གསར་པ་དེ་འདྲས་ཅིག་ཏུ་ཡིད་འོང་གསོས་པ་དེ་འདྲས་ཅིག་ལ་བསོད་ཟེར་གྱི་ཡོད་རེད། ནམ་ཟེར་དུས་ཙམ་པ་ནམ་གྱི་དོན། ད་ལག་པས་ཁྱེར་བྱས། དེ་ལ་ནམ་ཟེར་གྱི་ཡོད་རེད། ཨ་ནི་ད་བསོད་ནམས་ཟེར་ནས་ཚིག་དེ་ག་འདྲ་བྱས་ཏེ་བྱུང་བ་རེད་ཟེར་ན། ཨ་ནི་དད་ལྡན་གྱི་ཟས་བསོད་ནམས་ཕུལ་བ་དེ་དེ་ཉིད་ཕྱག་ཏུ་བསྣམས་ཏེ་ཕེབས་པ་ལ་བསོད་ནམས་ཟེར། ད་དེ་བསོད་ནམས་ཟེར་ནས་མིང་དེ་ག་འདྲ་བྱུང་བ་རེད་ཟེར་ན་དེ་ཅིག་དེ་ཁུངས་ལ་དེ་ཞུ་ཡོད། ད་བསོད་ནམས་ཟེར་དུས་ཙམ་པ་ད་དེ་ད་དད་པ་བྱེད་མཁན་ཅིག་གིས་ཨ་ནི་ཕྱག་ཏུ་ཨ་ནི་ཅིག་དེ་ཟས་གསོལ་བ་དེ་འདྲ་ག་རེ་ཟས་ཞིམ་པོ་དེ་འདྲ་ཞིག་ཕྱག་ཏུ་བསྣམས་བྱས་ཕེབས་ཡོང་དུས་ཙམ་པ། ཨ་ནི་དེ་འདྲ་ནི་བསོད་ནམས་ཀྱི་མིང་བཏགས་པས། ད་དེ་སྤྱིར་བཏང་དུ་བསོད་ནམས་ཀྱི་དེ་འདྲ་དེ་མིང་དེ་གི་ད་ཅིག་གོ་ད་ཆགས་པའི་ལོ་རྒྱུས་ད་ཅིག་ཞུ་གི་ཡོད། ད་ཡང་བསོད་ནམས་དེ་དེ་ལ་ཡང་དེ་མིན་དུ་བཟོ་ད་གང་དེ་སྟོང་ཉིད་བསོད་ནམས་དང་དེ་གསུམ་མ་བྱས་མིང་མང་པོ་བཏགས་པ་ཡང་དེ་ཚང་མ་དེ་ནང་ལ་ད་ཡོད་ད་ཁག་པོ་རེད་བ། ད་རིན་ཆེན་ཕྲེང་བ་རྒྱ་ཆེར་བཤད་པ་ལས། ངན་སོང་ལས་སྲུང་ཞིང་སྐྱོབ་པ་ནི་བསོད་ནམས། ད་ངན་སོང་ནས་མར་ད་སྲུང་བྱས་ད་སྐྱོབ་སྐྱོབ་དེ་ལ་རེད། ད་བསོད་ནམས་ཟེར་བ་རེད་ཟེར་གྱི་འདུག་འདི་ནང་ལ་དེ་འདུག་ད་འཆི་བ་མི་རྟག་པ་ཟེར་ནས་ག་རེ་ཟེར་གྱི་རེད་ཟེར་ན། མི་རྟག་པ་ཟེར་ནས་ལ་བཅོམ་ལྡན་འདས་ལ་ཞིང་ཞིང་དུ་ད་དེ་ཚོ་མྱ་ངན་ལས་འདའ་ག་རོགས་ནི་ཞལ་ཆེམས་ཐོག་གསུངས་པ་ལ་ནི་འདུས་བྱས་ཐམས་ཅད་མི་རྟག་པ་རེད། ད་དེ་དེའི་ཚུལ་ལ་ཁ་ད་ཁ་བ་ཁ་ད་ཕྱག་རྒྱ་བཞི་གསུངས་ནང་འདི་ང་འདུས་བྱས་ཐམས་ཅད་མི་རྟག་པ་ཞེས་གསུངས་ཡོད་རེད། ད་འདུས་བྱས་ཚང་མ་མི་རྟག་པ་ཟེར་དུས་ཙམ་པ་ཨ་ནི་ད་རྒྱུ་རྐྱེན་གྱིས་སྐྱེས་པའི་འཛོམས་ཀྱི་དེ་འདྲ་དེ་བཟོས་བཞག་པའི་ད་ཆོས་ག་རེ་ཡིན་ན་ཡང་ད་དེ་ཚང་མ་ནི་མི་རྟག་པ་རེད་ཟེར་གསུངས་ཡོད་རེད། ད་དེ་དེ་བྱས་དང་། འདི་ཚོགས་ཤིང་། ཨ་ནི་འཇིག་པའི་བདག་ཉིད་ཡིན། ཨ་ནི་དེའི་དཔེ་མཚོན། ད་མི་རྟག་པའི་དཔེ་མཚོན་དེ་ལ་ནི་ཟིལ་པ་དང་སྟོན་ཀའི་སྤྲིན་དང་གློག་སོགས་ཡིན། ཨ་ནི་ཟིལ་པ་ནི་ཞོགས་པ་ཤུགས་ཙམ་ཤུགས་ཙམ་ལས་ཉི་མ་ཤར་ཚེ་ཡལ་ནས་འགྲོ་བ་སྤྲིན་པ་ལྟ་བུ་བཞིན་ནོ། ད་དེ་འདྲ་ཞིག་བྱས། ད་མི་རྟག་པ་ཟེར་དེ་ལ་ནི་ཕྲ་རགས་གཉིས་ཕྱེ་ཡོད་པ་རེད། ཨ་ནི་ཕྲ་བ་དེ་ད་ནི་དུས་ཀྱི་ད་ནི་དེའི་མི་རྟག་པ་ཨ་ནི་ད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བ་ད་ནི་ད་དེ་ད་དུས་ཚོད་མ་སོང་དེ་ད་རྒྱ་དང་སྐར་མ་ཁ་ཐུབ་པ་དེ་འདྲ་ཡིན་པ་ད་ད་ལྟ་དེ་རྒྱ་དང་སྐར་མ་14་15་ཕྱིན་འགྲོ་བ་ནི་ཏག་ཏག་ལ་དུས་འགྲོ་ལ་དེའི་མི་རྟག་པ་དེ་ཕྲ་བ་དེ་རེད། མི་རྟག་པ་རགས་པ་དང་རྒྱུན་གྱི་མི་རྟག་པ་ལ་གོ་ཐུབ་འདུག་ད་རྒྱུན་གྱི་མི་རྟག་པ་ལ་གོ་ཐུབ་འདི་ད་ཧ་གོ་མི་འདུག་ཨ་ནི་ད་རྗེས་ལ་དེ་ག་ལ་གོ་མི་འདུག་མ་ཅིག་ཞུས་ཆོག་པ་ཞུ་ན་ཞུས་ཡིན། ད་ཚེ་ལ་ལོང་མེད་པ་ཟེར་ན་ག་རེ་ཟེར་ན། ད་ཚེ་འདིའི་བྱ་བཞག་གཙོ་བོ་ཙམ་དུ་ང་རང་འདི་ཉན་ད་ལོ། རྒྱུ་ནོར་ལོངས་སྤྱོད་དང་འདྲ་མིན་གྱི་ཐོག་ལ་མགོ་འཁོར་ཏེ་ཚེ་ལོང་མེད་པར་མྱུར་དུ་འཇིག་ནས་འཆི་བར་འགྲོ་བ་ལ་ད་ལོང་མེད་པ་ཟེར་གི། ད་ང་ཚོ་མ་ད་འདི་གཙོ་བོ་ཙམ་དུ་ལ་ཅི་ར་ད་མགོ་འཁོར་ཏེ་ཨ་ནི་ཆོས་བྱེད་ལོང་མེད་མཁན་ཞིག་ཡོད་པ་ལ་ད་ལས་ཀ་ལ་མགོ་འཁོར་ན་ད་གཟོད་མགོ་འཁོར་འཁོར་བྱས་ད་གཟོད་ལྷག་མ་མེད་དུས་ཙམ་པ་དེ་ལ་ཨ་ནི་ཚེ་ལ་ལོང་མེད་པ་ཟེར་བྱས་ཆོས་བྱེད་ལོང་མེད་པ་དེ་ལ་ཨ་ནི་སུ་རེ་ཞུ་བ་རེད་ཡིན། ད་དེའི་རྗེས་ལ་ནི་གུང་ཐང་རྗེ་གུང་ཐང་འཇམ་དབྱངས་འཇམ་དབྱངས་ཀྱིས་ཅིག་གསུངས་ཡོད་རེད། ད་འདི་དེ་ད་ཉམས་ལེན་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ངང་ལ་20་ཐལ། མ་བྱུང་མ་བྱུང་ཟེར་གྱི་བཅུ་ལྷག་ཐལ། མི་ཚེ་སྟོང་ཟད་ཟད་པའི་རྣམ་ཐར་ཡིན་ནོ་ཟེར་གྱི་དེ་གུང་ཐང་ལས་གསུངས་ཡོད་རེད། ད་དེ་ཚེ་ན་ད་ང་སུ་ཡིན་ན་མིན་ན་ད་ལོ་15་20་ཅིག་གི་སྐབས་སུ་ད་ནི་ད་ཉ་ཅིག་ད་ཆོས་ཅིག་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་སུ་ཡང་དྲན་པ་རེ་ཡིན་པ་རེད་ན་ནི་དེ་དེའི་དུས་ཚོད་དེ་20་ཙམ་ཕྱིན་པ་རེད། ད་ཁོ་20་ཕྱིན་ཙམ་པ་ད་30་35་ཕྱིན་སོང་ཨ། ཨ་ནི་ད་བྱེད་དོ་བྱེད་དོ་ཟེར་20་ད་ ད་30་ནས་ད་ད་22་24་ཟིན་ད་82་ཕྱིན་སོང་ན། ད་ང་40་50་ཕྱིན་ཚར་སོང་། ད་མ་བྱུང་མ་བྱུང་ཟེར་ཅིག་བཅུ་ལྷག་ཅིག་ཕྱིན་སོང་། ད་བྱུང་མ་སོང་། ད་ནི་བྱས་བྱས་རག་མ་སོང་རག་མ་སོང་ཟེར་བྱས་ནི་ལོ་10་ཙམ་ཕྱིན་དུས་ཙམ་པ། ད་ལོ་50་ཅིག་60་ཅིག་ཕྱིན་དུས་ཙམ་པ་ད་མི་ཚེ་འདི་ལ། ད་ང་ཚོའི་ཨ་ཞང་ཚ་འགྲོ་ཡ་ཡོད་ཚེ་ཚར་བ་ནི་དེ་ཙམ་མི་ཚེ་འདི་ད་ཅིག་དེ་སྟོང་ཟད་བྱས་བྱས་ནི་ཆོས་བྱས་རེ་གས་རག་ཡ་མ་རེད། དེ་ཅིག་ཞུ་ཡ་ཡིན། ད་འཆི་བ་མི་རྟག་པ་ཇི་ལྟར་བསམ་དགོས། ད་འཆི་བ་མི་རྟག་པ་བསམ་ག་འདྲ་བསམ་དགོས་ཟེར་ན། ད་འདི་ན་དལ་འབྱོར་རྙེད་དཀའ་བ་ཤེས་པའི་ངེས་པ་ཐོབ་པ། དལ་འབྱོར་འདི་ནི་གནས་སྐབས་མངོན་མཐོ་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པས་ན་དོན་ཆེ་བ་དང་། གལ་སྲིད་ལུས་རྟེན་འདི་ནས་ལམ་སྣ་མ་ཟིན་ན་འཁོར་བ་འདི་རུ་གནས་ཚེ་གང་དུ་སྐྱེ་ཡང་སྡུག་བསྔལ་གྱི་རང་བཞིན་ཟེར་བློ་དང་བཅས་པ་དགོས། དལ་འབྱོར་འདི་ད་རྙེད་དཀའ་བ། དལ་འབྱོར་རྙེད་དཀའ་བ་འདི་ད་འདི། ད་སྔོན་མ་ཀ་བཀྲ་ཤིས་ལགས་ཀྱིས་རྒྱས་ཀྱི་རྒྱས་པ་གསུངས་ཡོད་རེད། ཨ་ནི་གས་ཞུ་མ་དགོས་པ་བྱས། ཨ་ནི་འདི་ད་ལྟ་འདི་ང་རང་ཚོའི་ད་འདི་དལ་འབྱོར་འདི་ནས་ད་གཅིག་ད་གཅིག་ད་ལམ་སྣ་ཟིན་པ་ད་ཅིག་ཐག་ཆོད་པ་ད་ཅིག་མ་སོང་ན་ནི་དེ་མ་ད་ཅིག་དེ་ང་རང་ཚོའི་མི་ཅིག་མི་ཚེ་ད་ལྟ་མི་དེ་ཐོབ་ད་དཀོན་པོ་ཞེ་དྲག་རེད། དེ་སོང་ཙང་ནི་དམ་ཚིག་དེ་ལ་ད་ལམ་སྣ་ཟིན་པ་དེ་ཐག་ཆོད་པ་རེད་ཅིག་ད་དེ་གནང་དགོས་ཡོད་རེད་ཟེར་ཅིག་བྱས་ཡིན། ད་དེ་ནང་ལ་ད་ཨ་མ་ང་ཚོས་ད་དེ། ལགས་ཀྱིས་མར་གསུངས་ཡོད་རེད། ད་འདི་ནང་ལ་ད་དེ་ལམ་རིམ་པ་གསུམ། ལམ་རིམ་ནས་གསུངས་པའི་འཆི་བ་དགུ་ཕྲུགས་བསམ་པ་ཟེར་འདི་ལ། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་པར་བསམ་པ། ད་དེ་ལམ་རིམ་ནས་གསུངས་པའི་འཆི་བ་དགུ་ཕྲུགས་གསུངས་པའི་ད་དགུ་ཚན་འཆི་བ་དགུ་ཚན་ཅིག་ཏུ་ད་གསུངས་བཞག་རྒྱུ་དེ་རེད། དང་པོ་ལ། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་ཟློག་ཏུ་མེད་པ། དེ་ལ་ནོམ་པ་མེད་ཅིང་འདྲིས་བྱེད་བར་མ་ཆད་པར་དུ། དེ་ལ་ནོམ་པ་མེད་ཅིང་འདྲིས་བྱེད་བར་མ་ཆད་དུ་ཡོད་ལ། གསོན་པའི་ཚེ་ཆོས་བྱ་ལོང་མེད་པ་ངེས་པ་གྱིས། ད་དེ་འཆི་རྐྱེན་དེ་ད་ག་འདྲ་རང་འཆི་རྐྱེན་དེ་ག་འདྲ་ཡོང་དེ་ད་རྐྱེན་གང་གིས་ཡང་ཟློག་པ་ཡོད་མ་རེད། ད་འཆི་རྐྱེན་ཨ་ནི་ཚེ་ལ་ནི་ང་ཚོས་སྣོན་འཕྲི་བྱས་ད་ཐེམ་པ་རྒྱག་ཡ་དང་ཨ་ནི་མར་ཐེམ་པ་རྒྱག་ཡ་ཡོད་མ་རེད། ཨ་ནི་དེ་ཐུང་ད་པ་ཉུང་དུ་ཉུང་དུ་འགྲོ་བ་རེད། ཨ་ནི་གསོན་པའི་ཚེ་ཨ་ནི་ཆོས་བྱ་ལོང་ཡང་མེད་པ་བྱས་བྱས་ད་ང་ཚོ་སྔོན་ལ་ཕྱིན་འགྱོ་དེ་དེ་ད་དེ། ལོང་མེད་པ་དེ་བྱ་དགོས་པ་རེད། ད་ང་ཚོ་ང་རང་ཚོའི་ལྟ་སྒོམ་གཏམ་གསུམ་ལ་གོ་གོ་བྱས་ནས་ཆོས་ལ་བྱ་ལོང་མེད་པ་བྱ་ལོང་མེད་པ་བྱེད་དགོས་པ་རེད། གཉིས་པ་ཚེ་ལ་ངེས་པ་མེད་པ་འཆི་བའི་རྐྱེན་མང་ཞིང་གསོན་པའི་རྐྱེན་ཉུང་ཞིང་ནམ་འཆི་ངེས་པ་གཏན་ནས་མེད། གསུམ་པ་ལུས་ལོངས་སྤྱོད་གཉེན་གོ་ས་སྤོབས་པའི་དཔུང་བཙན་པོའི་གཞི་མཛེས་པའི་གཟུགས་བོད་ས་གབ་ས་སྐྱབས་དང་མགོན་སྨན་པའི་རྒྱལ་པོ། དངོས་སུ་ཕེབས་ཀྱང་ཕྱི་བཤོལ་མི་སྟེར། ད་སུ་འདྲ་ཅིག་ཕེབས་རེད་ཡིན་ན་སྨན་པའི་རྒྱལ་པོ་ཕེབས་རེད་ཡིན་ན་ཨ་ནི་ད་དེ་ཕྱི་བཤོལ་དེ་བྱས་ཏེ་བཤོལ་བ་ད་དེ་སྐྱོབ་ཐུབ་ཀྱི་ཡོད་མ་རེད། དཔེ་མཚོན་ནི་ད་དེ་དཔེ་མཚོན་དེ་ད་ཅིག་དེ་ཅིག་དེ་རེད་ད་ལོ་རྒྱུས་རེད་ཅིག་བདག་ཅག་གི་སྟོན་པ་ཞལ་བཞུགས་པའི་སྐབས་ཤིག་ལ་ཤཱཀྱའི་དམག་བྱུང་སྟེ་སྲོག་སྐྱབས་ཞུ་བའི་ཞུ་མི་ཡང་དམག་གསུམ་བཅས་གྲོངས་ནས་སོང་། བོད་རྒྱལ་ཁྲི་སྲོང་བཙན་མོ་སློབ་དཔོན་རིན་པོ་ཆེའི་སྐུ་པང་དུ་བཞུགས། ད་འདི་སྔོན་མ་སྟོན་པ་བདག་ཅག་ཤཱཀྱ་ཐུབ་པ་མཉམ་མེད་ཤཱཀྱ་ཐུབ་པ་ཞལ་བཞུགས་པའི་སྐབས་སུ་ཨ་ནི་ཤཱཀྱའི་དམག་བྱུང་བྱས་ཨ་ནི་སྲོག་སྐྱོབ་ཆེད་དུ་མི་ཁ་ཤས་ཤིག་ད་ག་ཚོད་ཅིག་ཕེབས་ན་གཉིས་གསུམ་ག་ཚོད་ཅིག་ཕེབས་ན་དེ་འདྲ་ཅིག་ཕེབས་བྱས་ད་སྲོག་སྐྱོབ་གནང་ནས་ཞེས་ཞུས་པ་རེད། བཅོམ་ལྡན་འདས་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཁོང་ཚོ་ཨ་ནི་དེ་ལྷུང་བཟེད་འོག་ཏུ་བཞག་པ་རེད། ཨ་ནི་བཞག་དང་བྱས་ཨ་ནི་དེ་ལ་ད་དམག་དེ་ད་མཚམས་ཆད་དུས་ཙམ་པ་ཨ་ནི་དེ་ཙམ་པ་ཨ་ནི་ལྷུང་བཟེད་ནང་ད་ཁོ་ད་ག་འདྲ་བྱས་བྱས་ན་གྲོངས་ནས་བསྡད་ཡོད་རེད། ད་ལྟ་དེ་གཅིག་དེ་ཁྲི་སྲོང་ལྡེ་བཙན་གྱི་སྲས་མོ་ཨ་ནི་གུ་རུ་རིན་པོ་ཆེ་ཕར་ཕེབས་དུས་ཙམ་ཕེབས་དུས་ཙམ་པ་དེ་དུས་ཙམ་པ་ཨ་ནི་ད་སྙུང་བྱས་ཨ་ནི་གུ་རུ་རིན་པོ་ཆེ་སྐུ་པང་དུ་ཨ་ནི་སྲས་མོ་དེ་གྲོངས་པ་རེད། བྱས་ཙང་ད་ཁོ་རང་ཚོ་ད་སྐྱེ་འཆི་ལ་རང་དབང་ཐོབ་པའི་དོན་དུ་ད་བར་མ་དེ་ཚོས་ད་གས་ད་ཤི་དུས་ཙམ་པ་སུ་གས་གནང་ཐུབ་ཡོད་མ་རེད། ད་ཤི་ཡ་རང་རེད་ཤག་ད་འདི་ནང་ལ་ད་ རེད་ས་དང་ད་གབ་ས་དང་ཟེར་འདུག་ད་ང་ལ་ཡིན་གྱི་འདུག་པ། ད་དེ་ཡི་གཅིག་དེ་ཞུ་གི་ཡོད་ལུང་། ད་ཐག་བཅད་པ་གསུམ། ངེས་པར་འཆི་བ་མཐོང་གྲོལ་བ་ཤེས་གྲོལ་བ་ཐག་བཅད་པ། ནམ་འཆི་ངེས་མེད་གསུམ་པའི་སྒོ་ནས་ད་ལྟ་འདི་ཆོས་བྱེད་དགོས་པ་ཐག་བཅད་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་པ་བསམ་པའི་སྒོ་ནས་ཆོས་ཁོ་ན་བྱེད་པ་ཐག་བཅད་པ། ད་འདི་ཆོས་བྱ་དགོས་རེད་གསུང་ངེས་ཤིག་ད་དེ་ཅི་རེད། ད་འཆི་བའི་སྐབས་སྡུག་བསྔལ་ག་ཚོད་ཡོད་རེད་ཟེར་ན། ད་འཆི་བའི་སྐབས་སུ་སྡུག་བསྔལ་ལྔ་ཡོད་རེད། ལོངས་སྤྱོད་དང་བྲལ་བ། འཁོར་གཡོག་དང་བྲལ་བ། གཉེན་དྲུང་དང་བྲལ་བ། ལུས་དང་བྲལ་བ། འཆི་བའི་ཚེ་སྡུག་བསྔལ་དང་ཡིད་མི་བདེ་བ་དྲག་པོ་ཡོང་། ད་ང་རང་ཚོས་ད་འཆི་དུས་ཙམ་པ་ནི་དེ་ད་ལུས་ལོངས་སྤྱོད། ད་ལོངས་སྤྱོད་ག་ཚོད་ད་ཕྱུག་པོ་ཡིན་ན་རེད། ད་རྒྱགས་པོ་ཡིན་ན་རེད། ད་དེ་ཚོ་ཚང་མ་ད་བཞག་བྱས་འགྲོ་བ་རེད་བ། རྒྱགས་པོ་སྲིད་དེ་བཞག་བྱས་འགྲོ་བ་རེད། ད་སྤྲང་པོ་ཡིན་ན་སྤྲང་པོ་རྒྱུག་པ་བཞག་བྱས་འགྲོ་བ་རེད། སྤྲང་རྒྱུག་ད་ང་ཚོ་ད་འཁོར་དང་གཉེན། འཁོར་དང་གཡོག་ད་ང་ཚོ་ད་ཡོད་མ་རེད། ད་གཉེན་དྲུང་དེ་ཚོ་མ་ད་དེ་ཚོ་ང་ཚོ་དེ་སྤུན་སྤུན་ཀྱག་རེད། བཟའ་མི་ནང་ཚང་རེད། ཕ་མ་བུ་ཕྲུག་རེད། ད་དེ་ཚོ་ཚང་མ་བྲལ་བྱས་འགྲོ་རེད། ཨ་ནི་ལུས་དང་བྲལ་བ། ད་ལུས་ཟེར་ཙམ་པ་ད་ལུས་དེ་ང་ཚོ་ད་གང་གི་ནང་ནས་ད་གཅེས་ཤོས་འདྲ་ཅིག་ད་རེད་བ། ད་དེ་ཡང་ད་གཡུག་བྱས་བྱས་ད་འགྲོ་རེད། འཆི་བའི་ཚེ་སྡུག་བསྔལ་དང་ཡིད་མི་བདེ་བ་དྲག་པོ་ཡོང་། ད་དེའི་སྐབས་སུ་ད་ཡིད་མི་བདེ་བ་ད་སྡུག་བསྔལ་དངོས་གནས་དྲག་པོ་ཅིག་ད་སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོད་ས་རེད་དོ། འདི་ཡོང་གི་རེད། ད་འཇམ་མགོན་ཀོ་རུ་ཡོན་ཏན་རྒྱ་མཚོའི་ལམ་རིམ་རྣམ་གསུམ། སྐལ་བཟང་ཐར་པའི་འཇུག་ངོགས་ནང་ལ་ཨ་ནི་དེ་ད་ཆོས་མི་རྟག་པ་དེ་མ་བསམ་པ་དེ་ཡིན་ན་ད་སྐྱོན་ག་རེ་ཡོད་རེད། ད་སྐྱོན་དེ་ད་ཞུ་གི་ཡོད་རེད། རྗེ་རིན་པོ་ཆེ་ཞལ་ནས་འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས་དང་འདི་ལ་ཡང་ད་གཟོད་མཐར་འཆི་བ་ཞིག་ཡོང་སྙམ་པ་ནི་ཀུན་ལ་འགྱོད་ཀྱང་ཉི་མ་དེ་རིང་ད། ཉི་མ་དེ་རིང་ཡང་མི་སྐྱིད། དེ་རིང་ཡང་མི་སྐྱིད་སྙམ་དུ་བློས་མི་འཆི་བའི་ཕྱོགས་འཛིན་པ་ནི། འཆི་ཁར་མ་ཐུན་བར་ལ་འོང་ཞིང་དེ་གཉེན་པོ་ཡིད་ལ་མ་བྱས་པ་དེ་ལྟ་བུའི་བློ་དེ་བསྒྲིམས་ན་ཚེ་འདི་འདོད་པའི་བློ་སྐྱེས་ནས་དེ་རིང་དེའི་རིང་ལ་འདི་དང་འདི་དགོས་སོ་ཞེས་ཚེ་འདི་ཙམ་གྱིས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་འབའ་ཞིག་ལ་སེམས་སེམས་ནས་འཇིག་རྟེན་ཕྱི་མ་དང་ཐར་པ་ཐམས་ཅད་མཁྱེན་པ་དང་སོགས་པའི་དོན་ཆེན་པོ་དག་ལ་རྣམ་པར་དཔྱོད་པའི་བློ་མི་སྐྱེ་བས་ཆོས་ལ་འཇུག་པའི་བློ་སྐྱེ་རེ་མི་སྟེར་ལ། བརྒྱ་ལ་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པ་བྱས་ཀྱང་ཚེ་འདི་བ་ཙམ་གྱི་ཆེད་དུ་སོང་ནས་དགེ་བ་ཅི་བྱས་ཀྱང་མཐུ་ཆུང་ཞིང་དེ་ཡང་ཉེས་སྤྱོད་སྡིག་ལྟུང་དང་འབྲེལ་བར་འཇུག་པ་ངན་འགྲོའི་རྒྱུ་དང་མ་བྲལ་བར་དཀོན་ཏེ། གང་དུ་འཇིག་རྟེན་ཕྱི་མ་དང་ཕྱི་མ་ལ་དམིགས་ནས་སྒྲུབ་ཏུ་བཅུག་ཀྱང་ཕྱི་ནས་རིམ་གྱིས་འགྲུབ་བོ་སྙམ་པའི་ཕྱི་བཤོལ་གྱི་ལེ་ལོ་འགོག་མི་ནུས་ཤིང་གཉིད་རྨུགས་དང་བྲལ་བདེ་མོའི་གཏམ་དང་། བདེ་མོའི་གཏམ། བདེ་མོའི་གཏམ་དང་བཟའ་བཏུང་སོགས་ལ་རྣམ་གཡེང་གིས་དུས་འདའ་བས་བརྩོན་པ་ཆེན་པོས་ཚུལ་བཞིན་དུ་སྒྲུབ་པ་མི་ཡོང་། ཚུལ་བཞིན་དུ་སྒྲུབ་པ་མི་ཡོང་བ་དེ་ཙམ་དུ་མ་ཟད་དེའི་ཕུན་ཚོགས་ཁུར་བླངས་པས་ཉོན་མོངས་དང་དེ་དང་དུ་ཉེས་སྤྱོད་རྣམས་ཇེ་རྒྱས་སུ་སོང་ནས་ཆོས་ཀྱི་བདེ་སྐྱིད་ལ་རྒྱབ་ཏུ་ཕྱོགས་ཏེ་ངན་སོང་དུ་འཁྲིད་པར་བྱེད་པ་ལས་མ་རུང་། ད་འདིའི་ནང་ལ་ད་ག་རེ་ག་རེ་གསུངས་པ་རེད་ཟེར་ན། ད་དཔེར་ན་ད་ང་ཚོ་འཆི་གི་ད་ཤི་མ་རེད་ཤི་མ་རེད་བསམ་བྱས། ད་དེ་ཤི་གི་མ་རེད་ཤི་གི་མ་རེད་ཟེར་ཏེ། ད་མི་ཚང་མ་ལ་ད་ཡོད་རེད་ཟེར། ད་དེ་རིང་ཡང་ཤི་གི་མ་རེད། སང་ཉིན་ཡང་ཤི་གི་མ་རེད། ཤི་མ་རེད་ཟེར་ཏེ་འདི་འདྲ་ཟེར་ལེ་ལོ་ད་བྱས་བྱས་ཕྱིན་ཕྱིན་དུས་ཙམ་པ་ཨ་ནི་ཆོས་དེ་ཡག་པོ་སྤུས་དག་པོ་ཅིག་ཡོང་གི་མ་རེད། ད་ཆོས་དེ་བྱས་པ་རེད། ཡིན་ན་ཡང་ན་ཁོ་ཡང་ད་ལྟ་དེ་སོ་སོའི་གཅིག་ནང་ལ། སོ་སོས་ད་བདེ་བ་དང་སྡུག་བསྔལ་སྒྲུབ་པའི་ད་ལྟ་དེ་འདྲ་དེ་གཅིག་དང་གཅིག་ལ་མ་གཏོགས་ཙམ་གྱི་སེམས་རྣམ་དག་ཅིག་མེད་དུས་ཙམ་པ། ཨ་ནི་དེའི་ནང་ལ་ད་དེ་གཅིག་དེ་ལེ་ལོ་དང་ད་ལྟ་དེ་གཉིད་རྨུགས་དང་དེ་འདྲ་དེ་བྱས་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་སོང་ཙང་དེ་ཡང་དེའི་ཆེད་དུ་དེ་གཅིག་དགེ་བ་མེད་པ་བྱས་བྱས་ཨ་ནི་དེ་ལ་ཉེས་དམིགས་ཆགས་བྱས། ཨ་ནི་ད་ཅིག་དེ་མ་ད་ངན་སོང་ལ་ཕར་མར་ཁྲིད་ཡ་ཡི་དེ་བྱེད་དགོས་རེད་ཟེར་བྱས་བྱས། ད་དེ་ཆོས་ད་དེ་སེམས་རྣམ་པར་དག་པའི་ཆོས་བྱེད་མ་ཐུབ་ན། ཨ་ནི་ད་ལྟ་དེ་ཆོས་བྱས་ན་ཡང་ད་ལྟ་ད་དེ་ཅིག་ནང་ལ་ཁོ་གནད་དུ་མ་སོང་བ་བྱས་བྱས་ཁོའི་ཉེས་དམིགས་དེ་འདྲའི་ནང་ལ་ལྷུང་བྱས། ཨ་ནི་ད་དེ་ ཕན་ཐོགས་པ་ལས་གནོད་བྱས་དེ་འདྲ་ད་ཆགས་ཐང་གི་ཡོད་རེད། ད་དཔེ་བྱས་ན་ད་དེ་ད་ང་ཚོའི་དཔེར་ན་གསང་སྔགས་ཀྱི་ཅིག་ད་ཞུས་པ་རེད་ཡིན་ན་ཨ་ནི་དེ་ཚོ་དཔེ་སྙིང་ཐག་པ་ནས་མ་བྱས་ན་ཨ་ནི་ཡང་ཁོས་ཅིག་གི་གསང་སྔགས་ཀྱི་དེ་ཚོ་དམ་ཚིག་དེ་ཚོ་ཉམས་བྱས། ད་ལྟ་དེ་ཡར་འགྲོ་ཡ་ལ་དེ་མར་འགྲོ་ཡ་དེ་མང་ང་ཆགས་ཡོད་མ་སོང་། ད་ལྟ་དམྱལ་བ་ལ་ལྷུང་ཡ་དེ་འོ་དེ་འདྲ་དེ་ད་གསུང་གི་ཡོད་ས་རེད་ཞུ་ཡིན། ད་མི་རྟག་པ་བསྒོམ་པ་ལ་རྒྱུ་མཚན། ད་འདི་ཀུན་བཟང་བླ་མའི་ཞལ་ལུང་ནས་ད་རྒྱུ་མཚན་དེ་མར་ཅིག་ཞུས་པ་ཡིན། ད་འདི་རྩ་བའི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ད་ལྟ་དེ་མི་རྟག་པ་སྒོམ་ཚུལ་དེ་མང་པོ་ཞེ་ཅིག་ད་ལྟ་ཡོད་རེད། ད་དེ་ཐུགས་ཞིབ་གནང་མཁན་ཡོད་ན་ནི་གནང་ན་ཡག་པོ་ཡོད་རེད་ཞུ་བ་ཡིན། ཀུན་བཟང་བླ་མའི་ཞལ་ལུང་ནང་ལ་བཅོམ་ལྡན་འདས་ཀྱིས་ཀྱང་མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ཡིན་ནོ། ད་མི་རྟག་པ་དེ་བསྒོམས་པ་རེད་ན་ནི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ནང་བཞིན་བྱས་ན་དགེ་མཚན་ཆེན་པོ་ཡོད་རེད། དགེ་བཤེས་པོ་ཏོ་བས་མི་རྟག་པ་འཆི་བ་མི་རྟག་པ་བསྒོམས་ན་དང་པོ་ཆོས་ལ་འཇུག་པའི་སྒོ་འབྱེད། བར་དུ་དགེ་སྦྱོར་ལ་བསྐུལ་བའི་རྐྱེན་བྱེད། ཐ་མ་ལ་ཆོས་ཉན་པའི་ཁོག་པའི་གྲོགས་བྱེད། དགེ་མཚན་དང་པོ་དེ་བྱས། དང་པོ་ཚེ་འདིའི་དགེ་མཚན་གཉིས་པ་དེ་ལ་དང་པོ་དེ་ཚེ་འདིའི་འདོད་ཐག་གཅོད་པའི་རྒྱུ་བྱེད། བར་དུ་འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་རྐྱེན་བྱེད། ཐ་མ་མྱ་ངན་ལས་འདའ་བའི་ལམ་དུ་ཁྲིད་པའི་གྲོགས་བྱེད། ད་དེ་དང་པོ་འདོད་ཐག་བཅད་ཟེར་ད་ཚོ་མང་པོ་ཅིག་ཚོ་ཡིན་ན་ད་ཚོ་ཐག་པ་ཚོ་བཏགས་བྱས་ཕར་བཞག་དགོས་རེད། ད་དེ་འདོད་ཐག་དེ་ཆོད་ཀྱི་ཡོད་རེད། ཅེས་བཅད་པ་རེད། ད་ནི་དེ་ག་ས་ག་ལ་ཅིག་འགྲོ་ཐུབ་ཀྱི་རེད། དེ་ཐག་པ་བཏགས་བྱས་དེ་ཅིག་རེད། ཨ་ནི་བར་དུ་འཁོར་བ་མཐའ་དག་ལ་ནི་ཞེན་པ་ལོག་ཟེར། ད་ཞེན་ལོག་ཟེར་དེ་ད་དེ་ད་འཁོར་བ་ལས་ཆོ་མི་འདུག་ད་དེ་བྱས་འདུག་ཟེར་ད་སྙིང་ཐག་པ་ནས་ནི་ཨ་ནི་ཅིག་འགྱོད་པ་ཆེན་པོ་སྐྱེས་བྱས་ཨ་ནི་ཆོས་ལ་ཅིག་ཆོས་བྱས་ཡི་བློ་ཅིག་བློ་ངོ་མ་ཅིག་སྐྱེ་དགོས་པ་དེ་ཅིག་བྱས་ཏེ། ཨ་ནི་དེ་བྱས་པའི་རྗེས་ལ་ཐ་མ་དེ་ཨ་ནི་མྱ་ངན་ལས་འདས་པའི་ད་ཉོན་མོངས་པ་བྱས་ཨ་ནི་ཅིག་རེད། མྱ་ངན་འདས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ལ་འགྲོ་ཡ་ཡིན་གྲོགས་པོ་རོགས་བྱེད་པ་རེད། དང་པོ་དད་པ་སྐྱེ་བའི་རྒྱུ་བྱེད། བར་དུ་བརྩོན་འགྲུས་རྩོམ་པའི་རྐྱེན་བྱེད། ཐ་མ་ཐབས་ཤེས་རབ་སྐྱེ་བའི་གྲོགས་བྱེད། དད་པ་དེ་ད་ཅི་ང་ཚོའི་གལ་ཆེ་ཤོས་དེ་དད་པ་རེད་བ། དད་པ་དེ་ཨ་ནི་སྐྱེ་བའི་རྒྱུ་བྱེད་པ་རེད། ཨ་ནི་བར་དུ་ད་བརྩོན་འགྲུས། ད་དེ་མི་རྟག་པ་དེ་ཡོད་རེད་ན་ད་མི་རྟག་པ་ཟེར་དུས་ཙམ་པ་ད་ང་ཚོས་ད་དེ་སྐུལ་ལྕག་ད་མི་རྟག་པ་ང་ཚོས་སྐུལ་ལྕག་བྱེད་མཁན་དེ་ཅིག་རེད་ཤག་ད་དཔེ་བྱས་ན་ང་ཚོ་ད་ཆུ་ཚོད་8པ་9པ་ཅིག་ལ་ 9པ་འདྲ་ཅིག་ལ་ལས་ཀ་འགྲོ་བ་ཡིན་ན་8དང་ཕྱེད་ཀ་ཙམ་ལངས་པ་རེད་ན་ལམ་སང་ཁ་བ་དང་ག་རེ་མ་བཟོས་ཚེ་དེ་ཕར་ཐོབ་ཐག་ཐོབ་ཐག་ཐོབ་ཐག་འགྲོ་བ་ལ་ད་ལས་ཀ་བྱེད་བྱེད་དུ་ད་འདི་ཨོ་ད་འདི་ཚོའི་ནང་བཞིན་བྱེད་བྱེད་མི་རྟག་པ་དེ་བྱས་ན་ནི་ཁོ་ཆོས་བྱེད་ཀྱི་ཅིག་ཅིག་རེད། བརྩོན་འགྲུས་ཅིག་རེད། ཨ་ནི་ཐ་མ་དེ་ནི་ཤེས་རབ་ཀྱི་སྐྱེ་བའི་གྲོགས་ཅིག་རེད། ཨ་ནི་ཤེས་རབ་འཕེལ་གྱི་རེད། དང་པོ་ཆོས་འཚོལ་བའི་རྒྱུ་བྱེད། བར་དུ་ཆོས་སྒྲུབ་པའི་རྐྱེན་བྱེད། ཐ་མ་ཆོས་མཐར་ཕྱིན་པའི་གྲོགས་བྱེད། ཨ་ནི་ད་དེ་དང་པོ་དེ་ཆོས་འཚོལ་བའི་རྒྱུ་བྱེད། ད་དེ་དེ་ཡོད་རེད་ན་ཆོས་འཚོལ་བའི་རྒྱུ་ཟེར་ད་བླ་མ་ད་སོ་སོར་དགོས་པའི་ད་བླ་མ་ཚོ་ག་བ་འདུག་དེ་འཚོལ་བའི་ད་ཅིག་ཅིག་རེད། ཨ་ནི་བར་དུ་ཆོས་སྒྲུབ་པའི་རྐྱེན་བྱེད། ད་དེ་སྒྲུབ་དགོས་རེད་བ། དེ་ལག་ལེན་བསྟར་དགོས། ཆོས་དེ་ལག་ལེན་བསྟར་དགོས་རེད་བ། དེ་ཅིག་ཅིག་རེད། ཨ་ནི་ཐ་མ་མཐར་ཕྱིན་པའི་གྲོགས་བྱེད་རེད། བ་ལུང་ལས་ངས་ཕ་རོག་བུམ་པ་བཟང་པོ་ལྟ་བུ་དགེ་སློང་ཤཱཀྱ་བུ་དང་མོའུ་འགལ་བུ་དང་འདྲ་བ་བརྒྱ་ལ་དུ་མཆོད་ཡོན་དང་བཅས་པ་སྦྱིན་པ་ལས་དུས་ཆེན་མི་རྟག་པ་སྐད་ཅིག་མ་གཅིག་དྲན་པ་མཆོག་ཡིན་ནོ། ད་འདི་བ་ལུང་གི་ནང་ལ་ནི་ངས་ད་ཤཱ་རིའི་བུ་དང་མོའུ་འགལ་བུ་དང་དེ་འདྲ་དེ་བརྒྱ་ལ་ད་མང་པོ་ཅིག་ལ་ནི་གདུགས་ཟེར་མ་ད་གདུགས་དང་རྒྱལ་མཚན་དང་ཚོ་ཚུལ་བྱས་ཙང་ང་ཚོ་ཁ་ཚིག་ཞུ་བ་དེ་ཅིག་མེ་ཏོག་ཚང་འདུག་དེ་ལ་ནི་མཆོད་ཡོན་ནི་མཆོད་ཡོན་ད་མཆོད་ཞུ་བ་དེ་ཚོ་དེ་བྱས་པ་ལས་ཨ་ནི་རང་ལས་མི་རྟག་པ་སྐད་ཅིག་བསམ་པ་དེ་ཨ་ནི་འདི་ཕན་ཡོན་ཆེ་ཡོད་རེད། དེ་བྱས་འདི་འདྲ་ར་ཅིག་འདུག་འདི་འདྲ་ཞུ་ཡ་ཡིན་ལ་ཐུགས་རྗེ་ཆེ་གནང་གི་ཞུ་ལ། ལགས་སོ། ཨ་ཙི་བླ་མ་ཐུགས་རྗེ་ཆེ་གནང་། ཨ་ནི་ད་དེ་ནས་ང་ཚོ་དེ་དྲན་དང་དྲི་ལན་ཡོང་གི་ཡོད་རེད། དེ་ཁོ་རང་ཚོའི་ངོས་ནས་རང་བཞིན་བླ་མ་གསུངས་པ་དེ་ནས་མ་ཤེས་པ་དེ་འདྲ་ཡོད་ན་ཨ་ནི་བཀའ་འདྲི་གནང་ཡ་དང་ཡང་དེའི་ཐོག་ལ་ཡ་སོ་སོའི་བློ་ལ་མ་བབས་པ་དེ་འདྲ་ཡོད་ན་དེའི་ཐོག་ལ་ཡ་སྦྱང་བཤད་གནང་ཡ་དང་དེ་འདྲ་གནང་བ་གནང་ཟེར། དེ་ལ་ཚིགས་བཅད་ཐ་མ་དེ་མོའུ་འགལ་གྱི་བུ་དང་འདྲ་བ་བརྒྱ་ལ་གདུགས་ཚོད་ཡོན་དང་བཅས་པ། གདུགས་ཚོད་ལབ་ན་ཉིན་གུང་གི་ཞལ་ལག་རེད། གདུགས་ཚོད་ལབ་ན། བརྒྱ་ལ་ལབ་ཡ་དེ་ང་ཚོ་གི་ལར་ནས་ལབ་ཟེར་ར། གཅིག་གི་ལར་ནས་གལ་སྲིད་ག་ཚོད་མ་ཤི་ནས་ལབ་ཡ་དེ་དེ་འདྲས་རེད། བརྒྱ་ལ་ལབ། གཅིག་གི་གདུགས་ཚོད་ཡོན་དང་བཅས་པ། གདུགས་ཚོད་ལབ་ན་ང་ཚོ་ཉིན་གུང་གི་ཞལ་ལག་རེད། ཡོན་གྱི་ལབ་ན་ད་ཉིན་གུང་ཞལ་ལག་ཡིན་པས་ཡང་སྐུ་འགྱེད་ཕུལ་ཡ་དང་གཅིག་ཡང་གང་གི་རྔན་པ་དེ་ག་ཕུལ་ཡོད་ན་དེ་དེ་འདྲས་ཕུལ་ཡོད་རེད། དེ་གང་ཤཱ་རིའི་བུ་དང་མོའུ་འགལ་བུ་ཁོ་རང་ཚོ་ཆ་ཅན་ད་མི་རྟག་པའི་རྒྱུན་ལྡན་ནས་སྒོམ་བསྡད་ཡོད་པ་ཅིག་ནི་ད་འདི་གི་ཕན་ཡོན་དེ་གསུང་གི་ཡོད་རེད། ཁྱེད་རང་ཚོ་དཔེར་ན་སངས་རྒྱས་བཅོམ་ལྡན་འདས་འཁོར་ཉིས་བརྒྱ་བརྒྱ་སྟོང་མང་པོ་ལ་ཡ་ཉིན་གུང་ཞལ་ལག་ཏུ་ཡོན་ཕུལ་བ་ལས་ཨ་ནི་འདུས་བྱས་མི་རྟག་པ་སྐད་ཅིག་མ་གཅིག་དྲན་པ་དེ་ཨ་ནི་ག་ས་མཆོག་ཡིན་གསུངས་དུས་ཨ་ནི་ཕན་ཡོན་ཆེ་ཡ་ཡོད། བསོད་ནམས་ཆེ་ཡ་ཡོད་གསུངས་ཡོད། ལགས། ལགས་སོ། ཨ་ནི་ཁྱེད་རང་དྲི་བ་ཡོད་ན་དྲི་བ་མི་གནང་རོགས་གནང་། ཆུ་ཤུ་བ་ནང་དྲི་བ་ཡོད་པ་ན་ང་ལ་ཡ་དྲི་བ་ཡོད་ཟེར་བྱས་མེ་སེ་ཇི་བཏང་ན་འགྲིག་གི་འདུག་དེ་མེད་པ་ན་ཡང་རང་རང་སོ་སོའི་གི་རྒྱང་བསྒྲགས་དེ་ཨོན་གནང་སྟེ་ཐད་ཀར་དྲི་བ་བསྐུར་གནང་ནའང་འགྲིག་གི་འདུག་ད་ང་ཚོ་དེ་ནང་ཚགས་རང་ཡིན་ད། ང་ཚོ་གཅིག་གཅིག་ལ་འཚེར་དགོས་ཡ་དང་ཞེད་དགོས་ཡ་ཡོད་མ་རེད། ཙང་ད་ང་ཚོ་སློབ་སྦྱོང་བྱེད་མཁན་ཡིན་དུས་བཤད་ཕོད་པ་ཅིག་དང་བསམ་བློ་བཏང་ཕོད་པ་ཅིག་ཡོད་རེད། འོ་དེ་ག་རེ་ཟེར་ན། ཞུས་པ་དངོས་གཞི་ལམ་ལ་ང་འདི་བཀའ་འདྲི་ཞུ། ད་གིན་གོང་ལ་ཡ་ཚེ་ལ་ལོང་མེད་པ་ཞུ་ཡས་འདི། ཚེ་ལ་ལོང་མེད་པ་ལོང་ལབ་ཡ་འདི་ག་རེ་ལ་ཡ་གོ་དགོས་ཡིན་ན་འདི་སྐོར་འགྲེལ་བཤད་ཐུང་ཐུང་ཞིག་གནང་རོགས་གནང་ཞུ། ང་ད་གིན་འདི་ཕར་དེ་ཡག་པོ་ཞིག་ཉན་རག་མ་སོང་། ཚེ་ལ་ལོང་ཞུ་ཡས་འདི་འགྲེལ་བཤད་ཞིག་གནང་རོགས་གནང་ཡིན་ད། འགྲེལ་བཤད་གནང་། དེ་ད་འདི་ཅིག་བསམ་བློ་བཏང་ན་དཔེར་ན་འཆི་བ་མི་རྟག་པ་བསམ་བློ་བཏང་ཡ་དེ། མི་མང་པོ་ཅིག་ནི་འཇིགས་སྣང་ཡོང་གི་ཡོད་རེད། འདི་ཚོར་བསམ་བློ་ཁོ་རང་བཏང་གི་ཡོད་མ་རེད། ང་ཚོ་ནང་པའི་ཆོས་ནས་འོ་དང་པོ་ཁོ་རང་ནས་འཆི་བ་མི་རྟག་པ་བསམ་བློ་བཏང་བ་ཡིན་ན་དགེ་མཚན་མང་པོ་ཡོད། ཁེ་ཕན་མང་པོ་ཡོད་གསུངས་ཡོད་རེད། ང་ཚོ་རྒྱུན་ལྡན་གྱི་མི་ཚེ་ནང་ལ་ཡང་འཆི་བ་མི་རྟག་པ་བསམ་བློ་བཏང་ཡ་དེ་དགེ་མཚན་མེད་པ་ཅིག་ཞེད་སྣང་ལངས་ཀྱི་ཡོད་པ་ཅིག་དང་། ང་ཚོ་ག་ལབ་དགོས་རེད། སྐྱིད་པོ་མེད་པ་བཟོ་མཁན་ཅིག་གི་ཚོར་སྣང་འདྲ་པོ་བྱུང་གི་ཡོད་དུས་འཆི་བ་མི་རྟག་པ་བསམ་བློ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་མ་རེད་ལ་བཏང་གི་ཡོད་མ་རེད། དེ་ཙང་འདི་ག་འདྲས་ཆགས་ཡོད་ན་ད་ང་ཚོ་རྒྱུན་ལྡན་གྱི་མི་ཚེ་ནང་ལ་ཡ་མི་མང་ཆེ་ཡ་གི་ངོས་ལེན་བྱེད་ཡ་དེ་ག་འདྲས་ཅིག་རེད། ནང་པའི་ཆོས་ནས་འཇིགས་མི་འཇིགས་འཆི་བ་མི་རྟག་པ་བསམ་བློ་བཏང་བ་དེ་ཙང་ཞེད་སྣང་སྐྱེ་གི་རེད་ལབ་ཡ་དེ་དངོས་གནས་རེད་འདུག་ད་ཁོ་ཞེད་སྣང་སྐྱེ་ཞེད་སྣང་ལངས་བསྡད་ན་དེ་ནི་ཞེད་སྣང་མ་ལངས་ན་ཡག་འདུག་འདི་ལབ་པ་ཡིན་ན་ག་རེ་གསུངས་ས་རེད། ཧེ་ལོ། དབང་ཕྱུག་བླ་མ་ལགས་གསན་གྱི་ཡོད་ན། ཨོ། དབང་ཕྱུག་བླ་མ་ལགས་གསན་ཟེར་མེད། ཤ་ལ་གང་ངས་ཅིག་དེ་བསམ་བློ་དེ་ག་བ་རེད་ནས་ཅིག་པ་འཁྱམ་ཞིག་བྱས་ཏེ་ཡག་པོ་ཞིག་གོ་མ་སོང་། ངས་འདི་དྲི་བ་འདྲ་བོ་དེ་འདྲ་འདྲ་ཅིག་བ། ལགས་སེ། འཆི་བ་མི་རྟག་པ་བསམ་བློ་བཏང་ཡ་དེ་ཅི་ད་ང་ཚོ་རྒྱུན་ལྡན་གྱི་མི་ཚེ་ནང་དེ་ཞེད་སྣང་ལངས་ངེས་སོང་ཟེར་བ། ཞེས་ཅིག་གི་སོ་སོ་མ་སྐྱིད་པ་བཟོ་མཁན་ཅིག་དང་ཞེད་སྣང་ལངས་ངེས་སོང་ཟེར་ཡོད་རེད། ཡིན་ནའི་ནང་པའི་ཆོས་ནས་ཨ་ནི་དང་པོ་རང་ནས་འཆི་བ་མི་རྟག་པ་བསམ་བློ་བཏང་དགོས་རེད་ལབ་ཀྱི་འདུག་དེ་ཙང་ད་འཆི་བ་མི་རྟག་པ་བསམ་བློ་བཏང་ནས་ང་ཚོའི་མི་ཚེ་ཡག་པོ་འགྲོ་སྟངས་ཀྱི་ཐབས་ཤེས་ཅིག་ཡོད་ན། མི་ཚེ་འདི་རྒྱུན་ལྡན་ནང་བཞིན་ཅིག་འགྲོ་ཐུབ་ཡ། འཆི་བ་མི་རྟག་པ་བསམ་བློ་བཏང་མི་ཚེ་འདི་རྒྱུན་ལྡན་ནང་བཞིན་འགྲོ་ཐུབ་ཡ་གི་དེ་འདྲའི་གི་ཐབས་ཤེས་ཅིག་ཡོད་ཡོད་ན་མེད་ན། ཨང་། ཤེས་ལ་འདི་དེ་ནི་ཐབས་ཤེས་ཡོད་དོ་བསམ་གི་འདུག་དཔེ་བྱས་ན་ད་མི་ཚེ་ད་ང་ཚོ་ད་ཉིན་ཞག་ཉིན་ཞག་སོ་སོ་སོ་ལས་ཀ་དེ་འགྲོ་ཡོད་རེད་བ། ད་ལས་ཀ་དེ་ཕྱིན། ཨ་ནི་ཕྱིན་བྱས་ད་དཔེ་བྱས་ན་ལས་ཀ་དེ་ཆུ་ཚོད་8་ཙམ་ན་ཅིག་རེད། ད་དཔེ་བྱས་ན་ཁ་ཤས་ཆུ་ཚོད་8་ཙམ་རེད། ད་10་ཙམ་བྱས་ན་ཨ་ནི་དེ་རྗེས་ལ་ད་དུས་ཚོད་ཅིག་ཡོད་རེད་བ། ང་ཚོ་ད་ག་རེ་ཡིན་ན་ད་ཁ་ལག་ཅིག་ཟ་ཡག་མི་ཟ་ཡག་ཁ་ཤས་མི་ཟ། ད་ང་ཚོས་ད་གློག་བརྙན་འདྲ་ཅིག་བལྟས། ཡང་མིན་ན་ཁ་ཤས་འདི་འདྲ་རེད། ཕྱི་ལོགས་ལ་འཆམ་འཆམ་ལ་བྱས་བྱས་དེ་འདྲ་ཟེར་ཅིག་ད་དུས་ཚོད་མང་པོ་ཅིག་འཕྲོ་བརླག་ཅིག་ཟེར་འགྲོ་གི་ཡོད་རེད་བ། བཏང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོ་ད་འཆི་བ་མི་རྟག་པ་བསམ་ཚེ་ད་ང་ད་འཆི་བ་མི་རྟག་པ་དེ་དངོས་གནས་ངེས་མེད་རེད། སང་ཉིན་ཡང་སླེབས་སྲིད་ཀྱི་རེད། དེ་རིང་དགོང་དག་ང་ཉལ་བསྡད་སང་ཉིན་ང་ཚོ་ལངས་ཡ་ལ་ཨ་ཡོད། ད་དེ་འདྲ་ཚེ་བྱས་བྱས་འཆི་བ་མི་རྟག་པའི་ངེས་པ་རྒྱུན་ནས་ཡོད་མ་རེད། ད་འཆི་བ་མི་རྟག་དེ་སླེབས་སོང་ན་ད་ལྟའི་དེ་ད་ལུས་རྟེན་དེ་ད་དེ་རྩ་ཆེན་པོ་ད་དེ་ད་མི་ཚང་མ་ལ་ད་དེ་མི་གཅིག་དེ་ག་རེ་ཟ་ད་དེ་སྐྱེ་བ་དེ་མིའི་ལུས་རྟེན་ཐོབ་ཡ་དེ་མི་དགོས་པོ་རེད་ཡོད་ཀྱི་རེད། དེ་ཡིན་ན་ང་རང་ལ་དེ་ད་ལྟ་དཀོན་པོ་ཞེ་དྲག་རེད་ཤག་ད་ང་ཚོ་འདིའི་ནང་ལ་དུས་ཚོད་འདི་འཐུས་ཤོར་ཅིག་བཏང་ཡ་མི་འདུག་ད་ཆོས་བྱེད་དགོས་འདུག་ད་ཆོས་བྱེད་དགོས་ཟེར་ས་རྣམ་དག་བྱས་བྱས་ནས་ཆོས་སོ་སོའི་ད་ཁ་འདོན་སྐད་སྦྱོར་བྱེད་ཀྱི་ཡོད་ན་རེད། ད་ག་རེ་རེ་བྱེད་ཀྱི་ཡོད་ན་དེ་ཚོ་ད་ཅིག་བྱས་བྱས་ཁོ་རྦད་དེ་གང་སོ་རེད་ཟེར་ནས་དུས་ཚོད་འདི་ཕར་མ་བཏང་ཅིག་བྱས་བྱས་པ་རེད་ན་ཨ་ནི་དེ་མཉམ་དུ་ད་ལྟ་སོ་སོའི་ཨ་ནི་ཉིན་ཞག་དེ་ཡང་འགྲོ་ཉི་མ་ཁ་ལག་ཟ་ཡི་ཡག་དང་འདུག་པ། དེ་འདྲ་བྱས་བྱས་བྱས་བྱེད་ཐུབ་རེད་བསམ་གྱི་འདུག་ལགས་སོ། རེད། གང་ཡིན་ཟེར་ན་ཡང་སྐབས་རེ་ང་ཚོ་འཆི་བ་མི་རྟག་པ་བསམ་བཏང་དུས་སེམས་སྡུག་ཆེན་པོ་བྱས་ཨ་ནི་ལས་ཀ་ཅིག་བྱེད་ལས་ཀ་ཡེ་བྱེད་སྙིང་མ་འདོད། མི་ལ་སྐད་ཆ་བཤད་སྙིང་མ་འདོད། ཁ་སང་འདི་ཡེ་ཆོ་མི་འདོད་པ་ཟེར་སོང་། ལས་ཀ་བྱེད་ག་འགྲོ་ནས་འདི་ཡེ་ཞེ་པོ་ཅིག་ཆོ་མི་འདོད་པ་ཟེར། ཡང་མིའི་དཀྱིལ་ལ་ཡང་ང་ཚོ་ག་ལ་དཔེར་ན་དེང་སང་ང་ཚོ་བོད་དོན་འཐབ་རྩོད་ང་ཚོ་ཚང་མས་ཆེད་དུ་བྱེད་བཞིན་པ་རེད། ཡང་འཆི་བ་མི་རྟག་པ་བསམ་བཏང་དུས་བོད་དོན་འཐབ་རྩོད་དེ་ཆོ་མེད་པའི་བཟོ་ཅིག་ཨ་ནི་ལས་ཀ་ཡང་ཆོ་མེད་པའི་བཟོ་ཅིག་ཁོང་བོད་དོན་འཐབ་རྩོད་དེ་ཆོ་མེད་པའི་བཟོ་ཅིག་དང་དེ་ཚོ་བྱེད་སྙིང་མ་འདོད་པའི་བསམ་བློ་ཞིག་སྐྱེ་ཡོང་དུས། རྒྱུན་ལྡན་གྱི་མི་ཚེའི་ནང་ལ་ཡང་གནོད་སྐྱེལ་བཟོ་གནོད་ཀྱི་ཡོད་པ་བཟོ་བ་འཆི་བ་མི་རྟག་པ་དེ་ལ་བསམ་བློ་ག་རེ་འཁོར་གྱི་ཡོད་ར། ཞེད་སྣང་དང་སྐྲག་སྣང་དེ་འདྲ་སྐྱེ། ཨ་ནི་ཅིག་བྱེད་སྙིང་མ་འདོད། ཁ་ཤས་ཆོ་མེད་པ་མཐོང་། ཁ་ཤས་སེམས་ནང་ལ་ཅིག་ཞེད་སྣང་སེམས་སྡུག་འདི་གིས་བྱེད་སྙིང་མ་འདོད་པ་ཅིག་ལས་ཀ་ཡིན་ན་བྱེད་སྙིང་མ་འདོད་པ་ཅིག་བྱས། ཡང་སྐབས་རེ་ཡང་དེ་ཆོ་མེད་པ་སོང་ཅིག་མཐོང་ཡོང་དུས་ང་ཚོ་རྒྱུན་ལྡན་གྱི་མི་ཚེ་ནང་ལ་སྒྲུབ་དགོས་ཡ་མང་པོ་ཞེ་པོ་ཅིག་འཐུས་ཤོར་འགྲོ་གི་ཡོད་པ་སོང་ཙང་འཆི་བ་མི་རྟག་པ་བསམ་བཏང་དུས། ཁྱེད་རང་ཚོ་དགོངས་ཚུལ་གཞན་དག་ཚོ་དེ་འདྲའི་དགོངས་ཀྱི་ཡོད་ན་མེད་ན། ང་བསམ་བློ་དེ་འདྲ་འཁོར་གྱི་འདུག་དེ་དགོངས་ཚུལ་ག་རེ་ཡོད་ན། ཨ་ནི་དགེ་བཤེས་ལགས། འཆི་བ་མི་རྟག་པ་དྲན་ཡོང་དུས་ཀ་ནས་ལས་ཀ་བྱེད་ཡས་ལ་དང་དོད་མང་ལེན་ཡས་ཞིག་ད་སང་ཉིན་དཔེ་བྱས་ན་སང་ཉིན་ཤི་བ་ན་ཤི་ཡས་ཀྱི་ངེས་པ་ཡོད་མ་རེད། སང་ཉིན་ཤི་བ་ན་དེ་ལས་ད་རེས་ནས་ལས་ཀ་ཅིག་བྱེད་ཡས་ཚང་མ་ཡག་པོ་བྱེད་སྤུས་དག་བྱེད་ན་མ་རེད། སང་ཉིན་བྱེད་ཡས་རག་གི་མ་རེད། དེ་འདྲས་ཅིག་བསམ་བློ་བཏང་ནས་ལས་ཀ་བྱེད་ཡས་ལ་ཡ། ད་རེས་བྱེད་ད་གང་ཅི་ད་རེས་ལས་ཀ་བྱེད་སྤུས་དག་པོ་བྱེད་དགོས་རེད་དྲན་ཤུགས་ཆེན་པོ་དྲན་གྱི་འདུག་ཞེད་སྣང་འདྲ་པོ་གས་སླེབས་མིན་རེད། དངངས་སྐྲག་འདྲ་པོ་རེད། ཞེད་སྣང་འདྲ་པོ་རེད། དངངས་སྐྲག་འདྲ་པོ་མེད། ད་གང་ཅི་སང་ཉིན་ད་དུས་ད་རེས་དཔེ་ཆ་བཞག་ན་ད་རེས་ད་ནམ་རྒྱུན་ནས་ད་འཇིག་རྟེན་བྱ་གཞག་ལ་བསམ་བློ་བཏང་བ་ཡིན་ན། ད་ཟ་ཁང་ཅིག་ལ་ཁ་ལག་ཟ་ག་འགྲོ་ཅིག་བྱེད་པའི་འཆར་གཞི་ལ་བརྩི་དགོས་ན། ད་དེ་ད་རེས་བྱས་ན་མ་ཤེས། སང་ཉིན་ད་ཅིག་ད་སྐར་མ་ཁ་ཤས་ཕྱིན་ཅིག་རྗེས་ལ་ཕྱིན་ད་དུ་ཤི་ནས་ཚར་བས་ཤི། ད་དེ་ད་རེས་བྱས་ན་མ་ཤེས་མ་རེད་ཟེར། ད་དེ་དཔེ་ཆུང་ཆུང་རུ་ཞིག་ཡང་ད་ནས་ཤི་དཔེ་ཆེན་པོ་བསམ་བཏང་བ་ན་ད་སློབ་སྦྱོང་བྱས་ནས་རེད། ནི་རྗེས་ལ་ད་ད་ཆེ་ཆེ་བསམ་བློ་ནི་ང་ཚོ་ད་ཆོས་བྱས་དེ་ཚང་མ་ནི་ད་ད་རེས་བྱས་ན་མ་ཤེས། སང་ཉིན་བྱས་རག་མ་རག་དེ་ངེས་གཏན་ཡོད་མ་རེད། སང་ཉིན་བྱས་རག་མ་རག་ངེས་གཏན་ཡོད་མ་རེད། དེ་རེས་བྱེད་དགོས་རེད། དེ་འདྲ་བསམ་བློ་འཁོར་འདུག་ཆོས་མི་རྟག་པ་བྱེད་འོང་འདུག་ཕྱོགས་གཅིག་ནས་འདི་དྲག་པོ་རེད་དེ་རེད། ཡང་ཕྱོགས་གཅིག་ནས་བསམ་ཡོང་དུས་རང་དམིགས་ཡུལ་རིང་པོ་ཡོད་ན། ང་ཚོ་དམིགས་ཡུལ་འདི་དཔེར་ན་བོད་དོན་འཐབ་རྩོད་ཀྱི་དམིགས་ཡུལ་འདི་ལོ་50 60 100 200 གང་ཡོད་འདི་གའི་འདི་འདྲའི་གི་དམིགས་ཡུལ་དེ་ཡིན་ན། ད་འདི་སོ་སོའི་གི་སང་ཉིན་ཤི་བ་ཡིན་ན་དམིགས་ཡུལ་འདི་ད་འགྲུབ་ཡ་ཅིག་རེད་མ་གཏོགས་འདི་འདྲའི་གི་ཐོག་ལ་སེམས་ཤུགས་ཆག་དེ་ང་ཚོ་འདི་འདྲ་ཞིག་ཡིན་མི་འདུག་དམིགས་ཡུལ་ཕུགས་རྒྱང་རིང་པོའི་དམིགས་ཡུལ་ལོ་མང་པོའི་རྒྱབ་ཀྱི་དམིགས་ཡུལ་དེ་འདྲ་ཡིན་ན། འཆི་བ་མི་རྟག་པ་བསམ་བཏང་དུས་ང་སང་ཉིན་ཤི་གི་རེད་ཟེར་བའི་བསམ་བློ་ཤུགས་ཆེན་པོ་བཏང་ཡོད་རེད་བ། ལོ་མང་པོའི་རྗེས་ཀྱི་དམིགས་ཡུལ་འགྲུབ་ཡ་ཅིག་དང་སང་ཉིན་ཤི་གི་རེད་གཉིས་དེ་ཏག་ཏག་ཅིག་རེད་ཀྱི་འདུག་རེད་ཡིན་འདུག་འདིའི་ཐོག་ལ་ཡང་ཁ་ས་སེམས་ཤུགས་ཆག་ཡོང་ས་རེད་བྱེད་ཀྱི་འདུག་ཡང་ན་ག་འདྲ་ཡོང་ས་རེད། དེ་འདྲའི་སེམས་ཤུགས་ཆག་ཡོང་འདི་འདྲ་ཡོད་རེད་བ། རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན་བསམ་བློ་བཏང་དགོས་ཆེ་བ་དང་། དེ་འདྲའི་སེམས་ཤུགས་ཆག་མཁན་ཡོད་རེད། ཡིན་དུས། ནང་པའི་གཞུང་གི་འཆི་བ་མི་རྟག་པ་བསམ་བཏང་དགོས་རེད་ལབ་དེ་མི་ག་འདྲ་ཞིག་ལ་ལབ་ཀྱི་ཡོད་ཟེར་བ། ཚང་མ་ལ་དེ་འཆི་བ་མི་རྟག་པ་བསམ་བཏང་ལབ་ཀྱི་ཡོད་ལ་མེད། འཆི་བ་མི་རྟག་པ་ཞིག་ལ་བསམ་བློ་བཏང་ཡིན་ན་ཚེ་ཕྱི་མ་ཁས་ལེན་མཁན་ཞིག་དགོས་རེད་བསམ་གྱི་འདུག་ཚེ་ཕྱི་མ་ཁས་ལེན་མཁན་ཞིག་ཡིན་ན་ད་ལྟ་དཔེ་ང་ཚེ་འདི་རུ་བྱེད་ཀྱི་ཡོད། ཚེ་འདི་རུ་བྱེད་ཀྱི་ཡོད། ཆེན་པོ་ཆགས་དུས་དེ་ཚོ་ལ་ཚེ་བླ་མ་ཆུང་ཆུང་ནས་ང་ཆེན་པོ་ཆགས་དུས་ཨེམ་ཆི་བྱེད་ཀྱི་ཡོད། ད་འདི་རུ་བྱེད་ཀྱི་ཡོད། ད་ཁྱེད་རང་ཆེན་པོ་ཨེམ་ཆི་ཆགས་ཡག་པོ་ཚེ་ཡིན་ཤི་ན་ཚར་ར་སུ་ད་དེ་ལ་ཡིན་ད་ར་ར། ཆེན་པོ་ཆེན་པོ་ཨེམ་ཆི་ཆགས་ཡག་པོ་ཚེ་ཕྱི་མ་ཁས་ལེན་ཞིག་ཡིན་ན། ཚེ་ལས་སྐྱེ་བ་མ་ཡིན་ཀྱང་སྐྱེ་བ་ཕྱི་མ་སྐྱེ་བ་ཡིན་ལ་བསམ་བློ་བཏང་དུས་ད་གཟུགས་པོ་རང་ཚེ་ཕྱི་མ་སྐྱེ་ཡོད་རེད་གསུངས་པ། དེ་ཁྱེར་ཡོང་དུས་སྐྱེ་བ་ལ་ཡང་འགྲོ་མི་དུས་གཙོ་འཛིན་བྱེད་པའི་གི་སྐྱེ་བ་ལ་ཆོས་བྱེད་པའི་གི་ལས་བསགས་པ་དེ་ཚོ་ཁྱེར་འགྲོ་བ་དེའི་ཚེ་ཕྱི་མ་བསམ་བློ་བཏང་ན་དེ་ཆོས་མི་རྟག་པ་རེད། ཁོ་རྒྱ་ལ་བསམ་བློ་ཕན་ཐོགས་ཡོད་ཟེར། རེད་རེད་རེད། ད་དེ་ཁོ་ད་འདི་ལ་ཡ་ཆ་རྐྱེན་ཡང་ཞེ་དྲག་མང་པོ་ཞིག་སློབ་སྦྱོང་དང་མ་སོང་ནས་བསམ་བློའི་ནང་ཞེ་དྲག་མང་པོ་ཞིག་བསམ་བློ་འཁོར་དགོས་ཀྱི་འདུག་ཨ། ད་སྐྱེ་བ་ཕྱི་མ་བསམ་བློ་མ་འཁོར་བ་ཡིན་ན་དེ་འཆི་བ་མི་རྟག་པ་ཟེར་ན་ཨ་ནི་ཁོ་ཕན་ཐོགས་ག་ཚོད་ཡོད་ས་རེད། ཨ་ནི་གཅིག་གི་དེ་འདྲའི་ཐོག་བསམ་བཏང་བ་ཡིན་ན། མི་སོ་སོའི་གི་ད་ལྟ་ཡང་འཆི་བ་མི་རྟག་པར་བསམ་བློ་བཏང་ནས་མི་ཚེ་ནང་ཕན་ཐོགས་ལ་ཞིག་ཡང་གཞན་དག་བསམ་བློ་ཞེ་པོ་མང་པོ་བཏང་དགོས་པ་དེ་ལ་གོ་བ་ལ་ལ་ན་སྐྱེ་བ་སྔ་ཕྱི་གི་བསམ་བློ་དང་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ཅིག་ཁེ་ཕན་ཡོད་པའི་བསམ་བློ་ཅིག་དེ་འདྲའི་བསམ་བློ་གཏོང་དགོས་འདུག་ཨ་ནི་དཔེར་ན་ད་ལྟའི་ཆར་ཆ་བཞག་ན་ཨ་ནི་ང་ད་ལྟ་ནི་ཚ་པོ་ཡ་དང་ཚ་པོ་ཡ་དེ་འདྲའི་བསམ་བློ་གཏོང་ཡ་རེད། ད་དེ་ཚོ་ཆ་རྐྱེན་མང་པོ་ཞིག་འཛོམས་དགོས་པའི་སྐབས་ཤིག་ཡོད། ད་ལྟ་དགེ་བཤེས་ལགས། ང་ལ་ཟེར་ན་ད་འདི་འཆི་བ་མི་རྟག་བསམ་བྱས་བོད་པའི་ཐབས་ཟད་བྱས་ལ་ད་འདི་གནས་ལུགས་སྐྱེ་གི་ཡོད་ན་ད་སེམས་ད་དེ་ཉམས་རྒྱུ་ཡོད་ན་དེ་ལས་དེ་ད་འདི་དེ་ཚེ་ཁོ་རང་བསམ་བློ་བཏང་ཡ་ལ་རང་ལུས་མི་མཐོང་གོ་ད་དེ་བྱས་ན། ད་ང་ཚོ་འཆི་བ་མི་རྟག་བསམ་བྱས་ཆུ་ཟེར་བ་ལ་མ་རང་ཁོ་ཁོ་བསམ་པ་ཁོ་བོད་དོན་དེ་བསམ་པ་ལ་ཡིན་ན་ང་ཚོ་ད་བོད་མི་ས་ཡ་དྲུག་བྱས་རེད་རེད། དེ་སོང་ཙང་རང་ལས་གཞན་གཅེས་པ་ཁོང་ཚོ་ལ་དེ་ལ་དེ་ཡོད་ད་བསམ་ན་དེ་ཁྱེད་བྱས་ད་དཔེ་བྱས་ན་ད་སང་ཉིན་ང་ཤི་ཡོད་ན་མི་ང་ད་བོད་མི་མང་སྤྱི་ཡི་བསམ་བློ་དེ་དེ་རེད་བྱས་ཐུབ་ད་དེ་དེ་ཅིག་ཡ་དེ་བྱས་ཐུབ་པ་ཡིན་ན་བོད་སྤྱི་ཡི་ད་ལྟ་མི་མང་གི་ཕན་གྱི་ཐོགས་ས་རེད། ད་འདི་ཡང་ད་ག་འདྲ་ད་གང་བྱས་ཟེར་ན་ཆོས་ནང་ལ་འགྲོ་བ་རང་དེ་བྱས་པ་ཡིན་ན་ཁོ་རང་ད་དཔེ་བྱས་ན་བོད་དོན་འཐབ་རྩོད་བྱས་པའི་ད་ནང་ལ་ད་འདི་ཁོ་རང་གྲོངས་པ་ཡིན་ན་ཁོ་ཆོས་ད་དེ་སྤྱི་ཡི་ད་གཞན་དོན་གྱི་ཆེད་དུ་རང་གྲོངས་པ་སོང་ཙང་དེ་ཡང་ཆོས་ནང་འགྲོ་བ་རེད་ཅེས་བཤད་ཡིན། ད་ད་ནི་གོང་ཞུས་ཡང་གོང་ཞུས་ཡང་གཅིག་བྱས་ན་ཨ་ནི་ཁོ་རང་ཚོ་གཞན་དག་ཏུ་འགྲོ་ཡོད་ན། དེ་ཚོ་གཞན་པ་ཚོ་ང་དྲི་བ་མེད་ཟེར་ནས་མང་པོ་ཁ་ཤས་ཀྱིས་ལན་མང་པོ་བཏང་བ་སོང་། ལའོ་ལའོ། ཁྱེད་ཨ་ཕི་ལ་ཡིན་ན། ལའོ། ཨོ་བཀྲ་ཤིས་བདེ་ལེགས། ཁྱེད་རང་ལ། བཀྲ་ཤིས་བདེ་ལེགས། ང་རང་ད་ག་བསམ་ཚུལ་ཞུ་འདོད་བྱུང་སོང་། ལགས་སོ། དགེ་བཤེས་ལགས་ཀྱིས་ད་ལྟ་དྲི་བ་དེ་ལ་ད་རེས་ང་ཚོ་འཆི་བ་མི་རྟག་པ་སྒོམ་ནས་ཨ་ནི་ཕན་ཡོན་ལ་ནས་རེད། འཆི་བ་མི་རྟག་པ་སྒོམ་པ་ཡིན་ན་ཞེད་སྣང་ལངས་མཁན་འདྲ་པོ་ཅིག་ཡོང་གི་རེད་གསུང་ཡ་དེ་སྐོར་ལ་བསམ་ཚུལ་ཞུ་འདོད་བྱུང་སོང་། ད་ལྟ་ང་ཚོའི་གི་ལམ་སྲོལ་རྣམ་གསུམ་སྦྱང་གི་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་ལམ་དེ་ཨ་ནི་ག་རེ་རེད་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ན་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཐམས་ཅད་སྡུག་བསྔལ་ལས་ཐར་བ་འདྲ་བོ་ཅིག་དང་འཁོར་བ་ལས་ཐར་ཡ་དེ་གལ་ཆེན་པོ་ཡིན་པ་དེ་རྟོགས་མཁན་ཅིག་གིས་ཨ་ནི་འདི་ལ་འཆི་བ་མི་རྟག་པ་རང་ལས་འདྲ་བོ་ཅིག་འདི་དང་འབྲེལ་བ་ཡོད་པ། འོ་ན་ཨ་ནི་ཨ་ནི་བསམ་བཏང་ཡོད་ན། དེ་འདྲའི་གི་ཁྱད་པར་དུ་བ་ཚང་གི་ཡང་དགོངས་འཆར་རེ་གསུངས་ཏེ་དེ་ཡིག་ཆའི་ནང་ལ་ཡང་དེ་གི་དེ་འདྲའི་གི་ལས་ཀ་དེ་འདྲ་བཞག་པ་དགོངས་འཆར་དེ་ཚོ་ལས་ཕན་ཐོགས་པ་ཚོ་འདུག་པ། གང་ལྟར་འཆི་བ་མི་རྟག་པ་བཅོམ་ལྡན་འདས་ཀྱིས་གསུངས་ཡ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་ལ་གཙོ་བོ་བསམ་བློ་བཏང་ནས་གསུངས་པའི་ཚོ་ཞིག་ཆགས་ཀྱི་འདུག་པ། དེ་ནས་འདི་ནི་ང་ཚོ་རྒྱུན་ལྡན་ཡིད་ཆེས་ལ་ཕན་ཐོགས་ཀྱི་མ་རེད་ལབ་ཟེར་ཡ་འདི་ཕན་ཐོགས་ཀྱི་ཡོད་པ་དེ་ནི་མང་པོ་འདུག་ཨ། བྱས་ཙང་ངའི་བསམ་བློ་འཁོར་སྟངས་དེ་འདི་ཐུག་གི་འདུག་འཆི་བ་མི་རྟག་པ་དཔེར་ན་ཐར་པ་དང་ཐམས་ཅད་མཁྱེན་པ་བསམ་བློ་མ་བཏང་ནས་སྐྱེ་བ་ཕྱི་མ་ལ་འདི་མི་ལུས་བཟང་པོ་འདི་བསམ་བློ་བཏང་བ་ཡིན་རེད། ཡང་ན་མི་ཚེ་གཅིག་གཅིག་ཏུ་བསམ་བློ་བཏང་བ་ཡིན་རེད། དེ་འདྲའི་ལ་ཡང་འཆི་བ་མི་རྟག་པའི་གི་ཕན་ཐོགས་ཀྱི་ཡོད་ན་མེད་ན་འདི་འོང་ཚུལ་མ་འོང་ཚུལ་ག་རེ་ཡོད་ན། བགོ་བཤའ་གི་ཚིག་གསུངས་པ། བགོ་བཤའ་གི་ཚིག་གསུངས་པ་ལ་ཡང་དགེ་སློང་གི་ཚིག་ནང་ཐོན་ཐུབ་ཀྱི་ཡོད་པ་རེད་པ། ད་ཁོ་རེད་བསམ་པས་ན་ཕན་ཐོགས་རེད་ཟེར་བྱས་ཡིན་ལ། གང་ཡིན་ཟེར་ན་ཕན་ཐོགས་ཀྱི་རྒྱུ་རྐྱེན་དེ་ག་འདྲ་ཟེར་ཞུས་པ་ཡིན་ན། ད་དཔེར་ན་དགེ་བཤེས་བླ་ཆུང་ཚང་མང་པོ་ད་མཐོ་སློབ་ནང་ལ་ཞུགས་འདུག་བ། ད་ཁོང་ཚོ་ལ་ག་འདྲ་ཟེར་ཞུ་བ་ཟེར་ལ། ད་ད་ལྟ་ནི་ད་ཁོང་ཉམས་ལེན་སྐྱོན་བྱས་ཁོང་ཚོ་དེ་ད་དེ་ཁྲིམས་རིམ་དེ་ཚོ་སྦྱངས་ནས་ད་དེ་ཚར་བ་བ། ད་དཔེར་ན་ང་རང་ཚོ་ཡིན་ན་ད་མ་ཅིག་ཉལ་ཏེ་ཉལ་ཏེ་ད་དེ་བྱས། ད་དཔེར་ན་ང་ད་ལྟ་ཤི་བ་ལ་ཡིན་ན། ད་ང་ད་ལྟ་ཤི་ཡོད་བྱས་ད་ཁྲིམས་རིམ་དེ་ཚོ་ད་ཧ་མ་གོ་བ་བྱས་ན། ད་ད་ལྟ་ཤི་ཡོད་བསམ་བྱས་འདུག་སེ་མང་ཡོད། ཨ་ནི་གཡས་གཡོན་ལ་སོ་སོའི་བུ་དང་བུ་མོ་ད་བུ་མོ་དང་ཨ་ནི་པ་ཕ་དེ་ཚོ་ལ་འདུག་སེ་བྱས་ད་གང་སོ་རེད། ད་ཐུ་བ་ཡི་བྱས་པ་རེད་ལ། ད་ངུ་ཡི་ངུ་ངུ་ད་རྒྱ་བྱས་བསྡད་ཡོད། དེ་འདྲའི་བསམ་བྱས་འདུག་སེ་བྱས། ཨ་ནི་སོ་སོའི་ད་ཆ་རེད། ད་ངུ་ག་རེ་ཡོད། ད་དེ་ཚོ་ཤེས་ཡ་མེད་པ་དེ་འདྲའི་ད་དེ་ལ་བསྡད་འདུག་ད་དེ་འདྲའི་ལ་ཅིག་བསམ་པ་རེད་ན། ཨ་ནི་དེ་ད་དེ་བསམ་བྱས་ཨ་ནི་ད་སོ་སོའི་ཆོས་ནང་ལ་ཆོས་ལ་ཆེད་དུ་ལྕགས་ཕུག་གི་ཐིག་རེད་ས་བསམ་གྱི་འདུག་ད་དེ་ན་ད་དུ་བ་དེ་བྱས་པ་རེད་ན། ཨ་ནི་ད་དེ་བྱས་པ་རེད་ན་ནི་ད་ཡང་ད་ཉིན་ཞག་གཅིག་གི་ནང་ལ་དཔེ་ཆ་ལ་ད་དེ་ག་རེ་ཕན་ཐོགས་རེད་ཟེར་ན་ནི་ཁོ་ལ་སྐྱག་རྫུན་མི་བྱེད་པ། མགོ་སྐོར་བསླུ་བྲིད་མི་བྱེད་པ། ཨ་ནི་ད་ལྟ་དེ་ཡང་ད་དུས་ཚོད་ད་གང་སོ་རེད། ཁོ་ལ་དམག་བཏང་ཡ་དང་། ཨ་ནི་སོ་སོའི་ཡང་དཔེ་ཆ་དེ་འདྲ་དེ་ཚོ་ཅིག་བཏང་ཡ་དང་། ཨ་ད་བཙོན་བཟུང་ཡ་དང་ཁོ་ཚོས་ཕན་ཐོགས་མང་པོ་མཐོང་གོ། ཨོ་དེ་ལ་ཡིན་ཟེར་བ་རེད་ན། ད་འདི་ནང་པའི་གཞུང་གི་ནང་པའི་ཆོས་དེ་ཀྱང་ད་ལོ་ན་ཟེར་བ་དེ་འདི་འཆི་བ་མེད་པ་བསམ་བློ་བཏང་ཡོང་དུས་རང་བཞིན་གྱི་ཁོང་ཁྲོ་ཡོང་དགོས་པ་ཡང་ད་ལོ་དེ་ཧ་ལས་ཡོང་བ་རེད། ཡོང་གི་མེད་པ་བསམ་གྱི་འདུག་ད་ཡིན་ན་དེ་འདི་སོ་སོ་གི་ཁོང་ཁྲོ་འདི་ལྟ་ཡོང་དུས་ཁ་བྲལ་ཡིན་པ་འདི་འཆི་བ་མེད་པ་བསམ་ཡོང་དུས་འདི་ཚོ་ཁ་བྲལ་ཡིན་པ་འདི་དང་དེ་རིང་དེ་རིང་ཁ་སང་བྱས་ཡོང་བ་རེད། ད་ལྟའི་སོ་སོའི་ཆེད་དུ་གོམ་པ་གཙོ་བོ་ཞིག་བརྩི་དགོས་པ་རེད། ཡང་ཅིག་ཡིན་ཅིག་ཁ་སང་བ་ལས་ཁ་ངན་ཚིག་ངན་ལབ་ནས་ད་ཁོ་དེ་རིང་ཁ་ངན་ཚིག་ངན་ལབ་ནས་དེ་ཚོ་ཡང་ཅིག་བསམ་བྱས་ཤེས་རུང་ཁོ་དྲང་པོ་རེད་འདུག་ཡང་གནོད་སྐྱོན་གཏོང་མི་འདུག་དེ་འདྲའི་བསམ་པ་ལས་ཁོང་ཁྲོ་ཡོང་། དེ་ན་འཆི་བ་མི་རྟག་བསམ་བཏང་ནས་འོ་འདི་རྒྱུན་ལྡན་ཡིན་ཟེར་ན་ཁོང་ཁྲོ་དང་འདོད་ཆགས་གཉིས་ཀྱི་ཉུང་དུ་འགྲོ་ན་མི་དེ་ཚོའི་དྲང་པོ་འདྲ་བོ་ཅིག་བློ་གཟུ་བོར་གནས་པ་འདྲ་བོ་ཅིག་ཆགས་ཡོད་པ་དེ་འདྲ་ཡིན་ཟེར་ན་ཡོད་པའི་བསམ། ཨ་ནི་ན་ཡང་འཆི་བ་མི་རྟག་པ་བསམ་བཏང་ལ་དེ་དེ་སྐྱབས་འགྲོ་ཆེན་པོ་ཞིག་བཟོ་གི་ཡོད། ཡང་དེ་ཚིག་དེ་ཚོ་ནི་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་ཡོད་ན་འཆི་བ་མི་རྟག་པ་ཚིག་ནས་བསམ་བཏང་ཐུབ་ཡོད་ན་མི་དེ་སྐྱབས་འགྲོ་ཞིག་བཟོ་གི་ཡོད་ལ། དེ་འདྲ་ལ་ཡང་ཕན་པའི་གི་ཁོ་སྐྱབས་འགྲོ་ཞིག་ཏུ་ཆགས་ན་སྐྱབས་འགྲོ་འདི་ལས་སྐྱབས་ཡས་ཀྱི་ཡང་དེ་ནི་ཐ་མ་ལ་ཡོད་ལ། དེ་ཁོ་རང་ནས་བསམ་བློ་བཏང་ཚུལ་ལྟར་སེམས་སྡུག་དེ་སེམས་སྡུག་ས་ཤི་ཤི་རེད། ང་ས་ནི་ཤི་ཡོད་བསམ་གྱི་སེམས་སྡུག་ཆགས་ཡོད་པ་ཁྱད་པར་མི་འདུག་དེ་དེ་ཕྱོགས་ལ་འགྲོ་ཡ་དེ་མ་རེད་ལ། ད་འཆི་བ་བསམ་ཡ་དེ་ད་ཅིག་སྐུལ་ལྕག་རྒྱག་ཡའི་ཆེད་དུ་ད་མི་ཡག་པོ་ཞིག་བྱས་དང་ད་ཆོས་ལ་ཆོས་ཅིག་བྱས་དང་དེའི་ཆེད་དུ་ད་དེ་ཅིག་དེ་བསམ་བློ་དེ་བཏང་གི་ཡོད་རེད། དེ་མེད་པ་བྱས་ཡིན། གཅིག་ཆུ་ཚོད་དེ་འཆི་བ་མི་རྟག་པ་བསམ་དུས་ང་ལ་ཡང་བསམ་བློ་ཞིག་ཐོན་ཟེར་བ་ཟེར་བ་ཞིག་ཡོད་ཡ། འཆི་བ་མི་རྟག་པ་བསམ་དུས་ང་སང་ཉིན་ཤི་གི་འདུག་ངས་ག་རེ་ང་ཤི་བ་བསམ་བློ་ག་རེ་ཐོན་དགོས་འདུག་ལབ་དུས་ང་བསམ་བློ་ཞིག་ཐོན་ཟེར་བ་གང་འདྲའི་ཤུགས་ཆེ་བ་བཏང་ཟེར་བ་འདུག་དེ་ག་འདྲ་ཡོད། དེ་ཞེ་དྲག་ཞུ་ཐུབ་མ་སོང་ཞེ་དྲག་དེ་འདྲ་དེ་འདྲ་ཡོད་རེད་བ། ད་དེ་ན་ང་སང་ཉིན་ཤི་གི་རེད། ང་རང་གི་ཤི་ནས་ཚང་མ་ད་རུང་ཤི་བ་མེད་པ་ཁོ་ཚོ་ད་རུང་ཞེ་དྲག་ཤི་བ་མི་འདུག་ཟེར་བ། ད་ཨ་ནི་ང་རང་དེ་འདྲ་བྱུང་ཡོད་ཟེར་དུས་ང་རང་དེ་འདྲ་དེ་འདྲ་གི་བསམ་བློ་ཤུགས་ཆེ་ཟེར། སྐབས་རེ་འཆི་བ་མི་རྟག་པ་བསམ་བློ་བཏང་ཡོང་དུས་དེ་འདྲའི་བསམ་བློ་ཡོང་གི་རེད་ཟེར་གྱི་ཡོད་རེད། དང་དེ་ཤུགས་ཆེ་བཏང་ཡོད་ཟེར་གྱི་རེད། ཧ་ལམ་རེད། རང་གཅེས་རང་གཅེས་འཛིན་རང་གཅེས་འཛིན་བསམ་བློ་ཤུགས་ཆེ་བཏང་ཡོད་ཟེར་གྱི་རེད། འཆི་བ་མི་རྟག་པ་བསམ་བློ་ཤུགས་ཆེ་བཏང་ཡོད། དེ་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ནའི། རང་གཅེས་འཛིན་བསམ་བློ་ཤུགས་ཆེ་བཏང་ན་འགྲིག་གི་མ་རེད། དེ་ཚོ་ཚབས་ཆེན་པོ་ཡིན་ཆ་བྱས་ན། དེ་ནི་ངས་ཁྱེད་རང་ཚོ་ད་ལ་མ་རེད། དེ་འདྲ་ཁྱེད་རང་ཚོ་དེ་འདྲ་དགོངས་ཚུལ་དགོངས་ཀྱི་ཡོད་ན་དེ་ལ་བསམ་བློ་ག་རེ་གཏོང་ཡོད་ཟེར་ན། ད་ཅི་དེ་ཤེས་ན་ངས་བསམ་ན་ད་ཆོས་བྱས་ཟེར་མཁན་དེ་ད་དང་པོ་དེ་ལ་ད་ ཚིག་དེ་རེད་བ་ལ་ད་ང་ཚོ་རེད། ད་སེམས་ཅན་ཐམས་ཅད་ཆེད་དུ་ད་སོ་སོ་རང་ཉིད་ད་ཆོས་བྱེད་མཁན་དེ་སེམས་ཅན་དེའི་ཆེད་དུ་ད་ང་ད་ལྟ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་ཟེར་ཞིང་ད་ཅིག་དེ་རང་དེ་ད་དེ་མ་བྱེད་དེ་ད་གང་སོང་རེད་བཅག་བཅག་བ་ལ། དེ་ལ་བཅག་དུས་ཙམ་པ་ད་དེ་ལ་ང་ཤི་ད། ཨོ་ཁ་ད་ང་ཤི་བ་རེད་ན་ད་ང་སོ་སོས་ད་ཅིག་དེ་གཉེན་ཉེ་དུ་དུ་ཆགས་ཞེན་དེ་ལྟ་ན་དེའི་སྐབས་སུ་བསམ་བློ་བཏང་ཡ་མེད་དེ་བཏང་ཡ་དེ་མ་རེད་ཟེར་ལ་ཟེར་ཞུ་ཡ་ཡིན། འདི་དེ་ག་རེ་བསམ་བློ་བཏང་བ་རེད་ད་ཆོས་མི་རྟག་བྱས་རེད་ན་ད་ཆོས་མི་རྟག་ཆགས་ཆགས་ཤི་བ་རེད་ན་ད་ང་ཚོ་ཤི་བ་རེད་ན་ག་རེ་བྱེད་དགོས་ད་ཤི་སོང་ན་ག་རེ་བྱེད་དགོས་བྱེད་དགོས་དེ་བལྟས་བྱས་ད་ང་ཚོ་ཅིག་རྩིས་རྒྱག་བྱས་ན་ང་ཚོ་དེ་རིང་ཤི་བ་རེད་ན། ད་ང་ད་ག་རེ་དགེ་སྦྱོར་དེ་ཚོ་དང་པོ་ད་སྐྱེ་འགྲོ་ཡ་འདུག་ག་དུ་རང་ན་ད་དུ་སྐྱེ་བམ་ཀྱང་ང་ཚོ་བེད་སྤྱད་མི་འདུག་ད་འདི་ར་འོ་ད་ཏན་ཏན་དུ་སྐྱེ་ད་ང་ཚོ་དེ་ད་དུ་ད་ཡོད་ན་ལམ་ནས་དེ་སྐད་ཆ་དེ་གོ་རོགས་ཁོ་ན་དེ་འཆི་བ་སྐྱེ་བ་དེ་ད་དེ་འགྲོ་དོན་ལ་ཡ་ལ་ཇི་ལྟར་ཕན་ཐོགས་དེ་བསམ་ད་དེ་དེ་དུ་གསོ་ཡ་ཆེད་དུ་དེ་ཅིག་བྱ་བ་ད་དེ་སང་ཉིན་ཤི་བ་དེ་ན་ད་དེ་ཁྱད་པར་གང་ཡང་མི་འདུག་ད་དེ་རིང་ད་ཁོང་ཚོ་རྣམ་དག་ཡིན་ན་ཆོས་ཀྱི་དེ་བྱེད། སང་ཉིན་ཡང་ཤི་བ་རེད་ན་ད་འགྱོད་པ་མེད་ཟེར་ཟེར་ཟེར་ད་དེ་དེ་ད་ཆོས་ཀྱི་བར་བ། ཨོ་དེ་ཆོས་ཀྱི་རང་ཆོས་ཀྱི་རང་རེད་ད། རང་ཆོས་ཀྱི་ཚིག་ཆེན་པོ་བསམ་གྱི་ཚིག་ཆེན་པོ་རེད་ད། ད་ལྟ་དེ་བསམ་ན་གང་བསམ་གྱི་རེད། དེ་འདི་ང་བསམ་བློ་གཏོང་། ངས་ཚིག་གཅིག་ཞུ་ཡིན་ན་འདི་ད་ལྟ་འཆི་བ་དྲན་ནས་ཅིག་སེམས་སྡུག་ཡོང་ཡས་དང་ཅིག་དེ་ནས་འདི་སྐད་ཅིག་ནང་པའི་ཆོས་ཀྱི་གནས་ཚུལ་ཧ་མ་གོ་མཁན་དང་ཅིག་གི་ལས་རྒྱུ་འབྲས་དང་དེ་འདི་སྐད་ཅིག་ཁས་ལེན་མ་བྱེད་མཁན་དེ་འདྲ་ལ་ཡོང་སྲིད་པ་ཞིག་རེད་བསམ་གྱི་འདུག་ད་ང་ཚོས་དངོས་གནས་ཚེ་འདི་ཕྱི་དང་ཨ་ནི་ལས་རྒྱུ་འབྲས་ཁས་ལེན་བྱེད་མཁན་གཅིག་ལ་ཨ་ནི་འཆི་བ་ཁོ་རང་དྲན་རོགས་མ་བྱེད་དཀའ་ངལ་མ་གཏོགས་གལ་སྲིད་དངོས་གནས་ཅིག་དྲན་པ་ཡིན་ན་སེམས་སྡུག་ཡོང་མཁན་འདི་འདྲ་ཡོང་སྲིད་ཀྱི་མ་རེད་བསམ་གྱི་འདུག་བསམ་བཏང་སྟངས་ཀྱི་ཆ་ནས། ད་འདི་རེད་ད་མ་མང་ཆེ་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ནི་ང་ཚོ་ནང་པ་ཡིན་ནའི་ལས་རྒྱུ་འབྲས། ད་ལས་གལ་ཆེ་ཤོས་ཀྱི་ལས་རྒྱུ་འབྲས་ཁས་ལེན་མ་ལེན་ལ་སེམས་ཀྱི་གཏིང་ནས་ཁས་ལེན་མ་ལེན་ཡིན་ས་མེད་པ། ད་ང་ཚོ་ལས་རྒྱུ་འབྲས་ཁས་ལེན་ང་ནང་པ་ལས་རྒྱུ་འབྲས་ཁས་ལེན་དགོས་རེད་ལབ་ཡ་ཙམ་གྱིས་ལས་རྒྱུ་འབྲས་ཁས་ལེན་མི་འདུག་ལ། ད་ལས་རྒྱུ་འབྲས་ཁས་ལེན་པ་གཞི་བཞག་གི་ཐོག་ནས་གོ་བ་ཡིན་ན་ཨ་ནི་ཆོས་ཉིད་ལ་བ་དེ་ནས་ཕན་ཐོགས་ཡོད་རེད་ཟེར་བ། ད་ལྟ་ངེད་ཀྱི་ད་ལྟ་དེ་གཙོ་བོ་དེ། ད་ནང་པ་ཡི་ཁོ་འཁོར་བ་ཐམས་ཅད་སྐྱེ་གནས་ལམ་འགྲོ་མཁན་དེ་ལ་ཕན་ཐོགས་ཡོད་པ་བྱས། ད་དེ་མི་ནང་པའི་ཆོས་ཁས་མ་ལེན་མཁན་དང་ནང་ཆོས་མ་བྱེད་མཁན་ཡོད་ཁོ་རང་གི་བསམ་བློ་བཏང་ཕྱོགས་ཀྱི་དེ་ནས་ཅིག་འདོད་ཆགས་དང་ཁོང་ཁྲོ་ཉུང་བའི་ཕན་ཐོགས་ཡོད་རེད་ཟེར་བ་དེ་ཕན་ཐོགས་ཡོད་པ་དེ་ཁོ་རང་ཚོ་ལ་ཡ་བྱང་ཆུབ་ཨ་ནི་སེམས་སྡུག་དང་དེ་འདྲས་མ་ཡོང་ཡ་དེ་ཡང་ཐབས་ཤེས་ཅིག་དེ་ཡིན་ནས་བཏང་བ་ཡིན་ན་འོ་འདི་ག་འདྲ་འདུག་ལ་ད་འདི་གསལ་པོ་ཞིག་ཡོད་པས། དེ་དུས་ཤིག་ལ་ཅིག་ལགས་ལགས་སོ། ཅི་ཞུ་སོང་ལ། ཤིང་ལ་སྲིད་ཡོད་ན། What is going on? ཆོས་ཤིང་ལ་གསུང་གི་ཡོད། ཨ་ནི་འདི་པ་རོ་དེ་གོ་ས་ཏིང་པ་རོ་ཁ་ཅིག་ཨོ་ཨོ་ཨོ་ཁུ་ལེ། ཨོ་ཨ་ན་མི་ལ་ལ་ལ་ཏ་པོ་ལ་ལ་ལ། ཨོ་ཨ་ཅི་རེད། ཁུ་ལེ། ཨོ་ད་དང་པོ་ད་མི་ད་གོ་ད་པོ་ད་ད་གོ་ཚུགས་སོང་། འདི་པ་ཅིག་ཞུ་བ་སོང་འདི་ཤ། ཨ་ལ་ལ། ད་ད་དེ་ག་ཡག་པོ་ཆ་ཚང་ཤིང་ནས་འདི་ཨིན་ཇི་སི་སི་ཊེམ་ནས་འདུག་ཤོག་ཤོག་འདི་ཡག་ས་འདི་ད་ད་འདི་ད་འཛམ་བུ་གླིང་འདི་ནང་འདི་གོ་ལ། ཕི་ནོ་མི་ན་ག་རེ་ཅིག་ཨེ་རའི་ཆགས་ཡོད་གང་དང་གང་ཨེ་རའི་ཆགས་ཡོད་ན། འདི་ཚང་མ་ད་གཅིག་ནས་གཅིག་ལ་བརྟེན་ཆགས་ཡོད་ན། Dependent origination ནང་ཆགས་ཡོད་ན། གཅིག་ནས་གཅིག་ལ་བརྟེན་ནས་ཆགས་སོང་ཞུ་ན། འདི་དུས་ཚོད་གང་དང་གང་ཅིག་ལ་འདི་གཅིག་གིས་ལོག་པ་མ་བྱས་ན་ཨེ་ཇེན་ཊི་གཅིག་གིས་ལོག་པ་མ་བྱས་ན་འདི་ཁོ་ཀོ་ལེབ་སི་ཆགས་ཡོད་རེད། བ། ད་དེ་རིང་ལ་impermanent ད་impermanent ཞིག་ཡོད་རེད་བསམ་གྱི་འདུག་ཨ་ནི་འདི་འཛམ་བུ་གླིང་འདི་ལ་ད་independent existence ག་ཚོད་ཡོད་མ་རེད། ཚང་མ་དེ་dependent origination གི་རྐྱེན་གྱིས་བྱས་འདུག་གནས་ཡོད་མ་རེད། ད་འདི་ནང་བཞིན་ང་ཚོ་སེམས་ཀྱི་ནང་གི་སྐད་ཆ་དེ་ནང་དགུ་ཡི་ཆོས་དེ་ད་ག་ནང་བཞིན་རེད་བསམ་གྱི་འདུག་དེ་ང་ཚོས་གང་ག་རེ་བཟོ་བ་དེ་ང་ཚོའི་རྣམ་གཞག་ང་ལ་ཡོད་དེ་སོ་སོའི་སེམས་པ་ལ་དེ་འདུག་བྱས་བཟོས་བཞག་པ་ཞིག་ཡོད་བ། ང་ལོ་ང་ལོ་ག་རེ་མོ་ག་རེ་ག་རེ་མོ་མུ་ལ་ག་རེ་ཤར་གྱི་ཡོད། Everything ཚང་མ་བཟོས་བཞག་ཡོད་རེད། ཚང་མ་གཅིག་ལ་གཅིག་བརྟེན་ནས་བཟོས་བཞག་ཡོད་རེད། འདི་མ་སོང་ན་གཅིག་ཨེ་གཅིག་གི་རོགས་པ་བྱས་མཚམས་བཞག་ན་ཁོ་ཨོ་ཊོ་མེ་ཊིག་ལ་ཆགས་ཀྱི་ཡོད་རེད། འདི་ཡང་སོ་སོ་གི་འདི་སོ་སོའི་སེམས་པ་ལ་འདི་ཡང་ཤེས་ཡང་ཤར་ཐུབ་ན་ཨ་ནི་འདོད་ཆགས་མི་དགོས་དང་ཁོང་ཁྲོ་ལ་ཀོན་ཊོལ་བྱས་དང་ཨ་ནི་ཀོན་ཊེན་མེན་ཊི་གི་ཀོན་ཊོལ་བྱས་དང་ཨ་ནི་ད་དེ་འདི་ལ་ནེ་གེ་ཊིབ་པོ་ཚང་མ་ཀོན་ཊོལ་བྱས་ནུས་པ་དེ་ཡང་ཅིག་ཤར་འདུག་དང་ཁོ་ག་ས་ན་དེ་ང་ཚོས་ཧ་གོ་ཡོད་ལ་ང་ནེ་གེ་ལ་ང་དེ་ཌེ་ལི་བྷི་རེ་ཊི་ང་དེ་བཟོས་བཞག་ཡོད་པ་ཞིག་ང་ང་ཚོས་བཟོས་བཞག་ཡོད་པ་དེ་ང་གིས་ང་ཚོས་ཧ་གོ་ན། Inherent existence མེད་པའི་ཧ་གོ་ན་ཁོ་at least མ reduce subdue ལ་དེ་ཆ་མེད་ལ་བྱེད་ཀྱི་འདུག་ད་དེ་ཡིན་སོང་ཙང་ཨ་ནི་ང་ཚོའི་སེམས་ད་ནང་པའི་རིགས་ད་ང་ཚོ་དེ་ནང་པ་ངོ་མ་ཡིན་ན་དེ་ཤེས་ན་ད་ང་ཚོ་གི་two truth ཡོད་ར་ཅིག conventional truth དང་ultimate truth ཡོད་ར། ཨ་ནི་conventional truth ད་གཟུགས་པོ་ལ་ཕིལ་བྱེད་ཀྱི་རེད་ག་རེ་ཡིན་བྱེད་ཀྱི་རེད། ཨ་ནི་ultimate truth འདི་ལ་ད་ultimate truth ལ་སྟོང་པ་སྟོང་ཉིད་ལ་ཧ་གོ་ཡོད་མ་རེད། ད་ང་ཚོ་ནང་པའི་ཆོས་ཡིན་ན་ཨ་ནི་ང་ཚོ་གི་ང་ལ་གི་ད་accept བྱེད་པ་ལ་ང་ལ་གི་ཡོད་མ་རེད་ས་ཡོད་མ་རེད། དེ་བཞིན་དུ་ལ་ངོ་མ་practitioner ཡིན་ནའི་practitioner ཁོ་རང་གིས་དེ་ཅིག་ང་ཅིག་ཧ་ཡ་ལ་བྱེད་ཀྱི་མ་རེད་བསམ་གྱི་འདུག་བསམ་པ། དངོས་གནས་ཧ་གོ་མཁན་ཅིག་ཡིན། ནང་ཆོས་ཧ་གོ་མཁན་ཅིག་ད་ཕལ་ཆེར་འགའ་ཤས་ནང་ཆོས་ཧ་གོ་མཁན་འགའ་ཤས་ཡང་གི་conventional truth གི conventional truth གི་ངོ་མ་ཧ་གོ་བྱེད་མཁན་དེ་དེ་སོ་སོའི་ཉེ་བོ་དེ་གྲོང་ཁྱེར་དེ་ཅིག་ཨ་ནི་སེམས་པ་སྐྱོ་བོ་བྱས་ཡ་ཨ་ནི་སོ་སོའི་སྙིང་ངོ་དེ་ད་ཡང་དེ་automatically ཅིག་ཆགས་ཡོད་ན། འོ་དེ་རེད། ལགས། ངས་བསམ་ཚུལ་ཡག་པོ་འདུག་ཨ་ནི་མ་གཞི་ད་ང་ཚོ་དེ་རིང་རྗེས་མ་དེ་ཁོང་ཚོ་དུས་རྒྱུན་དུ་བྱེད་དགོས་འདུག་ཨ་ནི་ལགས་སོ། ཕུན་ཚོགས་ལགས་གསུངས་ན། དེ་རིང་ལགས་ཀྱི་དྲི་བ་དེ་གཉིས་ལ། ད་མི་ནང་ཆོས་མ་ཤེས་པ་དེ་ཁོང་རྣམ་ཐར་དེ་རིག་གནས་ཀྱི་བར་ལ་ཡོད། འོ་འདི་ད་ང་དྲི་བ་གཞན་པ་ཞིག་བསམ་བློ་འཁོར་སོང་། ད་མི་རྟག་པ་ལབ་ན། མི་རྟག་པ་གི་བསམ་བློ་བཏང་ན་ད་ནང་ཆོས་ཀྱི་ཐོག་བསམ་བློ་བཏང་ན་ཕན་ཐོགས་ཡོད་བསམ་བློ་འདུག་ཕན། ནང་ཆོས་ཤེས་མཁན་ཡིན་ན་ཕན་ཐོགས་པ་མི་རྟག་ཡིན་ནའི་ཨ་ནི་ག་ས་མི་རྟག་པ་ཧ་གོ་ན་ཡང་ག་ས་ལས་ཀ་ཡག་པོ་བྱས་ནས་གནོད་སྐྱེལ་མཁན་འདུག་ཆགས་འགྲོ། འོ་འདི་ལ་བསམ་བློ་ག་འདྲ་བཏང་བ་རེད། ད་ད་ལྟ་འདི་ཚུལ་ཁྲིམས་ལ་dependent origination གི་རྟེན་འབྲེལ་གྱི་ཆོས་ཀྱི་དཀའ་གནད་ཅིག་གསུངས་སོང་། རྟེན་འབྲེལ་དཀའ་གནད་འདི་དང་མི་རྟག་པའི་དཀའ་གནད་གཉིས་ཀྱི་འབྲེལ་བ་ཞེ་དྲག་ཡོད་རེད། གང་ཡིན་ཟེར་ན་ད་འདི་ཀུན་མཁྱེན་བླ་མ་ལགས་ཀྱིས་དེ་འདི་ཚ་རིག་གི་ནང་ནས་ཐ་མ་ཐ་མ་ལ་འདི་འདུག་བ། མཉམ་པ་ཉིད་རྟོགས་པའི་གྲོགས་བྱེད། མི་རྟག་པ་དེ་སྒོམ་བྱས་ན་བར་དུ་ཐ་མ་མཉམ་པ་ཉིད་རྟོགས་པའི་གྲོགས་བྱེད། མཉམ་པ་ཉིད་རྟོགས་པའི་གྲོགས་བྱེད་ན་མཉམ་པ་ཉིད་ལ་དེ་འདི་རེད། སྟོང་པ་ཉིད་རེད། མི་རྟག་པ་དེ་སྟོང་པ་ཉིད་རྟོགས་ཡའི་གྲོགས་བྱེད་ཀྱི་རེད། འདི་ཁོང་ཚོ་ཚོ་འབྲེལ་བ་ཞེ་དྲག་ཡོད་རེད། གཅིག་གཅིག་ལ་བརྟེན་པ་ཡིན་པ་དང་དེ་ལ་མི་རྟག་པ་བསམ་བློ་བཏང་ཡོང་ང་ཚོ་སྐད་ཅིག་སྐད་ཅིག་འཇིག་པ་གཅིག་པུ་བསམ་བློ་མ་གཏོགས་ཡང་ཁོ་རྒྱུ་དང་རྐྱེན་ལ་བརྟེན་བྱུང་བའི་བསམ་བློ་ཞིག་གི་མཉམ་དུ་ཡོང་དགོས་ན་ཨ་ནི་ཡག་པོ་ཞེ་དྲག་ཡོད་ཀྱི་རེད། དེ་ལྟར་དེ་འདྲའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ད་དེའི་ཅིག་ང་ཚོ་ད་མང་པོ་ཞིག་ཏུ་ཤེས་ཡོད་པ་ཡིན་ན་དེ་འདྲའི་བསམ་བློ་དེ་འདྲའི་ཐོག་ནས་འགྲོ། དེ་ནས་ང་ཚོ་ཆོས་ཆུང་ལ་གསུང་ཡ་དེ། རྒྱུ་དང་རྐྱེན་ང་ཚོ་དང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ། འདི་སྐད་ཆ་བཤད་ཀྱི་ཡོད། ད་རྒྱུ་དང་རྒྱུས་བཟོས་པ་ལ་དེ། བཟོས་པ་ལ་དེ་ང་ཚོ་ཡང་ཚིག་འདི་རེ་བཏང་ན་ཡི་ཐོག་ནས་བསམ་བློ་ཞིབ་ལ་ཞིག་གཏོང་དགོས། ཚང་མ་བཟོས་བཞག་པ་ལ་དེ་ང་ཚོ་ཡང་ཚིག་ཚང་མ་རྒྱུ་མ་ཡིན་ཚོ་སྐད་ཆ་བསམ་བློ་གཏོང་དགོས། རྒྱུ་མ་ཡིན་པའི་ཚོ་བསམ་བློ་འཁོར་ན་ང་ཚོ་ཡང་conventional truth དང་ultimate truth ལ་གཉིས་ཡོད་རེད་བ། ལ་ང་ཚོ་ལ་དེ་སུ་ལ་ཁ་རེད་ར་སུ། དེ་ན། དེ་ལ་བརྟེན་ནས་སྐྱེ་བ་དེ་ལ་བརྟེན་ནས་བྱུང་བ་དེ་མེད་ན་མ་བྱུང་བ། དེ་འདྲའི་རེད་དེ་བཟོས་བཞག་པ་ལ་འདི་ཚོ་ད་དེ་དེ་ཡང་བསམ་བློ་མང་པོ་བཏང་ཡོད་རེད། དེ་འདྲ་རང་ག་འདྲ་ཆགས་ཀྱི་ཡོད་ན་དེ་དེ་ང་ཚོ་རྗེས་མ་སྟོང་པ་ཉིད་ལྟ་བུའི་སྐད་ཆ་མང་པོ་ཡོད་རེད་བ། དེ་བཞིན་རེད། ཨ་ནི་རྒྱུན་ལྡན་གྱི་མི་ཚེ་ནང་ལ་ཡ་ད་དུས་ཚོད་བཏང་དུས་ཅིག་ང་ཚོ་རྟག་པར་བསམ་བློ་བཏང་ན་དུས་ཚོད་བཏང་དུས་ཅིག་ང་ཚོ་དཔེ་ཆའི་ནང་ག་རེ་གསུངས་ཡོད་ལབ་ན། ད་ག་རང་ཚོས་མི་རྟག་པ་བསམ་བློ་ཤུགས་ཆེན་པོ་བཏང་ན་རང་གཅེས་འཛིན་བསམ་བློ་ཤུགས་ཆེ་རུ་འགྲོ་གི་རེད། འདི་མི་རྟག་པ་བསམ་བློ་མ་བཏང་གོང་ལ་ཡང་འཛམ་གླིང་ལ་ག་རེ་གསུངས་ཡོད་ན་དལ་འབྱོར་ང་ཚོ་ཁ་སང་སྐམ་ཐབས་ལ་གསུངས་ཡོད་ཀྱི་རེད། དལ་འབྱོར་རྙེད་དཀའ་བ་དང་དོན་ཆེ་བ་ཞིག་བསམ་བློ་བཏང་ན་འདི་ཡོད་རེད། འདི་གཉིས་མཉམ་དུ་སྦྲགས་ནས་བསམ་བློ་བཏང་མ་བཏང་ན། དལ་འབྱོར་རྙེད་དཀའ་བ་དང་དོན་ཆེ་བ་གཅིག་པུ་བསམ་བློ་བཏང་བ་ཡིན་ན་ཡང་ང་རྒྱལ་ཡར་འཕེལ་འགྲོ་གི་རེད། བདག་འཛིན་ཆེ་འགྲོ་གི་རེད། མི་རྟག་པ་གཅིག་པུ་བསམ་བློ་བཏང་བ་ཡིན་ན་ད་ངའི་གི་ཆེ་པོ་དང་ང་གི་ཆེ་པོ་དང་རང་གི་ཆེ་པོ་དང་དེ་ལྟར་ཁོ་གཉིས་རེ་རེ་ལ་མ་ཚོད་ཏག་ཏག་རེད་ཡ་མེད་མཉམ་དུ་བསམ་བློ་བཏང་། དལ་འབྱོར་རྙེད་དཀའ་དོན་ཆེ་བ་དེ་དང་མི་རྟག་པ་གཉིས་མཉམ་དུ་བསམ་བློ་བཏང་བ་ཡིན་ན་ཕན་ཐོགས་ཆེ་རེད། དེ་བྱས་ཏེ་ད་རྒྱུན་ལྡན་གྱི་ནང་ཆོས་རྩ་བ་ནས་ཁས་མ་ལེན་པའི་མི་དེ་ཡིན་ན། ཁོ་ལ་མི་རྟག་པ་གཅིག་པུ་བཤད་པ་མ་རེད། མི་རྟག་པ་སྐད་ཆ་བཤད་པ་དེ་མཉམ་དུ་དལ་འབྱོར་རྙེད་དཀའ་དོན་ཆེ་བ་གཉིས་ཀྱི་མཉམ་དུ་ཟུང་འབྲེལ་གྱི་བསམ་བློ་བཏང་བྱས་ན་ཁོ་བེ་ལེན་སི་མ་ཐུབ་ནས་ཏག་ཏག་དེ་རེད་ཟེར་གྱི་འོ་དེ་འདྲའི་རིང་འདུག་ཟེར་གྱི་འདུག་ཨ་ནི་དེ་ད་ང་ཚོ་དེ་རིང་དེ་མ་ནས་ཡང་དེ་རིང་ཡང་ལོ་བསམ་བློ་རིང་འདུག་ཟེར་གྱི་འདུག་བ། ད་དེ་བསམ་བློ་ཞིག་ལ་ང་ཁ་སང་ཨོ་དེ་ནང་བ་ཞིག་བྱས་ན་ཞུ་ཡ་ཡིན། དེ་ནས་ད་ཕུན་ཚོགས་ལ་ཨིན་ཇི་ནང་ལ། ཨོ་ཁེ། ཕུན་ཚོགས་ལགས། ཕུན་ཚོགས་ལགས། ཕུན་ཚོགས་ལགས་ངས་པི་རེ་ཛེན་ཊེ་ཤན་འདི་ཕར་ཚུར་སྤྲད་པ་ནི་ཕུན་ཚོགས་ལགས་འདི་གནང་ཐུབ་རོགས། ཁྱེད་རང་ཅིག་ལྟ་བསྡད་ཡོད་ཞིག་སི་ལའི་ཌི་ཡང་། དེ་མིན་ན་ངས་འདི་མར་བྲིས་པ་ག་རེ་ཁྱེད་རང་ག་རེ་བསྡད་ཡོད་ན། ད་ལྟ་པེ་ཇི་དེ་ཚོ་ཕར་པེ་ཇི་དེ་ཚོ་ནས་བྲིས་པ་རེད། གང་ལ་ཟེར་ན་ཨེ་རོ་བྲིས་པ་རེད། འོ་འདི་ནས་བྲིས་པ་འདི་ནས་མིན་ན། ཨོ་ཁེ། ལགས། སོ་ནི་པི་རེ་ཛེན་ཊེ་ཤན་འདི་ཡང་། ཨོ་ཁེ། ད་ངས་འདི། ངས་ཀྱི་ནང་ལས་ཀྱི་ལས་འབྲས་ཀྱི་སྐོར་རེད། ནི་རྒྱ་གར་ད་ཧིན་དུ་ཆོས་གོ་ཀ་ར་མ་འདི་དང་འོ་འདི་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བྱས་ནས་རྗེས་ལ་ནི་གྲགས་འགྱུར་ཟེར་བ་གོ་བ་ཤེས་པ་ལ་ད་ཐབས་ཀྱི་ལྟ་གྲུབ་ཁོང་དུ་ཆུད་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཐོབ་ཉི་མ་གཉིས་པ་དེ་ལ་ནི་ལས་འབྲས་ཀྱི་སྐོར་དེ་དུམ་དེ་ཚང་མ་གོང་མ་ཤེས་ནས་ཁོང་ཆུད་པ་ཨ་ནི། ད་ལས་འབྲས་ལབ་ན་ད་ཡོད་ན་ལས་ཀྱི་ལས་ཀ་ནི་ཆགས་ནས་འབྲས་ཀྱི་འབྲས་བུ་ལས་ཀ་བྱས་ནས་ནི་ལས་ཀ་ལུས་ངག་ཡིད་གསུམ་ག་རེ་བྱས་ནས་ཨ་ནི་འོ་འདི་ལ་འབྲས་བུ་ཅིག་བཏང་ཨ་ནི་ཚིག་ཀ་རམ་ལ་ཚང་མ་སྙིང་པོ་སྙིང་པོ་ཐུག་ཨ་ནི། ཨ་ནི་འདི་ནང་ལ་དཀར་པོ་ནག་པོ་ལ་གི་འོ་འདི་ནང་གི་ད་བོད་པ་ང་ཚོ་བོད་པ་རིགས་ཀྱི་མི་རིགས་ནང་ད་ལས་ཀ་ཡག་པོ་བྱེད་དགོས་རེད། འདི་འདྲ་བྱེད་དགོས་རེད། ད་ང་རང་ཕ་མ་ཡིན་ན་མི་ལ་ཆུང་ཆུང་ད་སེ་རྒྱུ། ཨ་ནི་ད་དུང་ནི་འདི་ལས་འབྲས་སྐོར་ལ་ལབ་སྟངས་སྐོར་ལ་ཤོག་ར་ལ་མི་དཀར་པོ་ཞིག་དང་མི་ནག་པོ་ཞིག་མི་དཀར་པོ་དང་ནག་པོ་ཚང་མ་ཡག་ག་བྱེད་རྒྱུ་སྡུག་ག་བྱེད་རྒྱུ་ཚང་མ་མ་བྱེད་རྒྱུ་ནི་ཟེར་ཤེས་རྒྱུ་ལ་ཧ་ཅང་ཅི་ཡོད་དང་ནི་རྒྱ་མ་ཅི་ག་ཤ་བ་ལ་ནོར་ཁ་ཁོ་འོ་འདི་ད་སྒྲུང་འདི་ལ་རེད། སེམས་ཁོག་ཏུ་བྱས་ན་འོ་འདི་ཁོ་ཚོ་སུ་ལ་ལབ་ཐུབ་ལ་ངས་ཀྱི་འདི་ལ་གི་ཡེ་ཤེས་ལ་གི་ངོ་བོ་དེ་གི་ལོངས་སྤྱོད་ཅིག་ཅུ་ཞིག་ལས་ངས་ག་རེ་དེ་ལས་ཕལ་ཆེ་བ། ལས་ཆེ་རུ་ཆུད་མི་སོང་གོང་ནས་དེ་ཅིག་ལ་ལོ། ལས་ངན་པ་ལབ་ན་ད་མདོར་བསྡུས་ལབ་ན་ལས་ལ་དེ་བེད་སྤྱོད་རྒྱག་སྟངས་ཡོད་རེད། ལས་ལྟ་བྱ་བ་དེ་ལས་ཆེ་བ་དང་ཆུང་བ་དེ་ལས་ཡོད་རེད། ལས་མ་བྱས་པ་དང་མི་བྱས་པ་ལབ་ན། ལས་ཀ་ད་ལས་ཀ་ཅིག་བྱས་མེད་ན་ནི་འགྲོ་གི་ཡོད་མ་རེད། ཨ་ནི་བཞི་པ་དེ་ལ་ལས་བྱས་པ་ཆུད་མི་ཟ་བ། ལས་བྱས་པ་ལ་བརྟེན་ནས་འབྲས་བུ་ཅིག་ཨ་ནི་རེད་ཟེར། ཨ་ནི་ངས་ཚང་མ་ཕུལ་མ་ཕུལ་ཐུབ་མ་སོང་ཟེར་བ། ཨིན་ཇི་ནང་ལ་འདི་ལྟར་ཨ་ནི་ལས་ངན་པ་ལབ་ན་གྱུར་ན་ཨིན་པམ་ལས་པར་མ་ད། ལས་ལ་བརྒྱ་ཆ་100་ཐམ་པ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆབས་ཅིག་ལ་འདི་བྱས་ཤག་སྔོན་མ་ལས་ཀྱི་སྐོར་ཧ་གོ་དུས་ལ། With the heavenly light purified and beyond the world, who saw all beings vanish and come to be again. I saw high and brilliant and invisible, and how each attained according to his karma of favorable or painful reason. So that's the very, very simple. ད་ལས་ལ་ཡོད་རེད། ད་མི་འཛམ་གླིང་ནང་མི་འདྲ་མི་འདྲ་ཡོད་དུས་མི་དེ་གི་སྤྱོད་པ་འདྲ་མི་འདྲ་དང་མི་སྐྱེ་སྟངས་ལ་དེ་དུས་ལ་ལས་མཐོ་པོ་སྐྱེ་བ་དང་དམའ་བོ་སྐྱེ་བ་དང་ཁ་ཤས་ཁ་ཤས་ཁྱད་པར་དང་ཁ་ཤས་ཁྱད་པར་མི་འདུག་ཡང་མིན་ན་ཚུལ་ཚང་མ་སོ་སོའི་ལས་ཀྱི་ཐོག་ནས་བྱུང་ཡོད་རེད། ནི་ད་འོ་འདི་ལ་ལྟ་དུས་ལ་ནི་ལས་འདི་བྱས་ན་ནི་འདི་རེད་ཟེར། ང་ཚོ་ནམ་རྒྱུན་ཞལ་འདོན་ཁོང་པ་ཚང་མ་ཁོ་པ་ལ་ཡོད་དང་ཁོང་པ་ཡོད་ས་ལ་ཡོད་ཟེར། འདི་བསམ་བློ་འཁོར་ཟེར་ན། ལས་ཀ་ཡག་པོ་བྱས་ན་སེམས་པ་སེམས་པ་ཡག་པོ་བྱས་ན་ལས་ཀ་འབྲས་བུ་ཡག་པོ་ཐོབ་ཀྱི་རེད། ལས་ཀ་ངན་པ་བྱས་ན་འབྲས་བུ་འབྲས་ཐོབ་ཀྱི་རེད། ཨ་ནི་གཞན་པ་ཁ་ལ་དེབ་དེ་མཐོང་གི་འདུག་ན་ང་ཚོ་རྒྱ་གར་ལ་ཀ་ནུན་ཀ་ཧ་ལབ་ཀྱི་ཡོད་རེད། ད་ལས་ཀ་སྡུག་ཅག་བྱས་ན་ཁྲིམས་ཀྱི་སྐབས་བཙོན་ཁང་དུ་བཅུག་ཅིག་ར། ཡིན་ན་ཡང་འོ་འདི་ཐར་སྲིད་རེད། ལས་ཀྱི་ཐོག་ནས་ཐར་སྲིད་མ་རེད། ལས་ཀྱི་རིགས་ལག་པ་དེ་ཀ་ནུན་ལས་རིགས་རེད། ནི་དཔེ་དུ་བྱས་ན་ད་དགེ་བཤེས་ལགས་ཀྱིས་གསུངས་པའི་དེ་ནི་འབྲས་བུ་ཨ་ཤོམ་འདྲ་བོ་ཞིག་བཏབ་ན་ནི་འབྲས་བུ་ཨ་ཤོམ་གྱི་འབྲས་བུ་སྐྱེ་གི་རེད། ཨ་ཤོམ་འབྲས་བུ་བཏབ་ན་ཨ་ཤོམ་སྐྱེ་གི་རེད། ལས་ཡག་པོ་བྱས་ན་ལས་ཡག་པོ་སྐྱེ་གི་རེད། ལས་སྡུག་ཅག་བྱས་ན་སྡུག་ཅག་སྐྱེ་གི་རེད། གཉིས་པ་དེ་ལས་ཕལ་ཆེ་བ་ལ་ནི་ལས་ལ་ཆེ་ཆུང་བརྩི་ཡོད་རེད། ད་དོན་དག་གཙོ་བོ་དེ་ལས་ཆུང་ཆུང་ཅིག་ད་ལས་ལ་དེ་ལ་ཡ་ལ་ཨོ་ད་དེ་ད་ཆུང་ཆུང་རེད། དགེ་བ་ཞེ་དྲག་བསགས་མ་རེད། ཡང་མིན་ན་ལ་སྡིག་པ་ཞེ་དྲག་བསགས་མ་རེད། འོན་ཏེ་ལ་ཡོད་མ་རེད། ད་ཅི་ལ་ན་དཔེ་འདྲ་བོ་བཞག་ན། ཁ་ཅིག་ལ་ཡ་མ་ལ་ན་དཔེ་འདི་ལ་ན་ནས་ཀྱི་འབྲུ་གུ་གཅིག་འབྲུ་གུ་གཅིག་ལས་ནས་འབྲུ་གུ་མང་པོ་ནས་འབྲུ་མང་པོ་འཕེལ་ནས་སྐྱེ་བ་བཞིན། ལས་མི་དགེ་བ་བསགས་སོ་ནི། ཆུང་ཆུང་ཅིག་ཡིན་ནས་ཆུང་ཆུང་ཅིག་ཡོད་པ་ད་ག་སྣང་ཆུང་བཏང་ན་ཨ་ནི། སྣང་ཆུང་བཏང་ཡོད་མ་རེད་ཟེར། ལས་འདི་འཕེལ་ཆེ་ཆེར་འགྲོ་ཡོད་རེད། འདི་ག་སོ་དཔེ་གཞན་པ་འདི་ལ་སྡིག་པ་བསགས་པའི་རྒྱུ་མཚན་ལ་འདི་འདི་བཞག་འདུག་ལ། ལྔ་པ་འདི་གསུམ་པ་འདི་ལ་ལས་མ་བྱས་པ་དང་མི་བྱེད་པ། དོན་དག་འདི་བྱེད་རྒྱུ་འདི་དགེ་བཤེས་ལགས་ཀྱིས་འདི་མིན། རྒྱུ་རྐྱེན་མེད་པ་ལས་འབྲས་བུ་མ་བྱུང་ཞིང་། རྒྱུ་རྐྱེན་ཚང་ན་ཚང་ནས་བྱུང་བ་བཞིན་ཟེར། དོན་དག་འདི་ལ་ག་ལབ་ལབ་ན། ལས་ཀ་མ་བྱས་ན་འབྲས་བུ་ཨ་ཡ་མེད་ལབ་ར། འདི་ལ་ག་ལ་འདི་དྲི་བ་འདི་ཁ་ཅིག་མི་འདུག་ཁོ་འདི་ག་ལ་དཔེ་དེ་ལ་ཕ་མས་བསད་པའི་འབུ་སྲིན་ལ། ཕ་མ་གིས་བསད་བཞག་ཕ་མ་གིས་སྡིག་པ་ཅིག་བསགས་བཞག་ཡོད་ན་ཨ་ནི་སྤུ་གུ་ལ་སྐྱེ་ཡ་ཡོད་རེད་འདུག་ད། སོ་སོ་ཕྲུ་གུ་གི་སྡིག་པ་བསགས་པ་ཞིག་ཕ་མ་བསད་ཡོད་རེད་ཡང་མིན་ན་དགེ་བ་བསགས་པ་ཡིན་རེད། འོ་འདི་ཐོག་ལ་བསམ་བློ་བཏང་ན་ནི་ལས་འདི་ཕར་ཚུར་བཏང་ཡ་མ་རེད། སོ་སོ་རང་གི་འདི་རེད། འབྲས་བུ་བཏང་རེད། འོ་འདི་རེད་ཤག་ད་ལྟ་ཐོག་ཏུ། ཨ་ནི་བཞི་པ་དེ་ལ་ལས་བྱས་པ་ཆུད་མི་ཟ་བ། ད་ལྟ་འདི་ད་བོད་འདི་ལ་རྒྱུ་རྐྱེན་ཡོངས་སུ་ཚང་ན་འབྲས་བུ་སྨིན་པར་ངེས་པ་བཞིན། ད་ལྟ་ཀུན་བཟང་བླ་མའི་ཞལ་ལུང་བསྟན་པ་ལ་འདི་བྲིས་འདུག་གོ། བྱ་རྒོད་གནམ་ལ་འཕུར་དུས་ག་ལ། གྲིབ་ནག་མཐོང་མ་རེད། གནམ་མཐོང་གི་འདུག་ལ། ད་གྲིབ་ནག་གནམ་མཐོང་གྲིབ་ནག་འཕུར་དུས་ག་ལ། གྲིབ་ནག་མ་མཐོང་དུས་ག་ལ། གྲིབ་ནག་མེད་པ་ཡིན་ན་བྱ་རྒོད་མེད་པ་བརྩི་དགོས་མ་རེད། ད་ལས་ཅིག་བསགས་ར། ལས་ཅིག་བསགས་ནས་འབྲས་བུ་མཐོང་མེད་ན་ལམ་སང་འབྲས་བུ་ཡོད་མ་རེད་ལབ་ཡོད་མ་རེད། ད་འབྲས་བུ་ཅིག་ཉི་མ་གཅིག་བཏགས་རེད། ག་དུས་ན་ཅིག་ཨ་ནི་ད་ང་འདི་ལ་དཔེ་འདྲ་བཞག་ན་ད་འདི་ཚོ་མོ་ཙར་ལ་དང་ཌའོ་སི་ལ་འདི་ཚོ་ཡག་ག་ཐོག་ནས་ད་ས་མོ་ཙར་ལ་ནི་གཞས་བཏང་ཨིན་ཇི་གཞས་བཏང་ཐོག་ནས་ལོ་ཆུང་ཆུང་ནས་ཤེས་ཀྱི་མེད་ད། ཨ་ནི་ཌའོ་སི་ལ་དེ་ང་ཚོ་ཨང་རྩིས་ལ་མཁས་པ་ཅིག་རེད། ཨང་རྩིས་ལ་མཁས་པ་དེ་སྔོན་མ་རྒན་ལགས་ཀྱིས་སྒྲུང་བཤད་འདུག་རྒན་ལགས་སྒྲུང་བཤད་འདུག་ཁོ་གི་ག་ས་ཕ་གི་ཚོང་རྒྱག་མཁན་རེད་ས། ཨ་ནི་ཁོ་ལོ་ལྔ་དྲུག་འདྲ་བོ་ཅིག་ནས་ཕ་ལ་དེ་རྩིས་རྒྱག་དུས་མི་ལ་པེ་ཤ་མི་ལ་གླ་ཆ་སྤྲད་དུས་ག་ལ་ལྟ་ར་ཁོས་ལྟ་དེ་རེད་ས། ཁོས་ལྟ་ནས་ནི་འདི་ལ་སོ་ག་ས་ཁོས་ཡག་པོ་ཅིག་ལྟ་ནས་ནི་ཕ་ལ་དེ་ལ་ཕ་ལ་རྩིས་ནོར་སོང་ལབ་ས། ནི་རྩིས་ནོར་ལབ་ས། ཨ་ནི་རྩིས་མགོ་ནས་རྒྱག་དུས་ལ་རྩིས་ནོར་ཏག་ཏག་ནོར་བ་ལྟ་ངེས་ནས་ད་འདི་ངེད་ཀྱིས་འདི་དཔེ་འདི་ག་འདྲ་བཞག་ཡོད་ན་འདི་བ་འདི་ངེད་ལ་འདི་གོ་ཆ་གསུངས་སོང་། རིག་པ་ནམ་མཁའ་ཆེ་ཡང་ལ། ཚེ་འདི་སྐྱེས་པ་མི་འགྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་པ་དེ་ལ། ཚེ་སྔོན་མ་གི་སྦྱངས་བཞག་པའི་དུས་ད་ལྟ་མི་ཚེ་འདི་ལ་འབྲས་བུ་མ་བཏགས་ནས་མི་ཚེ་རྗེས་མ་འབྲས་བུ་བཏགས་ཡ་འདི་འོ་འདི་ག་ཅིག་དཔེ་འདྲ་བོ་རེད་ད། ཨ་ནི་ལཱ་སི་དེ་ལ་འདུག་དུས་ལ། འདི་གི་དགེ་བཤེས་ལགས་ཀྱིས་བྱེད་རྒྱུ་དེ་རེད། ལས་ཀྱི་སྐྱེ་གནས་པ་ཞེས་པ་ནི་ད་ལྟའི་བདེ་སྡུག་གི་ཁྱད་པར་རྣམས་རྒྱུན་གནས་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་པར། རྗེས་སུ་མཐུན་པའི་རྒྱུ་སྔོན་བསགས་ཀྱི་དགེ་སྡིག་ལས་བྱུང་ཞེས་པའོ། ནི་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཞེས་པ་ནི་རྒྱུ་དགེ་སྡིག་ལ་བརྟེན་ནས་འབྲས་བུ་བདེ་སྡུག་སོ་སོའི་ངེས་པ་ཁོ་ན་ཡིན་གྱི་ཕན་ཚུན་འཚོ་བ་མི་སྲིད་དོ། ཞེས་པའི་དོན་ཏེ། ད་ལ་འདི་ངེད་ལ་རྒྱུ་འདི་གཅིག་པ་རེད། ཡག་པོ་བྱས་ན་ཡག་པོ་བསགས་རེད། སྡུག་པོ་བྱས་ན་སྡུག་པོ་བསགས་རེད། དེ་ལས་ངེས་པའི་ཚུལ་དུ་འོ་ནི་ལས་ངེས་པའི་ཚུལ་དང་། དེ་ལ་རིགས་100%་ཡོད་རེད་ལབ་དེ་ཅིག་འགྲེལ་བཤད་རྒྱག་རོགས། ལས་བདག་གིས་བྱའོ་ཞེས་པ་ནི། རང་གིས་དགེ་སྡིག་བྱས་པའི་འབྲས་བུ་དེ་བྱེད་པ་པོ་རང་ཉིད་ཀྱིས་མྱོང་བ་ལས་གཞན་གྱིས་མྱོང་བ་མི་སྲིད་པའི་ཕྱིར་རོ། ད་འདི་ལས་བསགས་རྒྱུ་དེ་འབྲས་བུ་མི་གཞན་པ་དེ་ཡོད་མ་རེད། ཡག་པོ་ཡིན་ན་དེ་ཚོ་སོ་སོས་མྱོང་བ་རེད། མྱང་ཡག་གི་དེ་འབྲས་བུ་ཡིན་ན་སོ་སོས་མྱོང་བ་རེད། འདི་ལས་མ་བྱས་པ་དང་མི་འཕྲད་པ་དང་། བྱས་པ་ཆུད་མི་ཟ་བ་ཚུ་བསྟན་པ་ཡིན་ནོ། ཨ་ནི་འདི་ད་ལྟ་ངེད་ཀྱི་འདི་དགེ་བཤེས་ལགས་ཀྱིས་ཕྱི་ཟླ་11་ཏ་རིག་24་གི་ཁྲིད་ཤིང་ཡང་བསྐྱར་ལྟ་ནས་ཕྱིན་པ། ཡང་བསྐྱར་ལྟ་ནས་ཕྱིན་ར། དེ་ཅིག་སོ་སོ་སོ་ག་ལེ་ག་ལེ་ལྟ་ར། དེ་ཅིག་བྱས་འགྲོ་དུས་ར། མགོ་ཚོས་ཡག་གི་གོ་སྐབས་མང་བ་འདུག་ཟེར་འོ་ནི་ཡག་པོ་འདུག་ནི་དེ་ནས་ངས་དེ་ག་རེད། རྡོ་རྗེ་ལགས་ལ། དཔེ་ཚོང་གི་ཕར་སྤྲད་དེ་བྱས་ལེ། ད་ཕར་སྤྲད། ད་ངས་ནོར་འཁྲུལ་དང་འདི་ཡོད་ན་གསུང་རོགས་གནང་། ཡ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། ཨ་ནི་དགའ་པོ་བྱུང་། རེད། ང་ཚོ་ད་ནང་སྦྱོང་ནང་ལས་ལབ་ཡ་ཚབ་ཏུ་ལ་ནང་སྦྱོང་ལབ་ནི་ཚིག་གཉིས་མ་རེད་ཟེར་བ། ནང་སྦྱོང་ལབ་ཀྱི་རེད། ད་པི་རི་ཛེན་ཊེ་ཤན་དེ་ལ་ནང་སྦྱོང་རང་ལབ་ཡོད་ནའང་མེད་ད། གང་ལ་གང་ལ་ལབ། ད་འདི་ནས་ང་ཚོ་ད་ལྟ་དོན་ཚན་བརྗོད་གཞི་བཞི་སབ་ཇེཀ་བཞི་ཡོད་དེ། བཞི་ནང་ནས་ལས་འབྲས་དེ་ཁག་ཤོས་རེད། ད་འདི་ཚོ་བང་རིམ་བྱས་ནས་ཁྱོད་རང་རག་འདུག་བ། ལས་འབྲས་ཀྱི་བརྗོད་གཞི་དེ་བསམ་བློ་བཏང་ནས་ཁག་ཤོས་འདྲ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་ཁོ་མིག་གིས་མཐོང་ཡ་ཡོད་པ་གང་ཡིན་པ་དེ་ཉུང་ཉུང་འདྲ་ཅིག་རེད། མིག་གིས་མཐོང་ཡ་ཡོད་པ་དང་ཨམ་ཅོག་གོ་ཡ་ཡོད་པ་ཉུང་ཉུང་འདྲ་ཅིག་རེད། བྱས་ཙང་འདིའི་ཆ་ནས་བྱས་འདི་ལས་འབྲས་དེ་དེ་འདྲས་རེད་དེ་འདྲས་མ་རེད་ལབ་ཐག་ཆོད་པོ་དེ་ནས་བཤད་དེ་ཁག་པོ་ཞེ་དྲག་ཡོད་རེད། སྐབས་རེ་ཡང་ང་ཚོ་འདི་ཟེར་གྱི་ཡོད་རེད། ལས་འབྲས་དེ་སྟོང་པ་ཉིད་ལས་ལས་འབྲས་ཀྱི་རྣམ་གཞག་དེ་གོ་ཁག་ག་ཡོད་རེད། ད་དེ་ཟེར་ཡོང་དུས་དེ་ལས་འབྲས་ཀྱི་རྣམ་གཞག་དེ་ཕྲ་མོ་དང་རགས་པ་དེ་འདྲ་བཞག་སྟེ་ཕྲ་མོ་ལས་འབྲས་ཀྱི་རྣམ་གཞག་ཕྲ་མོ་དེ་འཛིན་དགོས། སྟོང་པ་ཉིད་ལས་གོ་ཁག་པོ་ཡོད་རེད། དེ་སྤྱིར་བཏང་ལས་འབྲས་ཀྱི་རྣམ་གཞག་དེ་དེ་ཐག་ཆོད་པོའི་ཐོག་ནས་འདི་རེད་འདི་མ་རེད་ལབ་ནས་ད་བཤད་ཁག་པོ་ཅིག་ང་ཚོས་རྒྱུ་མཚན་བེད་སྤྱོད་བཏང་བ་ཡིན་ནའི་རེད། རིགས་པ་བེད་སྤྱོད་བཏང་བ་ཡིན་ནའི་རེད། ད་ལྟ་ཡང་ནི་ཅིག་དཀར་པོ་ནག་པོ་ནང་བཞིན་འདི་དཀར་པོ་རེད་འདི་ནག་པོ་རེད་ལབ་ཡ་དེ་ཐག་ཆོད་པོའི་ཐོག་ནས་ང་ཚོས་སེམས་གཏིང་ནས་ད་མགོ་ཚོས་པའི་ཐོག་ནས་ཐག་ཆོད་པོའི་ཐོག་ནས་གསུང་ཁག་པོ་ཅིག་ཡིན་ནའི་ད་ང་ཚོ་ག་རེ་བྱེད་དགོས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་ཆོད་པོའི་ཐོག་ནས་གསུངས་བཞག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་ཆོད་པོའི་ཐོག་ནས་གསུངས་བཞག་པ་དེ་ལ་ང་ཚོས་རིགས་པས་དཔག་ནས་གང་ལ་གང་འཚམ་ཅིག་མགོ་ཚོས་པ་བྱས། ཨ་ནི་འདིའི་ལྷག་མ་འདི་གས་དེ་ཨ་ནི་ད་ག་རང་རེད་ལབ་ནས་བཟོ་ཡ་ཅིག་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་ལམ་རིམ་གྱི་གསུང་ཆོས་ལ་ཡ་དཔེ་ཞིག་གསུང་གི་འདུག་འདི་ང་ཚོ་ནམ་རྒྱུན་ཕྱག་དཔེ་ནང་གསུངས་པའི་དཔེ་དེ་མ་རེད། དཔེ་ནས་དཔེ་སྙིང་རྗེ་ཟེར་བ་དེ་ག་རེ་གསུངས་འདུག་ལབ་ན། ད་ང་ཚོ་ནང་པའི་ཆོས་ནང་ལ་ཡིད་ཆེས་དང་ཅིག་ཡིད་ཆེས་ཀྱི་ཐོག་ནས་འགྲོ་དགོས་ཡ་ཅིག་རིགས་ཅིག་ཡོད་རེད། དེ་ང་ཚོ་དེ་ལས་ཤིན་ཏུ་ལྐོག་གྱུར་གྱི་རིགས་ཅིག་ད་ལྟ་ལས་འབྲས་ཀྱི་རྣམ་གཞག་དེ་མང་ཆེ་བ་རེད། དེ་འདྲའི་རིགས་ནང་ཡོད་རེད། དཔེར་ན་ཁྱེད་རང་ཕྱི་ཟླ་12ཀྱི་ཏ་རིག་1ལ་སྐྱེས་པ་རེད། ད་ཁྱེད་རང་ད་ལྟ་ཡིན་ནའི་ད་དཔེ་བཞག་ཡོད་ར། ད་ལྟ་ཡིན་ནའི་ཕྱི་ཟླ་12ཀྱི་ཏ་རིག་1ལ་སྐྱེས་པ་རེད། ད་ཁྱེད་རང་ཕྱི་ཟླ་12ཀྱི་ཏ་རིག་1ལ་སྐྱེས་པ་རེད་ལབ་ཁྱེད་རང་གིས་100%ཧ་ག་འདྲ་ཧ་གོ་གི་རེད། ཁྱེད་རང་སྐྱེས་པའི་ཉི་མ་གཅིག་ཁྱེད་རང་ཚོར་བ་ཡོད་མ་རེད། དུས་ཚོད་ཧ་གོ་གི་མ་རེད། དེ་ནས་ད་རིང་ཁྱེད་རང་གིས་ཐག་ཆོད་པོའི་ཐོག་ནས་ང་ཕྱི་ཟླ་12ཀྱི་ཏ་རིག་1ལ་སྐྱེས་པ་རེད་ལབ་དུས་ག་འདྲ་ཐག་ཆོད་པོའི་ཐོག་ནས་བཤད་ཐུབ་ཀྱི་ཡོད་རེད། ད་ང་ཚོ་གིས་ག་ཟེར་ན། ད་ང་ཚོ་གིས་ཡིད་ཆེས་བྱེད་ས་དེ་ཨེམ་ཆི་ཡིད་ཆེས་བྱེད། སྨན་ཁང་ལ་ཡིད་ཆེས་བྱེད། ཨ་ནི་ཡང་ནང་ལ་ཡིན་ན་ཕ་མ་གིས་ཅིག་ཏ་རིག་གསུངས་བཞག་པ་དེ་ག་དེ་ལ་ཡིད་ཆེས་བྱེད་ན་གང་ཟག་གསུམ་པ་ཅིག་ཡིན་ཡ། གང་ཟག་གཉིས་པ། གང་ཟག་གཞན་གཅིག་གི་ཐོག་ནས་ཡིད་ཆེས་བྱེད་ནས་རེད་བ། ད་དེ་གང་ཟག་གཉིས་པ་ཡོང་སྲིད་ཀྱི་རེད། གང་ཟག་གསུམ་པ་ཡོང་སྲིད་ཀྱི་རེད། གང་ལྟར་ཡང་ནི་སོ་སོ་མིན་པའི་གཞན་དག་ཅིག་ལ་ཡིད་ཆེས་བྱེད་པའི་ཐོག་ནས་ཨ་ནི་ད་ལྟ་ཐག་ཆོད་པོའི་ཐོག་ནས་ངའི་བར་ཐི་ཌེ་འདི་སྐྱེས་སྐར་འདི་ཕྱི་ཟླ་12ཏ་རིག་1རེད། སེམས་པ་བློ་བདེ་པོའི་ཐོག་ནས་བཤད་ཀྱི་འདུག་ཨ། འདི་བློ་བདེ་པོའི་ཐོག་ནས་བཤད་ཡ་འདི་ག་འདྲ་སླེབས་སོང་། ཁྱེད་རང་རང་གིས་ཧ་གོ་སོང་། ཁྱེད་རང་གིས་ཧ་གོ་ཡོད་མ་རེད། དེ་ནས་ཡིད་ཆེས་བྱེད་ས་མི་དེ་ལ་བློས་བཀལ་ནས་དེའི་ཐོག་ནས་བློ་བདེ་པོ་བྱས་ལབ་ཀྱི་ཡོད་ཨ། འོ་འདི་ནང་བཞིན་བྱས་ནས་འདི་དང་གཅིག་པ་རེད། ང་ཚོའི་ལས་འབྲས་ཀྱི་རྣམ་གཞག་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་ཆོད་པོའི་ཐོག་ནས་གསུངས་ཡོད་རེད་ལ། ཐག་ཆོད་པོའི་ཐོག་ནས་གཟིགས་ཡོད་རེད། གཟིགས་པ་ནང་བཞིན་ཐག་ཆོད་པོའི་ཐོག་ནས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་ཆོད་པོའི་ཐོག་ནས་གསུངས་པ་ནང་བཞིན་བྱས་ནས་ང་ཚོས་ཡིད་ཆེས་ཤུགས་ཆེན་པོ་བྱས་ནས་འགྲོ་ན་ད་དེ་བློ་བདེ་པོའི་ཐོག་ནས་འདི་རེད་ལབ་ཀྱི་དོན་དག་ཡོང་ཡོད་མ་རེད། རིགས་པ་དང་ལུང་དང་རིགས་པ་དང་ང་ཚོ་གི་རྒྱུ་མཚན་མང་པོ་ཞིག་བེད་སྤྱོད་བཏང་གི་དེ་བསམ་བློ་བཏང་ད་བྱས་ན་བསམ་བློའི་ནང་ཐག་ཆོད་པོའི་ཐོག་ནས་འདི་རེད་ལབ་ཡ་ཁག་པོ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་ལས་འབྲས་ཀྱི་རྣམ་གཞག་དེ། དེ་ནས་ལས་འབྲས་ཀྱི་རགས་པའི་རིགས་འདི་ཚོ་རགས་པ་རིགས་འདི་ཚོ་ཨ་ནི་གང་ལ་གང་འཚམ་ཅིག་ཡང་བསམ་བློ་བཏང་ནས་རིགས་པ་བཏང་ནས་ཨོ་ལས་འབྲས་ཡོད་རེད་ལབ་ཡ་འདྲ་པོ་ཅིག་བསམ་བློ་ཅིག་ད་འཁོར་ཡ་ཡོང་གི་འདུག་ཨ། དེ་ཚོ་དཀོན་མཆོག་ཡོད་རེད། དཀོན་མཆོག་གིས་བཟོས་པ་རེད་ལབ་ཡ་བསམ་བློ་འདི་ཕོ་ཚོ་སླེབས་ཡ་དེ་ག་འདྲ་ཆགས་སོང་། ང་ཚོའི་བསམ་བློའི་ནང་ལ་མ་ཤོང་ཡ་གི་གནས་ཚུལ་རིགས་མང་པོ་ཞིག་ཆགས་ཀྱི་ཡོད་རེད་བ། འདི་ག་འདྲ་འབྲེལ་བ་བྱུང་རེད། འདི་རེད་ལ་ཐག་ཆོད་ག་འགྲོ་དུས། རྒྱུ་མཚན་གཞན་དག་མ་སྐྱེས་པ་བྱས་ནས་དཀོན་མཆོག་བཟོས་པ་རེད་ཀྱང་སླེབས་སོང་བ། འོ་འདི་ནང་བཞིན་བྱས་ནས་ང་ཚོས་ཨོ་ལས་འབྲས་འདུག་ལས་འབྲས་ཀྱི་ཡོད་ས་རེད་ལབ་ཡ་གི་དེ་འདྲའི་བསམ་བློ་གཅིག་རང་ད་ང་ཚོས་སླེབས་ཡ་དེ་ལུང་དང་གང་ཟེར་རྒྱུ་མཚན་དང་རིགས་པ་བསམ་དང་སླེབས་ཐུབ་ཡོད་རེད། དེ་ནས་ད་འདི་100%ད་ག་རང་རེད། འདི་མ་གཏོགས་འགྲོ་ས་མེད་ལབ་ཡ་དེ་མང་དེ་ཡིད་ཆེས་ཀྱི་ཐོག་ནས་འགྲོ་དགོས་སོང་ཞིག་འདུག་ཨ། འོ་དེ་རེད། ཡིན་ནའི་དེ་ད་ཡང་ཁྱེད་རང་ལ་དཔེར་ན་ལས་འབྲས་དེ་རགས་པ་གི་ཐོག་ནས་ང་ཚོའི་དཔེ་ཆའི་ནང་ལ་ཡོད་པའི་གི་ཚིག་དེ་ཚོ་མ་འདང་བ་བྱས། ལས་འབྲས་ཟེར་མཁན་དེ་ཡོད་ས་རེད་བསམ་པའི་བསམ་བློ་ཅིག་འཁོར་ཡག་གི་གནས་ཚུལ་རགས་པ་ཅིག་དེ་ཅིག་ཡང་ན་ག་འདྲ་བྱས་ས་རེད། ལས་རྒྱུ་འབྲས་ལབ་མཁན་དེ་ཡོད་ས་རེད་ལབ་ཡིན། ད་ལྟ་འདི་ངེད་ཀྱི་དང་པོ་དེ་ལ་ལས་ངེས་པ་ལབ་ཡ་དེ་རག་ས་དེ་ང་འོ་དེ་འགྲེལ་བཤད་དང་པོ་རྒྱག་རག་ས། ཨ་ལས། ད་ལྟ་འདི་ཏིས་ཅིག་བསམ་བློ་ད་ལྟ་དེ་ཚོ་ལ་འདི་ཁྲིད་དགོས་དང་བསམ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་ནས་ཟེར་འདུག་ལ། ཅིག་འདུག་ལ། ཏིས་ཅིག་བསམ་བློ་བཏང་ན། མི་ཚེ་ག་ཅིག་འཇིག་རྟེན་འཁོར་བ་ལ་བསམ་བློ་བཏང་ན། ད་མི་རྒྱུ་ཕྱུག་པོ་སྐྱེ་ཡ་དང་། ད་ལས་ཡག་པོ་བསགས་ན་འབྲས་བུ་ཡག་པོ་བཏགས་རྒྱུ་ཕྱུག་པོ་སྐྱེ་ཡ་དང་། ཁ་ཤས་སྤྱང་པོ་སྐྱེ་བ་དང་ཁ་ཤས་མཁས་པ་དང་དེ་ནས་ད་དེ་ག་ལ་བསམ་བློ་ཏིས་ཅིག་བཏང་ན། ཨ་ནི་གཞན་པ་ལ་ལའིཀ་གཞན་པ་བསམ་བློ་བཏང་ན་ལའིཀ་ད་ཁ་ལག་འདྲ་བོ་ཅིག་སྤྲད་ན་ཁ་ལག་མི་གཅིག་ལ་འདྲ་གི་རེད། མི་གཅིག་ལ་འདྲ་གི་མ་རེད་ལབ་ཀྱི་འདུག་དེ་འདྲ་འདྲ་བོ་བསམ་བློ། ཁོ་དགའ་ཡ་དང་མི་གཞན་པ་མ་དགའ་ཡ་དེ་ག་འདྲ་ཆགས་རེད་ལབ། ཨ་ནི་ད་མི་སྐྱེ་སྟངས་ལ་ཕར་འགྲོ་ན། དབང་པོ་ཁ་ཤས་དབང་པོ་ཚང་རྒྱུ་དང་ཚང་མི་རྒྱུ་ལ་འོ་ན་ད་བསམ་བློ་དེ་བཏང་བསྡད་ན་ཨ་ནི་འདི་ལབ་འདུག་ཅན་སི་གཅིག་པོ་མ་རེད། དེ་ལས་ག་ཅིག་དེ་ཧ་གོ་གི་རེད་འདུག་ལབ་ཤག་ལས་ཡིན་པ་ཧ་གོ་གི་རེད། རྒྱུ་མཚན་གཅིག་བསམ་བཏང་དུས་ཁ་སང་ཡང་སྐྱབས་མགོན་རིན་པོ་ཆེ་ཁ་སང་ཉེ་ཆར་ལམ་རིམ་གསུང་བའི་སྒང་གསུང་གི་འདུག་ང་རང་ཚོ་ལ་ཡང་ནོར་ལྷ་མང་པོ་ཞིག་ཡང་ཡོད་རེད། སྨོན་ལམ་མང་པོ་རྒྱག་ཡ་ཡོད་རེད། དེ་ནས་ང་ཚོའི་ནང་ལ་ཡང་བི་ལི་ནར་ཟེར་ཡ་མི་འདུག་ཨ། བྱས་ཙང་བི་ལི་ནར་ཆགས་ལ་སོ་སོའི་དཀའ་ལས་བརྒྱབ་ནས་ཅིག་ཆགས་དགོས་རེད་མ་གཏོགས། སྨོན་ལམ་དང་ཛམ་བྷ་ལ་དང་ག་དུས་སྒྲུབ་ནས་བི་ལི་ནར་ཆགས་ཟེར་དུས་ད་ལྟ་བར་དུ་ང་ཚོ་གསུངས་མ་སོང་ཨ། གསུང་གི་འདུག་ཨ། དེ་གསུངས་ཡོང་དུས་ད་ལྟ་མི་རྒྱུ་ཕྱུག་པོ་དང་མི་སྤྲང་པོ་ལབ་ཡ་དེ། ཁོ་རྒྱུ་ཕྱུག་པོ་ཁོ་རང་གིས་ཚོང་དཀའ་ལས་བརྒྱབ་ནས་ཆགས་པ་རེད། དེ་ལས་དང་ག་འབྲེལ་བ་མི་འདུག་ཨ་ལབ་ན་ག་ལབ་སོང་། ཨོ་ཀེ། དཀའ་ལས་ཁ་ཤས་དཀའ་ལས་བརྒྱབ་ནས་མི་ཆུང་པོ་ཆགས་མི་འདུག་དཀའ་ལས་ག་ཚོད་བརྒྱབ་ནས། འོ་འདི་གཅིག་བྱས་ནི་ལ་ག་ཚོད་ད་སྐྱིད་སྡུག་ག་ལ་ནང་མི་རྒྱུ་ཕྱུག་པོ་ཡོད་ན་དཀའ་ལས་བརྒྱབ་ཡོད་མ་རེད། ཁོ་དཀའ་ལས་བརྒྱབ་སྟངས་ཤེས་ཡོད་མ་རེད་ལབ་ན། འདི་འདྲ་ལབ་ཡ་ཡོད་རེད། འདི་འདྲ་ལབ་ཡ་ཡོད་ར། ཁོ་དཀའ་ལས་བརྒྱབ་སྟངས་མ་ཤེས་ན་ཁོ་ཡང་སོང་ལ་མི་ཡོང་། ད་ཡང་དཀའ་ལས་བརྒྱབ་སྟངས་མ་ཤེས་ནས་ཅིག་རེད། I don't know. མི་ཁ་ཤས་ལའིཀ་ཡ་དཀའ་ལས་བརྒྱབ་སྟངས་མ་ཤེས་ལ་ང་ལས་ཧང་། དེ་འདྲས་ཡོང་གི་འདུག་ཨ། ཡ། བྱས་ཙང་ད་ཁོང་ལ་ཡ་ང་ཚོ་མི་ཕྱུག་པོ་ཆགས་དང་སྤྲང་པོ་ཆགས་ལ་ཡ་རང་གི་བསམ་བློ་འཇལ་བཏང་བ་ཟེར་བ། ང་ཚོ་ལས་འབྲས་རགས་པ་ཐོག་ལ་ཁྱེད་རང་བསམ་བཏང་དུས་ཁ་ལག་གཅིག་པ་ཡིན་པ་ཁ་ཤས་ལ་ཡ་ཕར་ཤོག་ཞིམ་པོ་ཡོད་པ་གཅིག་དེ་ཕར་ཤོག་ཞིམ་པོ་མེད་པ་དེ་འདྲ་ཆགས་ཀྱི་འདུག་ཟེར་གི་འདུག་དེའི་ཐོག་ནས་ད་ཁྱེད་རང་ལས་འབྲས་ཟེར་གྱི་འདུག་ཡོད་ས་རེད་བསམ་པའི་བསམ་བློ་འཁོར་གྱི་ཡོད་ཟེར་གི་འདུག་ང་ད་ལྟ་དེ་གཙོ་བོ་དེ་ག་རེ་ཟེར་དེ་མི་ད་ལྟ་དེ་ས་ཆ་ལེགས་ཤོས་ནང་སོང་དུས་རིག་པ་ནང་པ་ལ་སོང་། ཨ་ནི་དཔེ་ལའིཀ་ཕྲུ་གུ་དེ་ང་རང་གའོ་ཟེར་དེ་ལོ་5་6་ལ་ཤེས་ཀྱི་ཡོད་ལབ་ན་ད་ག་འདྲས་ཤེས་དགོས་ལབ་ན་ད་སྔོན་མ་ཚེ་སྔོན་མ་སྦྱངས་པའི་སྐད་ཆ་འདྲ་བོ་ཆགས་ལ་ཨ་ནི་ཀུན་ཏུ་ཁོང་ལ་དཔེ་བཞག་ན་ར། ཚེ་སྔོན་མ་སྦྱངས་སོང་དུས་ཨ་ནི་དང་པོ་ལམ་སང་ཤེས་ཀྱི་ཡོད་པའི་ཆ་ཞིག་ར། ཁ་ཤས་ག་ཚོད་སྦྱངས་ནས་ཤེས་ཡོད་མེད་ལ། འོ་འདི། འོ་འདི་ལས་འབྲས་རྩི་སྟངས་གཞན་དག་ཅིག་ཡོད། ད་ལས་འབྲས་རྩི་སྟངས་འདི་འབྲས་བུ་རྩི་སྟངས་འདི་ལ་ང་ཚོས་རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། ད་ལྟ་ཁྱེད་རང་གི་དེ་རྒྱུ་མཐུན་གྱི་འབྲས་བུ། མྱོང་བ་རྒྱུ་མཐུན་གྱི་འབྲས་བུ། སྐྱེ་བ་སྔ་མ་ལ་ཡ་ཅིག་སློབ་སྦྱོང་བྱེད་མཁན་དེ་ད་རིང་དེ་སློབ་སྦྱོང་ཤེས་ལས་སླ་བ་ཡོད་པ་ལ་དེ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཙམ་བཤད་ཀྱི་ཡོད་ར། ད་དུང་ན་ང་ཚོ་ལས་འབྲས་དེ་དཔེར་ན་ངེད་ཀྱི་མི་དགེ་བ་བྱས་ན་ང་དམྱལ་བ་སྐྱེ་གི་རེད། ངེད་ཀྱི་དགེ་བ་བྱས་ན་ང་མི་ཡུལ་ལ་སྐྱེ་གི་རེད་ལབ་ཡ་དེ་རྣམ་སྨིན་གྱི་འབྲས་བུ་ཙམ་སྐད་བཤད་ཀྱི་ཡོད་རེད། དེ་ཙང་རྣམ་སྨིན་གྱི་འབྲས་བུ་ད་ག་ལབ་དགོས་རེད། Result, rotten result ཟེར་བ་ཡིན་པ་གང་ཞིག་ཡིན་ན་དེ་མི་དག་པ་ཅི་ལྟར་རེད་མི་འདུག་འོ་དེའི་ཐོག་ནས་སྐད་ཆ་བཤད་ཡོང་དུས་ཁོ་ ཁོ་ལས་འབྲས་རགས་པ་ཡོད་པ་ལ་ཡ། ལས་འབྲས་ཡོད་པ་ལ་ཡིད་ཆེས་སྐྱེ་ཡ་རགས་རིམ་ཙམ་རགས་པ་ཙམ་གྱི་བསམ་བློ་འཁོར་སྟངས་ཅིག་ད་སོ་སོ་གི་བསམ་སྟངས་ཐུབ་པ་ར་དེ་འདྲའི་འདྲ་བོ་ཅིག་དེ་བྱས་ན་ཁྱེད་རང་ཚོ་དོན་དག་གང་གསུངས་ས་རེད། ལས་འབྲས་རགས་པ་ཅིག་ཡོད་རེད་ལབ་ཡ་ཅིག་གི་བསམ་བློ་འཁོར་ཡ་ལ་ཡ། བསམ་བློ་ག་འདྲས་ཅིག་བཏང་ས་རེད། ཁྱེད་རང་ཚོ་དོན་དག་གསུང་ཡ་ཡོད་གོ་ཆ་ག་འདྲས་གསུངས་ས་རེད། དེ་ལ་ངས་ལ་ང་འདི་འདི་ངས་ལ་དེ་ལ་བསམ་ལས་ངེས་པར་བྱོས་ཤིག་པ། དེ་ལས་བསམ་བློ་བཏང་ནས། སྡུག་བསྔལ་འདི་ལ་ངེས་པ་མེད་མི་ངེས་པ་ལབ་ར་དེ་ངས་བསམ་ཤེས་ཀྱི་ཡོད། སྡུག་བསྔལ་ལ། སྡུག་བསྔལ་འདི་ལ་ངེས་པ་མེད་ངེས་པ་མེད་པའི་སྡུག་བསྔལ་ཟེར་བའི་བཤད་ར། ངེས་པ་མེད་པའི་སྡུག་བསྔལ། སྐྱེ་བ་སྔོན་མ་དགེ་བོ་ནས་སྐྱེ་བ་རྗེས་ལ་སྤྱང་པོ་ལེན་སྲིད་རེད་ལབ་ར། ལས་འདི་ལ་ངེས་པ་ཡོད་ད་ངེས་པ་ཡོད་ལབ་ཡོད་ད་ལས། ཅིག་ལས་ཀ་བྱ་བ་བཟང་པོ་བྱས་ན་འབྲས་བུ་བྱ་བ་བཟང་པོ་མ་ཐོབ་མ་རེད་ལབ་མིའི་རྗེས་ལ་ཅིག་ཅིག་འགལ་ཟླ་འདྲ་བོ་ཆགས་ཆགས་འདྲ་བོ་བྱེད་ཀྱི་འདུག་གཅིག་ལ་ད་བྱས་ན་ལས་ངེས་པ་ཡིན་ན་ལས་ཡག་པོ་བསགས་ན་སྡུག་བསྔལ་འདི་མི་ངེས་པ་ཆགས་ཡ་ཟིན་འདུག་ངེས་པ་མེད་པའི་སྡུག་བསྔལ་ལས་ཟིན་འདུག་བ་བྱས་ན་སྡུག་བསྔལ་དེ་ངེས་པ་ཡོད། ལས་བཟང་པོ་བྱས་ན་སྡུག་བསྔལ་དེ་ངེས་པ་ཡོད་པ་བཟོ་ཡ་ཆ་ཡིན་རུ་ཅིག་བྱེད་ཀྱི་འདུག་ཡང་། ལས་ངེས་པ་ཡིན་ཙང་ངེས་པ་མེད་པའི་སྡུག་བསྔལ་སླེབས་པ། མ་རེད་ད་ངེས་པ་མེད་པའི་སྡུག་བསྔལ་ལབ་ན་སྐྱེ་བ་སྔོན་མ་ད་དགེ་བོ་ཡིན་ན་སྐྱེ་བ་ཕྱི་མ་སྤྱང་པོ་ཆགས་སྲིད་ཀྱི་རེད་ཟེར་ཡོད་ར། བྱས་ཙང་སྐྱེ་བ་སྔོན་མ་འབྲས་བུ་ངེས་པ་མེད་པ་ཡིན་ན། སྐྱེ་བ་ཕྱི་མ་སྤྱང་པོ་ག་འདྲར་ཆགས་ཀྱི་ཡོད་ལབ་ན། ཁོ་རང་གི་སྤྱང་པོ་ཆགས་ཡ་གི་ལས་ཅིག་ངེས་ཏེ། ཁོ་རང་སྤྱང་པོ་ཆགས་ཡ་གི་ལས་ཅིག་བསགས་ཏེ་ཡོད་རེད། འདི་གི་འབྲས་བུ་སྤྱང་པོ་རང་ཆགས་དགོས་རེད་མ་གཏོགས་འབྲས་བུ་ཆགས་ཡོད་མ་རེད། རེད། ཁོ་རང་རྒྱལ་པོ་ཆགས་ཡ་གི་ལས་ཅིག་རྒྱལ་པོ་བྱེད་ཡ་གི་ལས་ཅིག་གི་འབྲས་བུ་དེ་ནི་རྒྱལ་པོ་རང་ཆགས་པ་མ་གཏོགས་སྤྱང་པོ་ཆགས་ཡོད་མ་རེད། རེད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྤྱང་པོ་ཆགས་དང་རྒྱལ་པོ་ཆགས་ཧ་གོ་དགོས་མ་རེད། ད་ཡ་ག་ལས་ངེས་ཏེ་ཡོད་རེད། ལས་ག་རེ་ངེས་ཏེ་ཡོད་རེད་ང་ཚོ་གོ་ཚུལ་ཡོད། ལས་ག་རེ་ལས་ངེས་ཏེ་ཡོད་འདི་གོ་ཚུལ་ཡོད་མ་རེད། ལས་ཁོ་རང་ངེས་ཏེ་ཡོད་རེད། ད་ལས་ག་རེ་ལས་ངེས་ཏེ་ཡོད་རེད། ང་སྐྱེ་བ་ཕྱི་མ་ག་པར་སྐྱེ་གི་རེད། ང་སང་ཉིན་ལ་ཡང་ངས་ཀྱི་ལས་དེ་ལས་ཀྱི་ང་ལ་རྣམ་སྨིན་འདི་ག་འདྲ་བྱུང་གི་འདི་ང་ད་རེས་ལབ་ཐུབ་ཀྱི་མ་རེད། འདིའི་ཆ་ནས་ངེས་པ་མེད་པ་ལ་རེད། ལས་ཚེ་སྡུག་བསྔལ་ངེས་པ་མེད་པ་དེ་བཞིན་དུ་ལས་ངེས་པ་དེ་ལ་འབྲེལ་བ་བཏགས་པ་འདི་ཡོད་ར། ཨོ་ལས་ངེས་པ་ཡིན་ཙང་ངེས་པ་མེད་པའི་སྡུག་བསྔལ་སླེབས་པ་རེད། ང་ཚོ་ལ་ཡ་དགོས་པ་དེ་མ་དགོས་མ་སླེབས་པ་ཅིག་མ་དགོས་པ་རྐྱང་རྐྱང་ཅིག་ལས། ང་ཚོ་འདོད་པ་ཡོད་པ་དེ་མ་འགྲུབ་པ་ཅིག་འདོད་པ་མེད་པ་ཅིག་འགྲུབ་ལབ་དེ། ཡ་གི་ལས་ངེས་པ་དེ་གི་འབྲས་བུ་ཅིག་འཕེན་ཡོང་གི་ཡོད་རེད། དེ་གི་ཆ་ནས་ཨ་ནི་ང་ཚོ་ལ་ཡ་འདོད་པ་ཡོད་པ་མེད་པ་འདོད་པ་ཡོད་པ་དེ་གི་དེ་མ་འགྲུབ་མེད་པ་དེ་གི་སླེབས་ཟེར་དེ་ངེས་པ་མེད་པ་དེ་གི་དེ་སླེབས་ཀྱི་ཡོད་རེད། རེད་རེད། རེད་རེད། ང་ཧོ་ད་གི་འདི་མཐོང་བ་འདི་བསམ་བློ་བཏང་དེ་གཞན་པ་བསམ་བློ་སྐྱེ་དགོས་ས་ན་ཚུལ་འདི་ནི་འབྲེལ་བ་བཏང་ཡ་ཚུལ་ཅིག་རེད་ཤི། ཨ་ལེ་ལེ་ལེ། ང་གི་ས་ཆེ་ཆུང་པོ་ཆེ་ཆུང་པོ་ལ་ཅིག་གསུང་ཡོད་སོང་། ལགས་ལགས་ལགས། ཆེ་ཆུང་པོ་ལ་གསུང་གནང་རོགས་གནང་། དགེ་བཤེས་ལགས། ལགས་ལགས། དགེ་བཤེས་ལགས། གོ་གི་འདུག་གསུངས་དང་། ཨོ་དང་པོ་ང་འདི་ལས་ངན་པ་དང་ལས་བཟང་བ་འདི་ཤེས་ཀྱི་མེད་ལ། ལས་འདི་སྐད་ཆ་བཤད་བསམ་གྱི་འདུག་ལས་ལབ་མཁན་འདི་ཀརྨ་རེད་བ། ལགས། ཀརྨ་འདི་ད་ཨེག་ཤན་ཡོང་གི་རེད་བ། ཨེག་ཤན་ཀརྨ་འདི་ཨེག་ཤན་རེད་བ། ད་ག་རེ་བྱས་ནས་ཨེག་ཤན་སྡུག་པ་བྱས་ན་ཨེག་ཤན་འབྲས་བུ་དེ་སྡུག་པ་རག་གི་རེད། ཡག་པ་བྱས་ན་འབྲས་བུ་ཡག་པ་དེ་རག་གི་རེད་བ། ད་འབྲས་བུ་ག་འདྲ་ཞིག་ཡག་རག་གི་རེད་བྱས་ན་ད་དཔེ་བཞག་ན་ད་ང་ཚོ་གི་ད་ཕྱི་ལོགས་ནས་ལྟ་ན་ཡིན་ན། ཤིང་ཏོག་ད་སོན་ཡག་པོ་ཅིག་ད་སུམ་རྟགས་ལ་ད་ཨེ་པོལ་ཅིག་བཏབ་པ་ཆ་བཞག་ཨེ་པོལ་འདི་ལ་ད་ཨེ་པོལ་འདི་བཏབ་པ་ལ་ད་ལས་ཀ་ཡག་ལས་ཀ་མང་པོ་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། སོན་ཡག་པོ་བླུག་དགོས་རེད། ཁོ་ལ་ཉིན་ལྟར་བལྟ་དགོས་རེད། ཨ་ནི་ཁག་གི་འདི་མ་བྱེད་པ་བྱེད་དགོས་རེད། དེ་གཞུག་ལ་ཨ་ནི་འབྲས་བུ་འདི་ཡག་པོ་རག་གི་རེད། འབྲས་བུ་འདི། Cause and effect, cause and effect ལ་བལྟ་དགོས་རེད། འདི་རང་རང་ལ་འདི་ལ་ང་ཚོ་གི་ད་འདི་ལ་ལྟ་ནས་ང་ཚོ་གི་ད་ལས་འདི་ང་ཚོ་གི་ད་ཧ་གོ་ཆོད་དགོས་རེད། ང་ཚོ་གི་ད་ནང་པ་གི་ད་དད་པ་ངོ་མ་བྱེད་ས་དེ་ད་ལས་དང་རྒྱུ་འབྲས་དེ་ལ་རེད་བསམ་གི་འདུག་ཨ་ནི་རྒྱུ་མཚན་དེ་ཨེག་ཛམ་པལ་དེ་ད་དཔེ་བཞག་ན་ད་ཨེ་པལ་འདྲ་བོ་རེད། ད་ཁོ་ལ་ད་ཡག་པོ་ཞིག་མ་བལྟ་བ་འདྲ་བོ་ཡིན་ན་ཁོ་ལ་རང་བཞིན་རང་སྐྱེ་ཡོད་མ་རེད། བ་གི་ཞིག་གཅིག་གི་ཚང་མ་ཡང་འདི་ལ་ཡང་ dependent origination སླེབས་འགྲོ་གི་འདུག་གཅིག་ལ་གཅིག་ནས་བལྟ་དགོས་འདུག་མི་གཅིག་ཁོ་ལ་རོགས་ཁོ་ལ་ཡག་པོ་བྱས་ནས་མ་ལྟ་རྟོག་མ་བྱས་ན་ཁོ་སྐྱེ་ཡག་པོ་སྐྱེ་ག་རན་ཊི་ཡོད་མ་ག་རན་ཊི་ཡོད་མ་རེད། སྐྱེ་སྲིད་པ་རེད་མ་སྐྱེ་སྲིད་པ་རེད། ད་མ་སྐྱེ་ཡག་ག་སྐྱེ་དེ་ལ་སུ་སུ་ཅིག་རེད། དེ་ནང་བཞིན་རེད་བསམ་གྱི་འདུག་ད། ཨ་ནི་ད་ད་ག་ནང་བཞིན་ང་ཚོ་གི་ད་ནང་གི་ཆོས་ཀྱི་ད་ལས་ངན་པ་བསགས་ན། ང་ཚོ་ནང་པའི་ཆོས་ཡིན་པའི་ཤུལ་ལ་ང་ཚོ་གི་སྐྱེ་བ་སྔ་ཕྱི་ང་ཚོ་གི་ད་ང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། ངོས་ལེན་བྱེད་ཚར་བའི་ཤུལ་ལ་དེ་ཡིན་གཅིག་མིན་གཅིག་ངོས་ལེན་བྱེད་དགོས་རེད། ག་ཟེར་ན་ང་ཚོ་གི་ད་དད་པ་ཨིན་ཇི་ད་ལུང་པ་ད་ནང་ཆོས་མ་བྱེད་མཁན་ཚོ་ལྷ་ལ་ང་ཚོ་དད་པ་ཞེ་པོ་བྱེད་ཀྱི་འདུག་ང་ཚོ་གི་དད་པ་དེ་ཚོ་གཅིག་འདི་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ཡིན། ལགས་ལགས། ང་ཚོ་དེ་ཨེ་པལ་བཏབ་ནས་ཨེག་ཤན་དེ་བྱས་རྗེས་ཨེ་པལ་གྱི་རི་ཛལ་ཡོང་གི་ཡོད་པ་དེ་ང་ཚོ་མིག་མཐོང་གི་ཡོད་རེད། ཚོར་བ་དངོས་སུ་དཔེ་དེ་བྱ་བ་དེ་ཨེག་ཤན་དེ་མུ་མཐུད་འགྲོ་གི་ཡོད་རེད། ད་ད་གིན་ཡང་ད་ཕུན་ཚོགས་ལགས་ཀྱིས་དཔེ་ཅིག་བཞག་སོང་། བྱིའུ་གནམ་ལ་འཕུར་ཡོང་དུས། བྱིའུ་གི་གྲིབ་ནག་དེ་མ་གི་ས་སྒང་ལ་ཡོད་མ་རེད་ལབ་ཚར་གི་ཡོད་རེད། དེ་ས་གང་ཡིན་ཟེར་ས་སྒང་ལ་མ་མཐོང་བའི་རྒྱུ་མཚན་གྱིས་ས་སྒང་ལ་གྲིབ་ནག་དེ་ཡོད་མ་རེད་ལབ་ཚར་གི་ཡོད་རེད། བྱས་ཙང་དེ་འདྲའི་སྐབས་ལ་ཡ་ང་ཚོ་གྲིབ་ནག་དེ་མཐོང་གི་ཡོད་མ་རེད། དེ་ནས་གྲིབ་ནག་དེ་ཡོད་རེད་ལབ་དགོས་པ་འདི་ག་འདྲ་ལབ་ཐུབ་ཡོད། འདི་ལབ་པའི་ལབ་ཐུབ་ཡ་ལ་ཡ་ཨ་ནི་སོ་སོ་གི་ག་ལབ་རེད། སོ་སོ་གི་རྣམ་དཔྱོད་ཀྱི་ཐོག་ནས་སོ་སོ་གི་གདེང་ཚོད་ཐེབས་པའི་ཐོག་ནས་ག་ཚོད་ཅིག་ལབ་ཐུབ་ཀྱི་ཡོད་མེད་འདི་བསམ་བཏང་དགོས་ར། དེ་ལ་ག་འདྲ་ཅིག་ཡོང་ཐུབ་ས་རེད། དཔེར་ན་ང་ཚོའི་ལས་ཀྱི་ཨེག་ཤན་འདི་དཔེར་ན་ང་ཚོའི་འབུ་སྲིན་ཆུང་ཆུང་ཅིག་བསད་པ་ཡིན་ན་འདི་ཁ་ཐུག་གི་ཨེག་ཤན་འདི་རེད། ད་འདི་ད་ག་རང་གི་ལས་དེ་གི་འབྲས་བུ་ད་ག་རང་སྨིན་གྱི་མ་རེད་བ། ལས་དེ་གི་འབྲས་བུ་འདི་སྐྱེ་བ་རྗེས་མ་སྨིན་གྱི་རེད། ཡང་སྐྱེ་བ་མང་པོ་རྗེས་ལ་སྨིན་སྲིད་ཀྱི་རེད་བ། འདི་བར་དུ་ལས་དེ་གི་འབྲས་བུ་དེ་མ་མྱོང་ལས་དེ་ཡོད་རེད་ལབ་དགོས་རེད། དེ་ཨེག་ཤན་གྱི་དངོས་སུ་ཨེག་ཤན་དེ་ནི་མིག་མཐོང་ཡ་ཡོད་མ་རེད། དེ་དུས་དེ་ག་འདྲ་ཞིག་ཡོད་ལབ་ཐུབ་ཡོད་རེད། ད་དེ་ག་འདྲ་ཞིག་ཡོད་ལབ་དགོས་རེད། སོ་སོ་བསམ་བློའི་ནང་གདེང་ཐེབས་པ་དེ་ཡིན་ལབ་པ་ཡིན་ན་དེ་ག་འདྲ་ཞིག་ལབ་ས་རེད། འོ་དེ་ཞིག་ཡོད། དེ་ལ་ཕ་སུ་ལགས་ཅིག་གསུང་ཡོད་ཟེར། ཕ་སུ་ལགས་གསུང་ཡོད་ན། ལགས་ལགས་སོ། ད་ལྟ་ཡེ་ཤེས་ལགས་ཡང་བསྐྱར་དྲི་བ་བསྐུལ་གནང་རྒྱུ་དེ་ཡང་ངས་གོ་ཞེ་དྲག་ཐོན་མ་སོང་། དེ་སྔོན་ལ་ད་ལྟ་སྤྱིར་བཏང་རགས་པའི་སྐོར་གསུང་དུས་ཙམ་པ་ལས་ཀྱི་ཨ་ནི་ང་ཚོ་ད་ཆ་བཞག་ན་སོ་སོ་གི་སྤུ་གུ་ཡིན་ནའི་རེད། ཕ་མས་ཀྱི་སྤུ་གུ་ལ་ཡིན་ནའི་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་ཨ་ནི་སོ་སོ་དཀའ་ལས་ཉུང་བ་བརྒྱབ་པས་དང་ཨ་ནི་དེ་ལ་སོགས་པའི་མི་གཞན་པ་ལ་རོགས་པ་བྱེད་ཐུབ་པས་དང་དེ་འདྲ་བོ་གསུང་དུས་ཙམ་པ་སྤྱིར་བཏང་གི་ལས་རྒྱུ་འབྲས་ཀྱི་སྐོར་གསུང་གི་ཡོད་པ་འདྲ་བོ། ལས་རྒྱུ་འབྲས་རགས་པ་སྐོར་གསུང་གི་ཡོད་པ་འདྲ་བོ་ཞིག་གསུང་གི་འདུག་དེ་འདྲ་འདུག་གི་ཡོད་ན། ཕ་མས་ག་རེ་གསུངས་ཡིན་པས། ད་སྤུ་གུ་ལ་ཡ་ཕར་སློབ་སྦྱོང་ཡག་པོ་བྱེད་དགོས་རེད། སློབ་སྦྱོང་ཡག་པོ་བྱས་པ་ཡིན་ན་ཨ་ནི་སོ་སོ་འགྲོ་སྟངས་ཡག་པོ་ཆགས་ཀྱི་རེད། ཨ་ནི་དེ་ལ་དཔག་པའི་ཡང་མི་ལ་ཕན་ཐོགས་ཡ་རག་གི་རེད། དེ་འདྲ་གསུང་དུས་ཙམ་པ་ལ་དོན་དག་གཙོ་བོ་དེ་ལས་རྒྱུ་འབྲས་སྒང་ལ་གསུང་གི་ཡོད་པ་འདྲ་བོ་ང་རང་གིས་གོ་གི་འདུག་དེ། ཨོ་འདི་འདྲ་པོ་འདུག་ཨ། ལས་རྒྱུ་འབྲས་ད་འདིའི་རྩིས་གཞི་འདི་ལས་རྒྱུ་འབྲས་སྒང་གསུང་གི་ཡོད་པ་འདྲ་པོ་འདྲ་ཅིག་རེད། ཨ་ནི་ད་ལས་གཅིག་གི་འབྲས་བུ་ཡོང་གི་ཡོད་པ་ཅིག་ལས་དེ་ལས་འབྲས་བུ་སྨིན་གྱི་ཡོད་པ་ཅིག་འབྲས་བུ་སྨིན་གྱི་ཡོད་པ་ད་ང་ཚོ་མཐོང་ཐུབ་ཀྱི་ཡོད་ར། ད་ང་ཚོ་སྤྱིར་བཏང་ནང་པའི་ཆོས་ནས་ང་ཚོའི་བསམ་བློའི་ནང་ལས་འབྲས་ལས་འབྲས་ལབ་ཡོང་དུས། འདི་གཅིག་པུ་བསམ་བློ་མ་འཁོར་བ་བྱས་གཞན་དག་གི་བསམ་འཁོར་གྱི་ཡོད་ར། དེ་གཞན་དག་དེ་འགྲེལ་བཤད་རྒྱག་ཡ་དེ་སོ་སོའི་སེམས་ནང་ལ་ཡང་གང་ལ་གང་འཚམ་ཡིད་ཆེས་སླེབས་པ་ཅིག་འདི་འདུག་བསམ་པའི་བསམ་བློ་སླེབས་པ་ཅིག་དགོས་ར། གཞན་དག་དེ་ང་ཚོ་མི་ཚང་མ་སྤྲོད་རེད་ཅིག་དེ། དགེ་བཤེས་ལགས་ང་གཅིག་བས་དེ་ཞུ་འགྲིག་གི་ཡོད་ན། གནང་གནང་གསུངས་དང་། དཔེར་ན་ཆ་བཞག་ན་ང་ཚོས་མི་གཅིག་ལ་ཁོང་ཁྲོ་ཟ་སྟེ་ཚིག་ངན་པ་ཅིག་བཤད་དུས་ཙམ་པ་ལ་ཨ་ནི་ལམ་སང་མི་ཕར་ཕྱོགས་དེ་མ་སྐྱིད་པ་ཆགས། ཨ་ནི་སོ་སོ་རང་གིས་མ་སྐྱིད་པ་ཆགས་དུས་ཙམ་པ་འདི་འཁོར་བ་དེ་ཨ་ནི་འབྲས་བུ་ལམ་སང་འཁོར་བ་དེ་འདི་གའི་ལས་དང་དེ་འབྲེལ་བ་ཡོད་པ་ནང་བཞིན། ལམ་སང་ལམ་སང་སེམས་པ་མ་སྐྱིད་པ་ཆགས་འགྲོ་གི་ཡོད་རེད་པ། དེ་དུས་ཙམ་པ་ཚིག་ངན་པ་ཅིག་ལབ་པའི་རྗེས་ལ། ཨོ་དེ་རེད་རེད་རེད། ཨ་ནི་ལམ་སང་ཧ་གོ་གི་འདུག་ཨ། རེད། དེ་འདྲ་ཡིན་གྱི་འདུག་དེ་འདྲ་ཡིན་གྱི་འདུག་མང་པོ་བསམ་བློ་བཏང་བ་ཡིན་ན། ཨ་ནི་ང་ཚོ་མིག་གིས་མཐོང་མ་ཐུབ་ཡ་འདི་འདྲ་ཕན་ཐོགས་ཡོད་རེད། དེ་བསམ་བློ་བཏང་ན་བྱས་པ་ཡིན་ན་དཔེར་ན་ང་ཚོའི་གི་ལས་འབྲས་ཡིད་ཆེས་དེ་ཅིག་ཡོད་རེད་ལབ་ཡ་གི་གང་ལ་གང་འཚམ་ཡིད་ཆེས་པའི་བསམ་བློ་སླེབས་ཡ་གི་ཡ། ལས་ཀ་གང་ལ་གང་འཚམ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་འདུག་དཔེར་ན་ང་ཚོ་བསམ་བློ་བཏང་གི་རེད། ད་གིན་ཕུན་ཚོགས་ལགས་བལྟས་ཚེ་ཁ་ལག་ཞིམ་པོ་དང་ཁ་ལག་མ་ཞིམ་པ། ཁ་ལག་གཅིག་མི་གཅིག་ལ་ཞིམ་པ་སླེབས་ཀྱི་རེད། མི་གཅིག་ལ་མ་ཞིམ་པ་སླེབས་ཀྱི་ཡོད་རེད་བ། ད་དེ་ང་ཚོས་ཀྱི་འགྲེལ་བཤད་རྒྱག་དུས་ག་འདྲ་སླེབས་རེད། ད་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ཨོ་ཁོ་རང་གི་ཆེད་ལས་ནང་ལོགས་ཀྱི་དཔེར་ན་སེལ་ཟེར་གྱི་དེ་ཚ་ག་ཡིན་པ་དེ་འདྲ་ཡོང་གི་རེད་ལབ་ཡོད་རེད། ད་དེ་ལ་ང་ཚོ་གི་ལན་གཅིག་དགོས་རེད། དེ་ནས་ཞིབ་འཇུག་ཅིག་ཞིབ་འཇུག་བྱས་ནས་ད་མཐར་གཏུགས་དགོས་ཡོང་དུས་ཨ་ནི་སུ་གཅིག་གིས་ལན་བརྒྱབ་མ་ཐུབ་ས་བར་དུ་སླེབས་པ་བྱས། ད་དེ་ནས་མཚམས་དེ་ནས་ང་ཚོ་མཚམས་དང་ད་དེ་ག་རེ་རེད་དོ། དཀོན་མཆོག་གིས་བཟོས་པ་རེད་དོ། ལས་འབྲས་རེད་དོ། ག་འདྲས་རེད་དོ། འདི་མཚམས་འདི་ནས་ང་ཚོས་བསམ་བློ་བཏང་ཡ་འགོ་བཙུགས་པ་ཡིན་ན། ཨ་ནི་ལས་འབྲས་ཟེར་མཁན་དེ་ཡིད་ཆེས་སླེབས་ཡ་དང་དད་པ་སྐྱེ་ཡ་དེ་ཕན་ཐོགས་རེད་དྲན་གྱི་འདུག་དེ་མ་གཏོགས་ད་ལྟའི་ཆ་ལ་བྱས་ན་ཁ་ལག་གཅིག་གི་ཁ་ལག་ཞིམ་པོ་ཆགས་ཀྱི་ཡོད། གཅིག་གི་ཁ་ལག་ཞིམ་པོ་ཆགས་ཀྱི་ཡོད་མ་རེད་དེ། ཚན་རིག་ཐོག་ནས་ཁོ་རང་ཚོ་ཡང་དེར་འགྲེལ་བཤད་རྒྱག་ཡ་ཆགས་བསྡད་ཡོད་དེ། འགྲེལ་བཤད་རྒྱག་ཡ་ཡོད་དེ་རེད་བ། འདི་ང་ཚོ་ལབ་ཡོང་དུས་སྔོན་མ་ང་ཚོ་གི་སོ་སོའི་སེམས་ནང་ལ་ཡ་ཨ་ལས་ད་ལས་འབྲས་ཟེར་ངས་དཔེ་འདྲ་པོ་དེ་འདི་འདྲ་ཞིག་གཏོང་གི་ཡོད། མི་གཅིག་ལ་ཁ་ལག་བྱིན་འདུག་མི་གཅིག་ལ་ཁ་ལག་མ་བྱིན་ག་འདྲ་ཆགས་ཀྱི་འདུག་ད་ང་དེ་ལ་ཡིད་ཆེས་བྱེད་ནི་ངས་ལས་རྒྱུ་འབྲས་ཡིད་ཆེས་བྱེད་ཀྱི་ཡོད། དེ་ནས་ད་ལྟ་ཚན་རིག་གི་འགྲེལ་བཤད་རྒྱག་སྟངས་བྱས་ཡོང་དུས་དེ་འདྲ་རང་ཡིན་ས་མ་རེད་བསམ་བློ་སླེབས་ཡོང་དུས་སྔོན་མ་ཡི་ལས་རྒྱུ་འབྲས་ཀྱི་ཡིད་ཆེས་ཡོད་བསྡད་པ་དེ་བརླག་འགྲོ་བའི་བཟོ་འདྲ་ཆགས་ཡོད་རེད། དེ་ཙང་ད་འདི་མ་བརླག་ཡག་གི་ཐབས་ཤེས་ལ་ཡ། ཞིབ་འཇུག་བྱས་ནས་ཞིབ་འཇུག་བྱས་མཐར་ཐུག་ས་ཅིག་མི་ཕ་ཚོ་ལན་ག་ཚོད་རྒྱག་གི་འདུག་ལན་རྒྱག་ས་མཐའ་བར་དུ་ཕྱིན། དེ་ནས་ཕར་བརྒལ་ཡོང་དུས་ལན་རྒྱག་ས་མེད་ཡོང་དུས་ད་དེ་ནས་བསམ་བཏང་བྱས། ག་འདྲ་ཆགས་ས་རེད། རེད་བ། ད་ང་ཚོ་གཟུགས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་དབྱིབས་འདྲ་མ་འདྲ་ཡོད་རེད། ཁ་དོག་འདྲ་མ་འདྲ་ཡོད་རེད། རེད་བ། རྒྱ་མཚོའི་ནང་ལ་ཡང་ཉ་ཁ་དོག་འདྲ་མ་འདྲ་ཡོད་རེད། ཉ་བཟོ་ལྟ་འདྲ་མ་འདྲ་ཡོད་རེད། རེད་བ། ཨ་ནི་མིའི་བདེ་སྡུག་ལ་ཚོར་བ་བདེ་སྡུག་ལ་བདེ་བ་དང་སྡུག་བསྔལ་གྱི་བསམ་བློ་བཏང་བ་ཡིན་ན་ཨ་ནི་ཅིག་ང་ཚོ་ཚོར་བ་བདེ་བ་སླེབས་ཡས་ཀྱི་རྒྱུ་ཆ་ཚང་ཅིག་གྲུབ་བསྡད་ཀྱི་ཡོད་རེད། དཔེར་ན་ཚོང་རྒྱག་དངུལ་བསྡུ་རུབ་བྱེད་ཡ་དང་ཁོ་ལོངས་སྤྱོད་མང་པོ་བཟོ་ཡ་དང་དེ་གའི་ཚང་མ་གྲུབ་བསྡད་ཀྱི་ཡོད་རེད་དེ། ཡང་ཁོ་དེ་འདི་གི་འབྲས་བུ་ཏག་ཏག་ཕར་སྐྱོང་བ་ལ་ཡ། བདེ་བ་ཅིག་སྟེར་མ་ཐུབ་པ་ཞིག་འདུག་ངོས་ཀྱི་ཡོད་རེད་དེ། དེ་འདྲའི་ག་འདྲ་ཞིག་ཆགས་རེད། ད་གང་ཅི་དེ་འདྲའི་གི་ཞིབ་ཚགས་པོ་མ་བསམ་བློ་བཏང་བ་ཡིན་ན། ཨ་ནི་ལས་འབྲས་རགས་པ་ཅིག་ལ་གོ་བ་སྐྱེ་སོང་། ལས་འབྲས་རགས་པ་ཅིག་ལ་གོ་བ་སླེབས་སོང་ན་ཨ་ནི་ལས་འབྲས་རགས་པ་དེ་ལ་ཡིད་ཆེས་རེད། དེ་རྗེས་མ་གང་མི་སུས་ག་རེ་ལན་རྒྱག་དགོས་ཀྱི་ནས་ག་ཚོད་ཅིག་ཞིབ་འཇུག་བྱས་ནས་སོ་སོ་ལས་འབྲས་ལ་ཡིད་ཆེས་ཡོད་པ་དེ་མ་ཚོར་མཁན་འདྲ་བོ་ཆགས་ཀྱི་རེད་བ། དེ་མ་ཚོར་བ་ཡིན་ན་ཡག་པོ་ཅིག་ག་རེ་ཡོད་རེད་ལབ་ན། ཡག་ཤོས་ཅིག་ག་རེ་ཆགས་རེད། ཚེ་འདི་ལ་བསམ་བློ་བཏང་བ་ཡིན་ན་ self discipline། ང་ཚོ་རང་ཚུགས་བརྟན་པོ་ཅིག་དང་། ཁྲིམས་རང་སྲུང་སོ་སོ་སོ་གི་ཁྲིམས་འདི་མི་གིས་བསྐོས་དང་མ་བསྐོས་མིན་པ་སོ་སོ་སོས་བྱེད་ཆོག་གི་མ་རེད་བསམ་ནས་སོ་སོ་སོ་གི་འདི་སྲུང་སྐྱོབ་བྱེད་ཡ་ཆོག་ལ། འདི་བྱེད་ཡ་ལ་ཡང་ཞེ་པོ་ཕན་ཐོགས་ཡོད་རེད་བ། དེ་དཔེ་ལ་ཆ་བཞག་ན། ཨ་ནི། སྐྱེ་བ་ཕྱི་མར་ཆ་བཞག་ན་ད་དེ་ལ་དཔག་པའི་སྐྱེ་བ་ཕྱི་མ་ད་ལྟ་ང་ཚེ་འདི་ལ་ང་སྡུག་བསྔལ་དེ་རིང་མྱོང་སོང་། ད་སྡུག་བསྔལ་དེ་འདྲའི་མ་ཡོང་ཡ་ཅིག་སྐྱེ་བ་ཕྱི་མ་ངས་སྡུག་བསྔལ་དེ་འདྲའི་མ་ཡོང་ཡ་ཅིག་གི་ནང་ད་ལྟ་ག་ནས་གྲ་སྒྲིག་བྱེད་ཡ་ཅིག་དེ་འདྲ་ཨ་ནི་བྱེད་ཀྱི་ཡག་རེད་ཟེར་ཡ་ཅིག་མེད་གི་ད། ད་དེ་འདྲའི་དེ་བསམ་གི་འདུག་ངས་གི། ཐུགས་རྗེ་གནང་། དེ་ནས་དགེ་བཤེས་ལགས་བློ་ལྡན་བསྟན་འཛིན་བློ་ལྡན་ཡང་དྲི་བ་ཞུས་སོང་། ཨ་སོ་ན་བློ་ལྡན། ངའི་དྲི་བ་དེ་འདི་ཡིན། ད་དཔེར་ན་ད་ཚོང་པ་ཞིག་ཡོད་ན་ད་ཚོང་པ་དེ་ཆང་རག་ནས་བཙོང་གི་ཡོད་ཆ། ཡིན་ནའི་ཨ་ནི་ད་ཁོ་རང་ད་ཚོང་ད་ད་ལྟ་ད་ཡག་པོ་འགྲོ་ཡོད་ཆ་དཔེར་ན་བྱས་ན་ཨ་མི་དེ་ད་ལས་འབྲས་ལ་ད་དད་པ་དཔེ་བྱས། ཨ་ནི་ཉི་མ་གཅིག་ད་དགེ་བའི་ལས་བྱེད་དགོས་བསམ་ནས་ཁོ་རང་སོ་སོ་ད་ཚོང་འདི་ཡག་རུ་འགྲོ་ཡ་ཆེད་དུ་སོ་སོ་ད་ཀུན་སློང་འཁྱེར་སྟངས་འདི་ད་འདི་སོ་སོ་ཚོང་གཅིག་པོ་ཡག་སོ་སོ་ཚོང་གཅིག་པོ་ཡག་རུ་འགྲོ་ཡ་ཆེད་དུ་བསམ་བློ་བཏང་། ཨ་ནི་འོ་འདི་བྱས་ནས་ད་དཔེར་ན་བྱས་ན་དགེ་བའི་ལས་འགྲོ་བྱས་ན་དཔེར་ན་ཉ་རུ་ཚེ་ཐར་བཏང་ནས་བྱས་ན་འདི་འབྲས་བུ་འདི་ག་འདྲ་ཞིག་ལ་ཡིན་ནོ། ཉ་ཚེ་ཐར་བཏང་བ་དཔེར་ན་དགེ་བའི་ལས་བྱེད་ཉ་ཚེ་ཐར་བཏང་བ་ཡིན་ན་དེའི་འབྲས་བུ་ཡ་ཨ་ནི་འབྲས་བུ་ད་གིན་གསུམ་ལབ་པ་ནང་བཞིན་བྱས་རྣམ་སྨིན་འབྲས་བུ། དྲག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་ལབ་ཀྱི་འདུག་རྣམ་སྨིན་གྱི་འབྲས་བུ་དེ་ལ་ཡ་དཔེར་ན་ཚེ་འདི་ལ་ཡ་ཆ་བཞག་པ་ན་ཚེ་ཚེ་རིང་བསྡད། སྐྱེ་བ་ཕྱི་མ་ལ་ཨ་ནི་ནད་ན་ཚ་ཉུང་འགྲོ། ཨ་ནི་ཧ་ས་རྣམ་སྨིན་གྱི་འབྲས་བུ་དང་ནི་སྐྱེ་བ་ཕྱི་མ་བདེ་མཆོག་གི་སྐྱེ་བ་ལེན་ཡ། ཨ་ནི་དྲག་པོའི་འབྲས་བུ་དེ་ས་ཆ་སྐྱིད་ས་དང་ཁོར་ཡུག་བཟང་ས་དེ་འདྲ་ལ་སྐྱེ་བ་ལེན་ཡ། རྒྱུ་མཐུན་གྱི་འབྲས་བུ་དེ་སྐྱེ་བ་ཕྱི་མ་ཡིན་ནས་རང་བཞིན་གྱི་སེམས་ནང་ལ་ཡ་མིའི་ཚེ་སྲོག་ལ་ཡ་གནོད་མ་སྐྱེལ་ཡ་གི་བསམ་བློ་ཤུགས་ཆེན་པོ་སླེབས་བསྡད་ཡ་དང་། ཨ་ནི་ཕ་གི་གཞན་གྱི་ཚེ་སྲོག་སྲུང་སྐྱོབ་བྱེད་ཡ་གི་བྱམས་པ་དང་སྙིང་རྗེ་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་བསྡད་ཡ་དེ་ཡོང་གི་ཡོད་རེད། དེ་བྱས་ཡོང་དུས་དགེ་བ་གཅིག་ལ་བརྟེན་ནས་ཚེ་ཐར་གཅིག་བཏང་བ་ལ་བརྟེན་ནས་རི་རྡོར་ང་ཚོ་འབྲས་བུ་མང་པོ་ཞེ་པོ་ཡོང་གི་འདུག་འདི་དེ་རེད་དེ། སུ་ད་འདི་ཀུན་སློང་གས་རང་འདི་རེད་འདི་ལས་འབྲས་ལ་འདི་བྱེད་དེ། ལས་འབྲས་འདི་གལ་ཆེ་ཤོས་ཀུན་སློང་རེད། ལས་འབྲས་འདི་གལ་ཆེ་ཤོས་ཀུན་སློང་རེད། དཔེར་ན། ང་ཚོས་ཀྱི་སྲོག་གཅོད་པའི་ལས། ཡང་ན་ཕྱག་འཚལ་བའི་ལས། ཡག་ག་ཆགས་ན་ཕྱག་འཚལ་བའི་ལས། སྡུག་ག་ཆགས་ན་སྲོག་གཅོད་པའི་ལས། སྲོག་གཅོད་པའི་ལས་ལ་ཆ་བཞག་པ་ཡིན་ན། སྲོག་གཅོད་ས་གི་ཕ་གི་གཞི་གཅིག་དགོས་རེད། དཔེར་ན་སེམས་ཅན་དུད་འགྲོ་གང་ཡིན་ནའི་གཅིག་བྱས། འདི་སྲོག་གཅོད་ས་གི་གཞི་གཅིག་རེད། འདི་ཚང་དགོས་ཀྱི་རེད། ཨ་ནི་སྲོག་གཅོད་མཁན་གྱི་གང་ཟག་དེ་ཡི་ཕ་གི་བསམ་བློའི་ནང་ལ་ཡ། ངས་བསད་ས་དེ་འདི་སེམས་ཅན་ད་ག་རང་ཡིན་བསམ་པའི་གི་འདུ་ཤེས་དེ་མ་ནོར་བ་ཅིག་དང་། ངས་ཕ་གི་བསད་དགོས་བསམ་པའི་བསམ་བློ་གཉིས་དགོས། དེ་ནས་དངོས་གཞི་སྦྱོར་བ་དེ་ལ་ཡང་སྲོག་གཅོད་པ་ཅིག་ཕར་དེ་ཅིག་ཞུས་པ་ཡིན་ན་ག་རེ་ཞུས་ནས་ཕར་སྲོག་གཅོད་པ་ཅིག་བྱས། དེ་ནས་མཐར་ཐུག་དེ་ནི་ད་འགྲིག་སོང་བསམ་པའི་གོ་བ་སྒོམ་ཡ་ཅིག་འདི་བཞི་དེ་ཚང་སོང་ན་ཨ་ནི་སྲོག་གཅོད་པའི་གི་ལས་ཡོངས་སུ་རྫོགས་པ་ཚང་གི་ཡོད་ཟེར་གྱི་ཡོད་རེད། ཡིན་ནའི་འདི་བཞི་ནང་རྩད་གཅོད་བྱེད་ག་འགྲོ་དུས། ལས་ལྟེ་བ་དེ་ག་རེ་རེད་འདུག་ར། དེ་ཕྱིར་སྲོག་གཅོད་ས་གི་ཕ་གི་གཞི་དེ། ཕ་གི་སེམས་ཅན་ག་རེ་རེད་འདི། སྡིག་པའི་ལས་དེ་མ་རེད། སྡིག་པ་མ་རེད་བ། སོང་ཙང་ད་མི་དགེ་བའི་ལས་འདི་སྡིག་པ་དེ་རྩད་གཅོད་བྱེད་དགོས་ར། དེ་བཞི་ནང་ནས་སྡིག་པ་དེ་ག་རེ་རེད་འདུག་དེ་ཕ་གི་སེམས་ཅན་གྱི་གཞི་དེ་སྡིག་པ་མ་རེད། རེད་བ། སོ་སོའི་བསམ་བློ་ཀུན་སློང་བསད་དགོས་བསམ་ནས་ཕ་གི་ཡོད་རེད། བསད་དགོས་མ་བསམ་ནས་ཕ་གི་ཡོད་རེད། དེ་ཚོ་ཕ་གི་གཞི་དེ་སྡིག་པ་མ་རེད། ད་འདུ་ཤེས་དེ་ཕ་གི་ལུག་རེད་བསམ་པའི་བསམ་བློ་བྱོས་པ་དེ་སྡིག་པ་མ་རེད། རེད་བ། ཨ་ནི་ཡང་ཉོན་མོངས་ཡོད་པ་ཕ་གི་ལུག་དེ་གི་ཤ་ལ་ཆགས་ནས་བསད་དགོས་བསམ་པའི་བསམ་བློ་དེ་ཉོན་མོངས་དེ་སྡིག་པ་མ་རེད། ལུག་དེ་ལ་ཆགས་པའི་ཆགས་པ་སེམས་དེ་སྡིག་པ་མ་རེད། མ་གི་མཐར་ཐུག་གི་དགའ་བ་སྒོམ་པ་དེ་སྡིག་པ་མ་རེད། ད་སྡིག་པ་ལྟེ་བ་ག་རེ་འདུག་ལབ་ན་བསམ་བློའི་ནང་ལ་བསད་དགོས་བསམ་པའི་བསམ་བློའི་ཐོག་ནས་ལག་པས་ཀྱི་དངོས་སུ་བསད་པ་འདི་ཉིད་སྡིག་པ་རེད། དེ་ཙང་ཀུན་སློང་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེར་ན་དགེ་རྒན་གྱིས་དགེ་ཕྲུག་ལ་ཡང་ཚིག་ངན་པ་ཅིག་ལབ་པ་བྱས། ཀུན་སློང་འདི་ལ་ཡང་ཁོ་ཚོ་ཕན་ཐོགས་བསམ་བློ་ཞིག་བཏང་པ་ཡིན་ན་སྡིག་པ་ཞེ་དྲག་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཡོང་གི་ཡོད་རེད། ཁོ་ཀུན་སློང་ཡོད་ར་ལས་རེད། དེ་འདྲ་ཅིག་རེད་པས། ནའོ། དགེ་བཤེས་ལགས་དང་བློ་ལྡན་ལགས་ཀྱི་དྲི་བ་འདི་གཅིག་འདི་ཡིན་ཟེར། ཁོ་རང་གིས་དཔེ་བཞག་ཡ་འདི། ཆང་བཙོང་མཁན་ཟེར་དཔེ་བཞག་གནང་སོང་། དེ་ཆང་བཙོང་མཁན་ཆེད་དུས་ལས་ཀ་ད་འདི་ད་ཆ་སྨྱོ་ཆུ་བཙོང་མཁན་ཆང་བཙོང་མཁན་ཟེར་ལས་ཀ་དེ་གཞན་པ་རེད། ཡིན་ནའི་ཁོ་རང་གིས་དེ་ཆེ་ད་བཏང་ཡ་དེ་ཡང་ཀུན་སློང་དེ་ཁོ་རང་ཚོང་ཡར་རྒྱས་འགྲོ་ཡ་དེ་འདི་ཀུན་སློང་འཁྱེར་ཏེ་ཆེ་ད་བཏང་ཡ་ཟེར་གསུངས་ཟེར་དཔེ་ཅན། འདི་གི་འབྲས་བུ་དེ་ལ་ད་ཁོ་རང་ཚོང་འདི་ཡར་རྒྱས་འགྲོ་དགོས། དེ་ལས་དེ་ཆང་བཙོང་ཡ་ལས་ཅིག་འདི་ཡ་དེ་ལས་དེ་ཅིག་ད་དེ་གཞན་པ་རུ་ཆགས་ར་ལས་ལས་ཀ་དེ། དེ་འདྲ་རུ་ཅིག་ཡིན་ཟེར་ཆོག་ད་ཆང་བཙོང་དེ་ལས་དང་གྲི་དང་མདའ་དང་མདུང་བཟོས་པའི་ལས་ཀ་དེ་ཚོ་ལས་ཀ་ཡག་ག་དེ་བརྩི་གི་ཡོད་མ་རེད་བ། དེ་ལས་ངན་པ་དེ་ཅིག་རེད། ཤན་པ་དང་ཆང་བཙོང་དེ་ཡ་དང་དེ་ཚོ། བྱེད་མི་དགོས་བྱུང་ན་བྱེད་མི་དགོས་བྱུང་ཡག་ཤོས་རེད། ལས་ངན་པ་རེད་བ། དེ་ལ་བརྟེན་ནས་ལས་ངན་པ་བསགས་ཀྱི་ཡོད་རེད། ཏན་ཏན་བསགས་ཀྱི་ཡོད་རེད། ཨ་ནི་འདི་ངའི་འཚོ་བའི་མཐུན་རྐྱེན་རེད། ང་བྱེད་ཡ་མེད་པ་ལབ་ནས་ཨ་ནི་ལས་བློས་བཏང་དགོས་ར། ལས་དེ་གི་ཁྱེད་རང་གི་ཨེག་སི་ཁིའུ་སི་ཅིག་མ་རེད། དེ་རིང་ལས་ངན་པ་བསགས་ཀྱི་ཡོད་རེད། ད་ཡང་ཚོང་ཡར་རྒྱས་འགྲོ་ཡའི་ཆེད་དུ་ཚེ་ཐར་བཏང་བ་ཡིན་ན། ཀུན་སློང་གི་ཆ་ནས་ཚོང་ཡར་རྒྱས་འགྲོ་ཡ་ཡིན་དུས། འདི་རུ་ཨ་ཁ་སང་། ཚེ་ཐར་བཏང་བའི་ཆ་ནས། དཔེར་ན་ཕ་གི་ཚེ་ཐར་བཏང་བའི་ཆ་ནས་ཁོ་རང་ཚེ་ཐར་བཏང་བའི་ཆ་ནས་ཁོ་རང་ལ་དགེ་བ་ཅིག་བསགས་ཀྱི་ཡོད་རེད་དེ། དགེ་བ་ཆ་ཚང་བ་ཅིག་ཡོང་གི་ཡོད་མ་རེད། ད་ནི་ངས་ད་ནི་ཕ་གི་གོང་ཞུས་པ་ནང་བཞིན་གཞི། བསམ་པ། སྦྱོར་བ། མཐར་ཐུག་དགེ་བ་ཆ་ཚང་བ་ཡོང་ཡ་ལ་ཡང་གཞི། བསམ་པ། སྦྱོར་བ། མཐར་ཐུག་ཚང་མ་ཚང་དགོས་རེད། ཚེ་ཐར་བཏང་བའི་གི་དགེ་བ་ཆ་ཚང་བ་ཡོང་ཡ་ལ་ཡང་གཞི། བསམ་པ། སྦྱོར་བ། མཐར་ཐུག་ཚང་མ་ཚང་དགོས་རེད། དེ་ནས་འདི་ནང་ལ་བསམ་བློ་འདི་ཚང་གི་ཡོད་མ་རེད། ག་རེ་ཟེར་ན། བསམ་བློའི་ནང་ལ་ཡང་ངས་ང་ཚོང་ཡར་རྒྱས་འགྲོ་ཡ་གི་བསམ་བློ་ཟེར་བ། དེ་ནས་ཚེ་ཐར་བཏང་ཡ་གི་འདི་ཁ་ཐུག་ཁ་ཐུག་གི་ཀུན་སློང་ཟེར་བ། ང་ཚོ་རྒྱུད་ཀྱི་ཀུན་སློང་དང་རྒྱུད་ཀྱི་ཀུན་སློང་ལ་ཡོད་རེད། དང་པོ་ཐོག་མ་གི་ཀུན་སློང་དངོས་གཞི་འདི་ཚོང་ཡར་རྒྱས་འགྲོ་ཡ་ཞིག་རེད་བ། དེ་ནས་ཁ་ཐུག་དེ་ངས་ཚེ་ཐར་བཏང་གི་ཡོད་བསམ་པའི་བསམ་བློ་དེ་ཡོང་གི་རེད། དེ་ནས་རྒྱུའི་ཀུན་སློང་འདི་གལ་ཆེ་ཡིན་དུས། ཁོ་རྒྱུའི་ཀུན་སློང་ནང་ནས་ཁོ་འདི་ཚོང་ཡར་རྒྱས་འགྲོ་ཡ་གི་དེ་ཅིག་ཡིན་དུས་དེ་ནང་གཞི། བསམ་པ། སྦྱོར་བ། མཐར་ཐུག་ཚང་མེད་ཡིན་དུས་ཚེ་ཐར་བཏང་ཡ་གི་དགེ་བ་ཆ་ཚང་ཞིག་རག་གི་ཡོད་མ་རེད། ཁོ་ཚེ་ཐར་བཏང་ཙམ་གྱི་དགེ་བ་དེ་རག་གི་ཡོད་རེད། ཚེ་ཐར་བཏང་བའི་དགེ་བ་ཆ་ཚང་རག་ཡ་ལ་ཡ་ཨ་ནི་བསམ་བློ་དང་ཆ་ཚང་འཛོམས་ཀྱི་རེད་ད། འདི་གཙང་མ་ཅིག་ཆགས་སོང་། གཙང་མ་ཆགས་སོང་། གཙང་མ་ཆགས། ཡ་ཡ། ལགས་སོ། འདི་ལ་ཐུགས་རྗེ་གནང་། དེ་ནས་ཀྱི་ས་ལ་ལྷན་རྒྱས་གཞན་པ་དྲི་བ་ཡོད་ཞེས་གསུངས་གནང་ཡོད་འདུག་ཨོ་རེད། ད་ཡིན་ནའི་ང་ཚོ་ད་ལྟ་ཡིན་ནའི་ད་ནི་ཁྱེད་རང་ཚོ་ལ་ཡ་ནང་སྦྱོང་ཟེར་བ་ཞིག་བྱས། ལས་འབྲས་འདི་ལ་ཡ་སོ་སོའི་གི་སེམས་ནང་ལ་ཡ་ལས་འབྲས་ཡིད་ཆེས་ཡོད་པ་ཞིག་བྱས། སེམས་ནང་ལས་འབྲས་སླེབས་བསྡད་པ་འདི་དེ་མ་མི་གི་འགྲེལ་བཤད་ག་འདྲས་ཤིག་བརྒྱབ་ནས་ཁོ་ལ་ཡ་སོ་སོ་ལ་ཡ་ལན་རྒྱག་ཡོད་པ་ཞིག་བྱས། འགུལ་སྐྱོད་རྒྱག་འགུལ་སྐྱོད་བཏང་མ་ཐུབ་པ་དེ་ལ་ལན་རྒྱག་ཡོད་པ་དེ་འདི་འདྲས་ཤིག་དགོས་ཀྱི་ཡོད་རེད། འོ་ད་འདི་སླེབས་སོང་ན་ནི་ང་ཚོ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་པ་ལ་གི་དེ་ཅིག་སླེབས་ཀྱི་ཡོད་རེད་བ། ཨེ་ནི་ད་ངས་གཞན་དག་གི་བསམ་བློ་འཁོར་ཏེ་ཡང་འདི་པར་རེད་ཟེར། ག་རེ་ལབ་དགོས་བསམ་འདུག་ད། ལས་འབྲས་འདི་ ལས་འབྲས་ཡོད་པ་ཡིད་ཆེས་གཅིག་བྱས། དེ་ནས་ད་བསམ་བློ་འཁོར་མ་སོང་། ངས་འདི་གནད་འགག་ཏུ་བརྩི་ཡོད། ད་ཡིན་ནའི་འགྲིག་གི་འདུག་ལས་འབྲས་ཡོད་པ་ཡིད་ཆེས་ལ་ཡ། སོ་སོ་གི་དང་པོ་ཉིད་ལ་ཡ་རགས་དོན་དུ་ཡིད་ཆེས་པ་དེ་རྒྱུ་མཚན་དུ་དགོས་པ་བརྟེན་ནས་ཡིད་ཆེས་པ་དེ། དེ་མི་གིས་བསྒྱུར་བཅོས་བཏང་མ་ཐུབ་ཡ་ཡིད་ཆེས་པ་རེད། མི་གིས་བསྒྱུར་བཅོས་བཏང་མ་ཐུབ་ཡིད་ཆེས་ལ་ཡ། ཏིས་ཅིག་གཏིང་ཟབ་བསམ་བཏང་དགོས་རེད། ད་གིན་ངས་ཞུས་པ་ནང་བཞིན་བསམ་བློ་བཏང་སའི་ཐད་ཀྱི་འཇིག་རྟེན་པའི་མི་རེད་ནས་ཚན་རིག་པ་ཡིན་ནས་ཆོས་ཕྱོགས་ནས་སུ་ནས་ལན་རྒྱག་ཡོད་པ་ཅིག་རྒྱབ་བྱས་ལན་རྒྱབ་ཡ་མེད་པའི་མཚམས་འདི་ནས་ཨ་ནི་ག་འདྲས་འགྲོ་ལ་བསམ་བཏང་ཟེར་བ་འདི་ནས་བསམ་བཏང་ནས་འགོ་བཙུགས་པ་ཡིན་ན་ཨ་ནི་ཁོ་དད་པ་སླེབས་བསྡད་པ་དེ་སུ་ཞིག་གིས་བསྒྱུར་བཅོས་བཏང་མ་ཐུབ། དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་གལ་ཆེ་ཤོས་ཆགས་ཀྱི་འདུག་བ། དེ་ལྟར་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་ལས་ད་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། འདི་ད་དེ་སོ་སོའི་གི་དཔེར་ན་དཔེ་ཆ་ནང་གསུངས་བཞག་ལབ་ཡ་དེ་འདྲའི་མ་རེད། ཡང་བླ་མ་རྩ་ཆེན་པོ་རེད་ཁོ་རང་གསུངས་པ་དེ་ཉན་དགོས་རེད་ལབ་དེ་འདྲའི་མ་རེད། སངས་རྒྱས་རྩ་ཆེན་པོ་རེད་ཁོ་རང་གསུངས་པ་འདི་ཉན་དགོས་རེད་ཟེར་གྱི་ཡོད་མ་རེད་ལབ་དེ་འདྲའི་མ་རེད། འདི་སོ་སོའི་སེམས་ནང་ཐག་ཆོད་དགོས་རེད། སངས་རྒྱས་གང་ཐག་ཆོད་པ་ནང་བཞིན། ང་ཚོའི་སེམས་ནང་ཐག་ཆོད་དགོས། ཐག་ཆོད་ཐག་པོ་རེད་རོ། དེ་དང་སངས་རྒྱས་ཀྱིས་ཐག་ཆོད་ཆོད་ནས་གསུངས་པ་རེད། དེ་ལ་ང་ཚོས་སློབ་སྦྱོང་བྱས་ནས་སོ་སོའི་སེམས་ནང་སངས་རྒྱས་ཀྱིས་གསུངས་ཡ་འདི་རེད་ཤག་སངས་རྒྱས་གསུངས་ཡ་འདི་རེད་མི་འདུག་ལབ་ཡ་གི་སོ་སོའི་སེམས་ནང་ཐག་ཆོད་དགོས་རེད། རོ། འོ་འདི་གོ་འདི་བོ་དུ་སླེབས་ཡོད་གོ། ད་ང་ཚོ་ནང་ཆོས་སྦྱང་ཡ་ཡིན་ན། དེ་ནས་ཨ་ནི་ད་འོ་དེ་ཤེས་ཡ་ཡོད་རེད། ཨ་ནི་སུ་རེད། ད་ཕུན་ཚོགས་ཀྱི་བཅུད་ནས་ཤེས་སོང་། ད་སོ་སོའི་གི་སློབ་སྦྱོང་བྱེད་འདི་དེ་བཅུད་དེ་ཤེས་ལ་དེ་བཅུད་ལ་ཁ་དེ་བྲོ་བ་དེ་ཅིག་འདུག་ལ་ཟེར། དེ་དེ་སྙིང་རྗེ་རེད། སོ་སོའི་སློབ་སྦྱོང་བྱེད་འདི་བྲོ་བ་དེ་ཅིག་འདུག་ད་དེ་དུས་ཚོད་འདི་དངོས་གནས་རེད། སོ་སོའི་གི་སྦྱང་བརྩོན་བྱེད་འདི་མང་ང་ཤེས་ཀྱི་རེད། འོ་དེ་ཐུགས་ལ་བཞག་རོགས་གནང་། ཨ་ནི་མ་འོངས་པ་ལ་ཡང་ད་ང་ཚོ་དེ་འདྲ་རྗེས་མ་ནས་ད་ནི་ངེས་འབྱུང་གི་ཚིག་དེ་ཅིག་ལྷག་བསྡད་རེད། དེ་ནས་འདི་འོག་ནས་མར་འགོ་བཙུགས་ནས་ཨ་ནི་བྱང་ཆུབ་སེམས་ནས་འགོ་བཙུགས་བསྡད་རེད། དེའི་འགྲོ་བའི་སྐབས་ལ་ཡང་ཁྱེད་རང་ཚོ་ཚང་མ་ཡག་པོ་ཞིག་གསན་པ་ཡིན་ན། ད་འདི་བྱང་ཆུབ་སེམས་ཀྱི་ཚར་དུ་དེ་ཡང་ང་ཚོ་བསྐྱར་དུ་དེ་འདྲའི་བགྲོ་གླེང་ཅིག་འགོ་བཙུགས་ཡིན། ད་དེའི་བགྲོ་གླེང་ནང་ལ་ཡང་ད་ལྟ་མ་ཕེབས་པ་བཞིའི་ནང་ནས་གཞན་དག་ཚོ་ལ་ཡང་འབོད་སྐུལ་ཞུས་བྱས་བགྲོ་གླེང་གནང་ཡ་རེད། དེ་དང་དེ་དང་པོ་ནས་གཟབ་གཟབ་གསན་པ་ཡིན་ན་སོ་སོ་ངོས་འཛིན་བྱེད་ཡ་རེད་བ། འོ་དེ་དགོངས་པ་བཞག་རོགས་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་བསྔོ་བ་སྨོན་ལམ་བྱས་དེ་ཚོ་ཡིན། བྱང་ཆུབ་སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་ཀུན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡངས་པའི་ཡུལ་འདི་དང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་དང་། དལ་འབྱོར་དཔལ་འབྱོར་ལེགས་སོ་རྒྱས་གྱུར་ཅིག་བྱམས་པའི་དཔའ་བོའི་སྤྱི་བོའི་བྱམས་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་སྟེ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པར་བྱེད། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེ་སང་ནི་བགྲོ་གླེང་གནང་མཁན་རྣམ་པ་དང་། བགྲོ་གླེང་གནང་མཁན་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡག་པོ་བྱུང་སོང་། ལགས་སེ། ཨ་ནི་ད་ལྟ་བདུན་ཕྲག་འདི་སྔོན་ལ་ཡང་ང་ཚོ་བདུན་ཕྲག་ལྔ་གི་ད་ལྟ་འཛིན་གྲྭའི་གི་བི་ཌི་ཡོ་རི་ཀོར་ཌིང་འདི་དགོང་དག་ཡུ་ཊུབ་ནང་ཨབ་ལོཌ་བྱས་ཡིན། དེ་ཏོག་ཙམ་དུས་ཚོད་ཏོག་ཙམ་འགྱངས་པ་བྱུང་སོང་། འདི་ལ་ཚང་མ་དགོངས་འགལ་མེད་པ་ཅིག་འདི་ནས་ད་ལྟ་ཕུན་ཚོགས་དབང་རྒྱལ་ལགས་དང་དབང་ཕྱུག་ལྷ་མོ་ལགས་ཀརྨ་བཀྲ་ཤིས་ལགས་ལྷན་རྒྱས་གསུམ་ལ་དེ་དྲི་ལན་འདི་གནང་བ་དེ་ལ་ཡང་ཨ་ནི་ཐོག་མར་ཐུགས་རྗེ་གནང་ཞུ་ཡ་དང་། ནི་དུས་སང་ང་ཚོས་ཡང་སློབ་ཕྲུག་གཞན་པ་ཚོ་ལ་ཡང་གོ་སྐབས་དེ་ནང་བཞིན་ཚགས་ཚུད་ཡོང་བའི་རེ་བ་ཞུ་གི་ཡོད། ནི་མཐའ་མ་དེ་ལ་ཡང་ད་2013་འདུག་སེ་མཇུག་སྒྲིལ་དུས་རེད། ཚང་མ་ལ་ཡང་ཕྱི་ལོ་གསར་ཚེས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ནི་རྗེས་མ་ལོ་རེས་གཟའ་ཉི་མ་ལ་ཡང་ཕེབས་ཆོག་ཞུ་ཡ།